དེ་རེད། བརྩོན་འགྲུས། མི་མཐུན་ཕྱོགས་སྤང་། བརྩོན་འགྲུས་ཡར་རྒྱས་བཏང་ཡག་གི་གཉེན་པོ་དེ་ནི་གོང་ནས་གོང་དུ་སྤེལ་བ་རེད། དང་པོ། བརྩོན་འགྲུས་ངོས་བཟུང་བ། མི་མཐུན་ཕྱོགས་སྤོང་བ། གཉེན་པོ་སྤེལ་བ་ཟེར། གཉེན་པོ་དེ། བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ལེ་ལོ་སྤོང་པའི་གཉེན་པོ་ཡར་རྒྱས་བཏང་བ་ཟེར་བ་དེ་སྤེལ། གཉེན་པོ་སྤེལ་བ་ཟེར་དུས། གཉེན་པོ་སྤེལ་བ་ཟེར་ན་ཨ་ནི་བརྩོན་འགྲུས་ཀྱི་ཁ་གཏད་ལེ་ལོ་དེ་ཚོ་སྤོང་བར་བྱེད་མཁན་གྱི་གཉེན་པོ། ཨ་ནི་དེ་ནི་སྤེལ་བ་ཟེར་ན་གཉེན་པོ་གོང་ནས་གོང་དུ་ཡར་རྒྱས་བཏང་བ་རེད། ད་འདི་བཤད་ཀྱི་ཡོད། ད་ནི་ངོ་མ་བཤད་རྒྱུ་འདི་བཤད་པ་ལ་རྩ་བའི་ས་བཅད་གཉིས། མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས། དང་པོ་མདོར་བསྟན་པ་ནི་ཡིན་ཟེར་བ། སེམས་ཅན་དོན་སྒྲུབ་བྱ་ཕྱིར་སྤོང་། མོས་ལྡན་དགའ་དང་དོར་བ་ཡིན། ངེས་པར་སྡུག་བསྔལ་འཇིགས་པ་དང་། དེ་ཡི་ཕན་ཡོན་བསམ་པས་བསྐྱེད། དེ་ལྟར་མི་མཐུན་ཕྱོགས་སྤངས་ཏེ། མོས་དང་ང་རྒྱལ་དགའ་དང་དོར། ལྷུར་ལེན་དབང་གྱུར་སྟོབས་བསྐྱེད་ནས། བརྩོན་འགྲུས་སྤེལ་ཕྱིར་འབད་པར་བྱ། འདིའི་བར་དུ། དེ་ནས་ས་བཅད་དང་པོ་མདོར་བསྟན་པ་ཟེར་དེ་རེད། ཨ་ནི་སེམས་ཅན་གྱི་དོན་སྒྲུབ། སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པར་བྱེད་ཆེད་དུ། སྤང་བྱ་ལེ་ལོའི་དགྲ་དེ་ཚོ་སྤོང་བར་བྱ་བའི་ཕྱིར་དུ། ཨ་ནི་དཔུང་རྣམ་པ་བཞི་དགོས་ཀྱི་ཡོད་རེད་ཟེར། དཔུང་། དེ་འདྲའི་བྱས་ནས་འགྲེལ་པའི་ནང་བརྒྱབ་འདུག་བ། འགྲེལ་པའི་ནང་ལ་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པར་བྱ་བའི་ཕྱིར་དུ། སྤང་བྱ་ལེ་ལོའི་དགྲ་བཅོམ་པའི་ཆེད་དུ། ཨ་ནི་དཔུང་མ་འདྲ་བ་འོག་ནས་བྱུང་བའི་དཔུང་རྣམ་པ་བཞི་དེ་དགོས་ཀྱི་ཡོད་རེད་ཞེས་པ་རེད། དོན་དག་ལ་ག་རེ་ཟེར་བ་རེད། ད་འགྲེལ་པའི་ནང་བཤད་དོན་དག་ལ་སེམས་ཅན་དོན་སྒྲུབ་བྱ་ཕྱིར་ཟེར་ན་བརྩོན་འགྲུས་ཟེར་བ་རེད། སེམས་ཅན་གྱི་དོན་སྒྲུབ་ཟེར་ཏེ། སེམས་ཅན་གྱི་དོན་སྒྲུབ་ཟེར་ན་བརྩོན་འགྲུས་ལ་ཟེར་བ། བརྩོན་འགྲུས་ཡོང་བར་བྱེད་པ་ལ། ཨ་ནི་ལེ་ལོ་སྤོང་དགོས་ཡོད་རེད། ལེ་ལོ་སྤོང་བར་བྱེད་པ་ལ་དཔུང་བཞི་དེ་དགོས་ཡོད་རེད་ཟེར། དཔུང་བཞི། དཔུང་ཟེར་ན་སྟོབས་རེད། ཨ་ནི་དཔུང་ཚོགས་ཡན་ལག་བཞི་དེ་དགོས་ཡོད་རེད་ཟེར། དཔེར་ན་སྔོན་མ་རྒྱལ་པོ་དེ་ཚོ་དམག་རྒྱག་པའི་སྐབས་ལ། རྒྱལ་ཁ་ཐོབ་པའི་ཆེད་དུ་ཨ་ནི་དགྲ་དེ་ཕམ་དགོས་ཡོད་རེད། དགྲ་དེ་ཕམ་པའི་ཆེད་དུ་ཨ་ནི་དཔུང་བཞི་ཁྲིད་ཀྱི་ཡོད་རེད་བ། དཔུང་བཞི་ཟེར་དུས་རྟ་ཡི་དམག་གླང་ཆེན་གྱི་དམག་རྐང་པའི་དམག་དེ་ནས་ཤིང་རྟའི་དམག་དམག་རྣམ་པ་བཞི་ཁྲིད་ཡོད་རེད། འོ་དེ་ཚོ་དང་དཔེ་སྦྱར་བ་རེད། བྱས་ཙང་སེམས་ཅན་དོན་སྒྲུབ་བྱ་ཕྱིར་ཟེར་དུས། འགྲེལ་པའི་ནང་ལ་སེམས་ཅན་གྱི་དོན་སྒྲུབ་པར་བྱ་བའི། སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པར་བྱ་བའི་ཕྱིར་དུ་སྤང་བྱའི་དགྲ་འཇོམས་པའི་དཔུང་ཟེར་བ། དོན་དག་ལ་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པ་ཟེར་ཏེ་བརྩོན་འགྲུས་ལ་ཟེར་གྱི་ཡོད་རེད། བྱས་ཙང་བརྩོན་འགྲུས་ཡོང་བའི་ཐབས་ཤེས་ལ། བརྩོན་འགྲུས་ཡོང་དགོས་ཀྱི་འདུག་ན་ལེ་ལོ་སྤོང་དགོས་ཀྱི་ཡོད་རེད་ཟེར་བ་རེད། ལེ་ལོ་སྤོང་བར་བྱ་བ་ལ་ཨ་ནི་དཔུང་རྣམ་པ་བཞི་དགོས་ཀྱི་ཡོད་རེད་ཟེར། དཔུང་རྣམ་པ་བཞི། ད་འོ་ན་དཔུང་རྣམ་པ་བཞི་དེ་ག་རེ་རེད་ཟེར་ན། མོས་པ་དང་གཅིག་ཨ་ནི་བརྟན་པ་དང་གཉིས། དགའ་བ་དང་གསུམ། དོར་བ་དང་བཞི་རེད། མོས་པའི་དཔུང་། བརྟན་པའི་དཔུང་། ཨ་ནི་དགའ་བའི་དཔུང་། དོར་བའི་དཔུང་ཟེར། ད་གླང་ཆེན་གྱི་དམག་ལ་སོགས་པ་ནང་བཞིན་རེད། གླང་ཆེན་གྱི་དམག་རྟ་ཡི་དམག་རྐང་པའི་དམག་ཤིང་རྟའི་དམག་ཟེར་བཞི། དཔུང་བཞི་ཡོད་པ་ནང་བཞིན། སྔོན་མ་རྒྱལ་པོ་དེ་ཚོ་དཔུང་ཚོགས་ཡན་ལག་བཞི་དེ་ཁྲིད་སོང་ན། ཨ་ནི་ཕ་རོལ་པོའི་དགྲ་དེ་བཅོམ་པ་ལ་སོགས་བྱེད་ཀྱི་ཡོད་ས་རེད། ད་སྔོན་མ་དང་པོ་ཁྲིད་འགྲོ་མཁན་དེ་ད་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་ཚོ་ཡིན་ས་རེད། དེའི་གི་དཔེ་བླངས་ནས་ཨ་ནི་རྒྱ་གར་གྱི་རྒྱལ་པོ་དེ་ཚོ་ཡང་ཨ་ནི་དེ་ཚོ་ཁྲིད་པའི་སྲོལ་ཡོད་ས་རེད། བྱས་ཙང་མོས་པ་ཟེར་དུས་འདི་ན་མོས་པ་ཟེར་དུས་དོན་དག་ལ་འདུན་པ་ཟེར་དེ་རེད་ཟེར། འདུན་པ། འདུན་པ། འདི་གསུངས་འདུག་ཨ། འགྲེལ་པའི་ནང་ལ། སྤྱོད་འཇུག་གི་འགྲེལ་ཆེན་ཡོད་རེད། ཤེར་འབྱུང་བློ་གྲོས་ཀྱིས་བརྩམས་པའི་འགྲེལ་ཆེན། འགྲེལ་ཆེན་ནང་ལ་མོས་པ་ཟེར་ན་མི་འདུག་འདུན་པ་ཟེར་བའི་འདུག་ཟེར། འདུན་པ། འདུན་པ་ཟེར་ན་དགེ་བ་སྒྲུབ་འདོད་ལ་ཟེར་གྱི་རེད་ཞེས་པ་རེད། དགེ་བ་སྒྲུབ་འདོད་ལ་ཟེར་དེ་འགྲེལ་ཆེན་ནང་འདུག་ལྷག་པར་དུ་བླ་མ་དཔང་ལོ་ཙཱ་བས་གསུངས་ན། རྒྱ་དཔེ་ལ་སྤྱོད་འཇུག་རྒྱ་དཔེ་རང་ལ་མོས་པ་ཟེར་ན་མི་འདུག་འདུན་པ་ཟེར་ན་འདུག་གསུང་གི་འདུག་ཞེས་པ་རེད། བྱས་ཙང་ད་འདི་ནས་མར་བར་ལ་མར་མོས་པ་མོས་པ་མོས་པ་ཟེར་མཁན་དེ་ག་ཚོད་ཐོན་ན་ཡང་འདུན་པ་ཞེས་པའི་འདུན་པ་ཞེས་པའི་དོན་ལ་བསམ་བློ་བཏང་དགོས་རེད་ཞེས་པ་རེད། བྱས་ཙང་འདི་ག་ཚོད་མོས་པ་ཟེར་ན་འདུན་པ་རེད། འདུན་པ་ཟེར་ན་དགེ་བ་སྒྲུབ་འདོད། དགེ་བ་སྒྲུབ་པར་འདོད་པ། དགེ་བ་སྒྲུབ་པར་འདོད་པ་ཞེས་པ་རེད། དེ་ནི་འདི་ཅན་དཔུང་གཅིག་རེད། ད་དམག་གི་དཔུང་གཅིག་རེད། བྱས་ཙང་དགེ་བ་སྒྲུབ་འདོད་ཡོད་པ། དེ་ནས་བརྟན་པ་ཟེར་དུས་ཨ་ནི་དགེ་བ་ཅིག་འགོ་བཙུགས་ཚར་སོང་ན། འདི་མཐར་མ་ཕྱིན་གྱི་བར་དུ་ད་རྒྱབ་བཤིག་མ་བརྒྱབ་ནས་ཨ་ནི་བྱེད་དགོས་བསམ་བསམ་དེ་ལ་བརྟན་པའི་དཔུང་ཟེར་དགོས་རེད། དེ་ནས་དགའ་བ་ཟེར་དུས་ད་ དགེ་བ་ཅིག་འགོ་བཙུགས་ནས་ཨ་ནི་དེ་མཐར་མ་ཕྱིན་གྱི་བར་དུ་ངས་རྒྱབ་བཤིག་རྒྱག་གི་མེད་བསམ་བསམ་གྱི་ཐོག་ནས་དགེ་བ་སྒྲུབ་པའི་གནས་ཚུལ་དེ་ལ་ཧ་ཅང་གི་དགའ་བོ་ཡོད་པ་དེ་ལ་དགའ་བའི་དཔུང་ཟེར་བ་རེད། དེ་ནས་དེ་དགའ་བའི་དཔུང་། ད་བཞི་པ་དོར་བའི་དཔུང་། དོར་བའི་དཔུང་ཟེར་ན་ཨ་ནི་དགེ་བ་འགོ་བཙུགས་ཚར་བ་ཡིན་ན་ཡང་གནས་སྐབས་ཀྱི་རིང་ལ་རྩ་ནས་སྒྲུབ་ཐུབ་ཡས་རྩ་ནས་མེད་པ་ཡིན་ན་གནས་སྐབས་མཚམས་འཇོག་བྱེད་པ། ད་ག་ནང་བཞིན་དགེ་བ་ཅིག་འགོ་བཙུགས་བསྒྲུབས་ཚར་བ་ཡིན་ན་དེ་ནི་ད་བསྒྲུབས་ཚར་བ་ཡིན་དུས་དེ་ཕར་བཞག་ནས་གཞན་དག་ཅིག་འགོ་བཙུགས་པ། དེ་འདྲ་དེ་ལ་དོར་བའི་དཔུང་ཟེར་བ་རེད། འདི་དཔུང་བཞི་དེ་ཡོད་པ་ཡིན་ན་ཏན་ཏན་ཁོ་རང་ལེ་ལོ་སྤོང་ཐུབ་ཀྱི་ཡོད་རེད། དེ་ནས་ལེ་ལོ་སྤོང་སོང་ན་ཨ་ནི་བརྩོན་འགྲུས་སླེབས་ཡོང་གི་རེད་ཟེར་བ་རེད། བྱས་ཙང་ད་དེ་གཉེན་པོ་འདུག་སེ་སྤེལ་གྱི་ཡོད་རེད་ཟེར་བ་རེད། ང་རང་ཚོ་དཔེ་ཆ་སྦྱང་དུས་འདི་བཞི་དེ་དགོས་ཀྱི་ཡོད་ས་རེད། མོས་པའི་དཔུང་དགོས་ཀྱི་ཡོད་རེད། ད་དཔེ་ཆ་ཏན་ཏན་དཔེ་ཆ་དེ་ཏན་ཏན་སྦྱང་དགོས་ས་རེད་བསམ་བསམ་དེ་མོས་པའི་དཔུང་རེད་བ། དེ་ནས་དཔེ་ཆ་ལྟ་ཡ་འགོ་བཙུགས་ཚར་བ་ཡིན་དུས་ཨ་ནི་སློབ་གྲྭ་མ་ཐོན་གྱི་བར་དུ་ཨ་ནི་རྩ་ནས་དགོངས་པ་ཞུས་ནས་འགྲོ་གི་མེད་བསམ་བསམ་བྱེད་དགོས་རེད་བ། དེ་བརྟན་པའི་དཔུང་། ད་སློབ་གྲྭ་ལ་བསྡད་དངོས་གནས་དྲང་གནས་ཀྱི་སེམས་ཀྱི་འཆར་གཞི་བཞག་དཔེ་ཆ་ལྟ་བཞིན་པ་དེ་ལ་ཧ་ཅང་གི་དགའ་བོ་བྱུང་སོང་ན་དགའ་བའི་དཔུང་རེད། ཨ་ནི་མཚམས་མཚམས་ལ་དཔེ་ཆ་མཁྲེགས་པོ་ཞེ་པོ་དང་སླེབས་སོང་ན་ཨ་ནི་ད་མཁྲེགས་པོ་དེ་ཚོ་ག་ལེར་སྦྱང་ཆོག་གི་རེད་བསམ་ནས་བཞག་ནས་ཡང་གཞན་དག་ལས་སླ་ཕྱོགས་ནས་ཡང་འགྲོ་སོང་བ་དེ་འདྲ་འདྲ་དོར་བའི་དཔུང་ཟེར་བ་རེད། འདི་དཔུང་བཞི་དེ་ཡོད་པ་ཡིན་ན་ཨ་ནི་སློབ་གྲྭ་ལ་བསྡད་རིང་ལ་ད་དཔེ་ཆ་ལྟ་སྙིང་མ་བྲོ་བ་འདྲ་བོ་དེ་ལེ་ལོ་དེ་ཡོང་གི་ཡོད་ས་མ་རེད། དེ་མ་ཡོང་ན་དེ་ནས་དཔེ་ཆ་ལྟ་ཡ་ལ་བརྩོན་འགྲུས་དེ་ཡང་སླེབས་འགྲོ་གི་རེད་བ། བྱས་ཙང་དེ་རེད། དེ་ད་དཔུང་བཞི་འདི་རེད་ཟེར་བ་རེད། དེའི་ནང་ནས་དཔུང་དང་པོ་མོས་པ་ཟེར་དེ་ག་ནས་བྱུང་བ་རེད། ད་མོས་པ་ཟེར་ན་འདུན་པ་ལ་རེད་བ། འདུན་པ་དེ་ག་ནས་ཡོང་གི་རེད། མོས་པ་ཟེར་ན་འདུན་པ་ལ་རེད་ཟེར་བ་རེད། འདུན་པ་ཟེར་ན་དགེ་བ་སྒྲུབ་འདོད་རེད་བ། དགེ་བ་སྒྲུབ་འདོད་ཀྱི་བསམ་བློ་དེ་ག་ནས་ཡོང་གི་རེད་ཟེར་ན་སྡུག་བསྔལ་འཇིགས་པ་ཟེར་དུས། མི་དགེ་བའི་འབྲས་བུ་སྡུག་བསྔལ་ལ་སེམས་ཀྱི་འཇིགས་སྐྲག་བྱུང་སོང་ན་ཨ་ནི་དངོས་གནས་དྲང་གནས་ཆོས་སྒྲུབ་འདོད་ཀྱི་བསམ་བློ་སླེབས་ཀྱི་རེད་ཟེར་བ་རེད། ད་ནང་བཞིན་དེ་ཡི་ཕན་ཡོན་ཟེར་དུས་མོས་པ་དེ་ཡི་ཕན་ཡོན། མོས་པ་དེ་ཡི་ཕན་ཡོན་ཟེར་ན་མོས་པ་དེ་ཡི་འབྲས་བུ། མོས་པ་ཟེར་ན་འདུན་པ་རེད་བ། འདུན་པ་དེའི་འབྲས་བུ་དགེ་བ་རེད། དགེ་བ་དེའི་འབྲས་བུ་སངས་རྒྱས་ཀྱི་གོ་འཕང་རེད། དེ་ཚོ་བསམ་ཤེས་པ་ཡིན་ན་དེ་ནི་དཔུང་བཞིའི་ནང་ནས་མོས་པའི་དཔུང་། ཡང་ན་དཔུང་བཞིའི་ནང་ནས་འདུན་པའི་དཔུང་ཟེར་དེ་སླེབས་ཀྱི་རེད་ཟེར་བ་རེད། དེ་ལྟར་གོང་དུ་བཤད་པ་དེ་ལྟར་ད་མི་མཐུན་ཕྱོགས་ད་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ལེ་ལོ་ཟེར་དེ་སྤོང་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ནི་ལེ་ལོ་སྤོང་བའི་སྤོང་སྟངས་འདྲ་བོ་དེ་ག་འདྲ་བྱེད་དགོས་རེད་ཟེར། ལེ་ལོ་སྤོང་བྱེད་ལེ་ལོ་སྤོང་ནས་ཨ་ནི་ལེ་ལོ་སྤོང་བའི་སྤོང་ན་སྤོང་སྟངས་ག་འདྲ་སྤོང་དགོས་རེད་ཟེར་དུས་ག་ན་ད་དང་པོ་ཨ་ནི་དཔུང་བཞི་དགོས་ཀྱི་ཡོད་རེད་ཟེར་བ་རེད། ལེ་ལོ་སྤོང་བར་བྱེད་པ་ལ་ལེ་ལོ་སྤོང་བར་བྱེད་པ་ལ་དེའི་སྔོན་དུ་སྦྱོར་དངོས་རྗེས་གསུམ་འགྲོ་དགོས་རེད་ཟེར། ད་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ལེ་ལོ་སྤོང་བར་བྱེད་པ་ལ་དེའི་སྔོན་ལ་ཡང་ཨ་ནི་སྦྱོར་བ་དངོས་གཞི་རྗེས་གསུམ་གྱི་ཨ་ནི་ལས་ཀ་འདྲ་བོ་ཞིག་འགྲོ་དགོས་ཀྱི་ཡོད་རེད་ཟེར་བ་རེད། ད་དང་པོ་ཨ་ནི་མོས་པའི་ད་དེ་ནི་གཅིག་པ་རེད། མོས་པའི་དཔུང་། དེ་ནས་ང་རྒྱལ་ཟེར་ན་བརྟན་པ་ཟེར་ཏེ་བརྟན་པའི་དཔུང་ཟེར་ཏེ། དེ་ནས་དགའ་བའི་དཔུང་དོར་བའི་དཔུང་། ད་ལྟ་བཤད་མ་ཐག་པའི་དེ་ནས་དཔུང་བཞི་པོ་དེ་བསགས་བྱས། གྲ་སྒྲིག་བྱས། གྲ་སྒྲིག་བྱས་ཚར་བའི་རྗེས་སུ་ལྷུར་ལེན་ཟེར་དེ་ནི་བྱེད་དགོས་དང་བྱེད་མི་དགོས་ཡ། སྤང་བྱ་དང་དོར་བྱ་ཟེར་དེ་རེད་བ། བླང་བྱ་དང་དོར་བྱ་ཟེར་དེ་བྱེད་དང་བྱེད་དགོས་དང་བྱེད་མི་དགོས་པའི་དེ་ཚོ་ཨ་ནི་དང་དུ་ལེན་ནས་རྒྱུན་དུ་དེ་ནི་ཉམས་ལེན་བྱེད་པ། དེའི་རྗེས་སུ་དེ་ནི་དབང་བསྒྱུར་ཟེར་ན་རང་གི་ལུས་དང་སེམས་ལ་རང་གི་དབང་ཆ་ཡོད་པ། རང་གི་ལུས་ལ་ཡང་རང་གི་དབང་ཆ་ཡོད་པ། རང་གི་སེམས་ལ་ཡང་རང་གི་དབང་ཆ་ཡོད་པ། དེ་འདྲ་བྱས་པའི་སྟོབས་ཀྱིས་དེ་ནི་གྲ་སྒྲིག་བྱས་པ་ཡིན་ན་ཏན་ཏན་ཨ་ནི་བརྩོན་འགྲུས་ཟེར་གྱི་ཡོང་གི་རེད་ཞེས་པ་རེད། བྱས་ཙང་བརྩོན་འགྲུས་དེ་གོང་ནས་གོང་དུ་ཡར་སྤེལ་ཡར་རྒྱས་གཏོང་བར་བྱེད་པའི་ཕྱིར་དུ་ཨ་ནི་ལེ་ལོའི་ཁ་གཏད་དཔུང་ཚོགས་ཡན་ལག་བཞི་དེ་ཚོ་གོང་ནས་གོང་དུ་ཡར་རྒྱས་གཏོང་ཡའི་ཆེད་དུ་འབད་པར་བྱ་ཟེར་ན་དཀའ་ལས་རྒྱག་དགོས་རེད་ཞེས་པ་རེད། ད་འདི་གི་ས་བཅད་དང་པོ་མདོར་བསྟན་པ་ཟེར་དེ་རེད། ད་གཉིས་པ་ས་བཅད་གཉིས་པ་རྒྱས་པར་བཤད་པ་དེ་ལ་ས་བཅད་གཉིས། དཔུང་ཚོགས་བཞི་བསྐྱེད་པ། ཨ་ནི་ལྷུར་བླང་བ། བདག་ཉིད་དབང་དུ་བྱ་བ་ཟེར། ད་འདི་མོས་དང་ང་རྒྱལ་དགའ་དང་དོར། ལྷུར་ལེན་དབང་བསྒྱུར་སྟོབས་ཀྱིས་ནི་ཟེར། འདི་གསུམ་དེ་ཨ་ནི་བགོ་བཤའ་རྒྱབ་འགྲོ་དགོས་རེད་བ། ད་རྒྱས་པར་བཤད་དུས་ཨ་ནི་དཔུང་ཚོགས་བཞི་བསྐྱེད། དཔུང་ཚོགས་བཞི་བསྐྱེད་ཟེར་ན་དཔུང་བཞི་བསགས་པའི་དོན་དག་རེད་བ། ད་ལྟ་དེ་ ཤིང་རྟ་ལ་སོགས་པའི་དམག་དཔུང་བཞི་པོ་དེ་ཨ་ནི་གྲ་སྒྲིག་བྱས་པ་བཞིན་དུ། མོས་པ་དང་བརྟན་པ་ལ་སོགས་པའི་དཔུང་རྣམ་པ་བཞི་པོ་དེ་ད་གྲ་སྒྲིག་བྱས། དེ་ནས་ས་བཅད་གཉིས་པ་ལྷུར་བླང་ཟེར་དུས་ཨ་ནི་གྲ་སྒྲིག་བྱས་པའི་རྗེས་སུ་དེ་ནས་སྤང་བྱ་དང་དོར་བྱ་དེ་ཚོ་སྤང་བྱ་སྤངས་པའི་བྱ་བ་དང་དུ་ལེན་ནས་ཨ་ནི་དེའི་ལག་ལེན་དེ་རྒྱུན་དུ་བྱེད། དོར་བྱ་དོར་བའི་ལག་ལེན་དེ་དོར་བྱ་སྤངས་ནས་དེའི་ལག་ལེན་དེ་རྒྱུན་དུ་ཨ་ནི་བསྟེན་པ་ལ་ཨ་ནི་ལྷུར་བླང་ཟེར་བ་རེད། དེ་ནས་དེའི་རྗེས་སུ་བདག་ཉིད་དབང་དུ་བྱ་བ་དེ་འདྲ་བྱས་ཚར་ན། ད་སྤང་བྱ་སྤང་དོར་བྱ་དོར་བའི་བྱ་བ་ལྷུར་ལེན་སོང་ན་ཨ་ནི་རང་གི་བདག་ཉིད་ཀྱི་ལུས་དང་སེམས། བདག་ཉིད་ཀྱི་ལུས་དང་སེམས་ཟེར་ན་རང་གི་སེམས་དང་ལུས་གཉིས་པོ་དེ་རང་ལ་དབང་ཆ་ཡོད་པ་ཆགས་འགྲོ་གི་རེད་ཞེས་པ་རེད། ད་བྱས་ཙང་དེ་ཡིན་དུས་བདག་ཉིད། དེ་ནས་བདག་ཉིད་དབང་བསྒྱུར་བ་ཟེར་བཤད་པ་རེད། ས་བཅད་གསུམ་ཡོད་པའི་ནང་ནས་ད་དང་པོ་བཤད་པ་རེད། དང་པོ་ལ་ཡང་ས་བཅད་རྣམ་པ་བཞི། ད་དཔུང་བཞི་བསྐྱེད། དཔུང་བཞི་བསྐྱེད་པ་ཟེར་བའི་དུས་ད་ས་བཅད་བཞི་ཡོད་པ་རེད་བ། དེ་ནས་མོས་པའི་དཔུང་བསྐྱེད་པ། ང་རྒྱལ་གྱི་དཔུང་བསྐྱེད། ང་རྒྱལ་ཟེར་གི་རེད། ང་རྒྱལ་ཟེར་ན་བརྟན་པའི་དཔུང་རེད། ང་རྒྱལ་དང་བརྟན་པ་གཉིས་གཅིག་པ་རེད། མོས་དང་ང་རྒྱལ་དགའ་དང་དོར་ཟེར་བའི་དུས་མོས་པའི་དཔུང་། ང་རྒྱལ་ཟེར་ན་བརྟན་པའི་དཔུང་རེད། ཨ་ནི་བྱས་ཙང་ད་ང་རྒྱལ་འདི་བར་མ་ང་རྒྱལ་ང་རྒྱལ་ཡོང་དུས་རང་འཇགས་བཞག་ཤེས་ན་དེ་ནི་མོས་པའི་དཔུང་། ང་རྒྱལ་གྱི་དཔུང་། དགའ་བའི་དཔུང་། དོར་བའི་དཔུང་། ས་བཅད་བཞི་བྱས། ད་དེ་ནང་ནས་མོས་པའི་དཔུང་བཤད་པ་ལ་རྩ་བའི་ས་བཅད་གསུམ། ཨ་ནི་མོས་པ་མེད་པའི་ཉེས་པ་ཟེར་དུས་མོས་པའི་དཔུང་མེད་པའི་སྐྱོན་ཟེར་བ་རེད་བ། ཨ་ནི་མོས་པའི་ཕན་ཡོན་ཟེར་དུས་མོས་པའི་དཔུང་ཡོད་པའི་ཡོན་ཏན་ཟེར་བ་རེད། ས་བཅད་གཉིས་བྱས། ཨ་ནི་རྒྱུ་བསྟེན་པའི་སྒོ་ནས་དེ་སྐྱེད་པར་བསྟན་པ་ཟེར་དུས་མོས་པའི་དཔུང་ཡོང་ས་འདྲ་བོ་དེ། རྒྱུ་བསྟེན་པ། མོས་པའི་དཔུང་ཟེར་དེ་ཡོང་ས་རྒྱུ་འདི་དང་འདི་ལྟ་བུ་ལས་བྱུང་བ་རེད་ཟེར་ནས་ཨ་ནི་བསྟེན་པའི་སྒོ་ནས་ད་མོས་པ་དེ་རང་གི་རྒྱུད་ལ་ཡོད་པར་བྱེད་པའི་ཐབས་ཤེས་ལ་རྒྱུ་བསྟེན་པའི་སྒོ་ནས་དེ་སྐྱེད་པར་བསྟན་པ་ཟེར་ས་བཅད་གསུམ་བྱས། དེའི་ནང་ནས་ད་དང་པོ་མོས་པ་མེད་པའི་ཉེས་པ་བཤད་པ་ལ་རྩ་བའི་ས་བཅད་གསུམ། ཨ་ནི་མོས་པའི་བྱ་བ་མི་བྱེད་པ། དེའི་རྒྱུ་མཚན་དགོད་པ། ཆོས་ལ་མོས་པ་མེད་པར་ཆོས་ལ་མོས་པ་མེད་པའི་ཉེས་པ་བསམས་ཏེ། ཨ་ནི་དེ་གཏོང་བར་མི་རིགས་པར་བསྟན་པ་ཟེར་དུ་བ། ཨ་ནི་མོས་པའི་བྱ་བ། ནམ་ཆོས་ལ་འདུན་པའི་བྱ་བ་གང་དང་གང་ཡིན་པ་དེ་མི་བྱེད་པ། ས་བཅད་དང་པོ། ཨ་ནི་ཆོས་ལ་བྱ་བ་མི་བྱེད་པ་དེའི་རྒྱུ་མཚན་བཤད་པ། ས་བཅད་གསུམ་པ། ས་བཅད་གཉིས་པ། ས་བཅད་གསུམ་པ། ཆོས་ལ་མོས་པ་མེད་པའི་ཉེས་པ་ཟེར་ན། དགེ་བ། ཆོས་ལ་མོས་པ་མེད་པའི་ཉེས་པ་ཟེར་ན། དགེ་བ་སྒྲུབ་འདོད་མེད་པའི་བསམ་བློའི། དགེ་བ་སྒྲུབ་འདོད་མེད་པ། དགེ་བ་སྒྲུབ་འདོད་མེད་ན་དེ་ལ་སྐྱོན་འབྱུང་གི་རེད། འདིའི་སྐྱོན་དེ་ལ་བསམ་བློ་བཏང་ནས་ཨ་ནི་ད་མོས་པ་ཟེར་མཁན་དེ་ནམ་དུ་ཡང་གཏོང་མི་རིགས་པར། མོས་པ་ཟེར་མཁན་དེ་རང་གི་སེམས་ལ་རྒྱུན་དུ་ཉར་དགོས་པའི་རྣམ་གཞག་བསྟན་པ་ཡིན་དུས། ཆོས་ལ་མོས་པ་མེད་པའི་ཉེས་པ་བསམས་ཏེ་དེ་གཏོང་བར་མི་རིགས་པར་བསྟན་པ། ས་བཅད་གསུམ་བྱས་ཡོད་པ་ན་ད་དང་པོ་མོས་པའི་བྱ་བ་མི་བྱེད་པ་ཟེར་ཏེ་བཤད་པ་ལ་ཟེར་བ་རེད། བདག་དང་གཞན་གྱི་ཉེས་པ་ནི། དཔག་མེད་བདག་གིས་གཞོམ་བྱ་སྟེ། གང་དུ་ཉེས་པ་རེ་རེ་ལ། བསྐལ་པ་རྒྱ་མཚོ་ཟད་གྱུར་པ། ཉེས་ཟད་རྩོམ་པ་དེ་ཡིས་ནི། ཆ་ཡང་བདག་ལ་མ་མཐོང་ན། སྡུག་བསྔལ་དཔག་ཏུ་མེད་པས་ནི། བདག་པོ་ཅི་ཕྱིར་སྙིང་མ་གས། ད་དེ་ནས་ད་དུང་མར་འགྲོ་གི་འདུག་བདག་དང་གཞན་གྱི་ཡོན་ཏན་ནི། མང་པོ་བདག་གིས་བསྒྲུབ་བྱ་སྟེ། དེ་ལ་ཡོན་ཏན་རེ་རེ་ཡང་། བསྐལ་པ་རྒྱ་མཚོས་གོམས་གྱུར་ན། བདག་ནི་ཡོན་ཏན་ཆ་ལ་ཡང་། གོམས་པ་ནམ་ཡང་མ་གྱུར་ཏེ། ཇི་ཞིག་ལྟར་ཉེས་སྐྱེ་བ་ནི། བདག་གིས་དོན་མེད་བྱས་པ་མཚར། འདི་བར་དུ་རེད། འདི་བར་དུ་ད་མོས་པའི་བྱ་བ་མི་བྱེད་པའི། མོས་པའི་བྱ་བ་མི་བྱེད་པ་ཟེར་ཏེ། དེ་ནས་དེ་བཤད་དགོས་རེད་བ། ཟེར་དུས་བདག་དང་གཞན་གྱི་ཉེས་པ་ནི་ཟེར་དུས་ང་རང་བྱང་ཆུབ་སེམས་དཔའ་རེད་ཟེར་བ་རེད། ང་རང་བྱང་ཆུབ་སེམས་དཔའ་ཡིན་དུས་ངས་བྱང་ཆུབ་སེམས་དང་པོ་ལེན་པའི་སྐབས་སུ་སེམས་ཅན་ཐམས་ཅད་ཀྱི་དོན་དག་དེ་ངས་བྱེད་ཀྱི་ཡིན་ཟེར་ཁས་ལེན་བྱས་ཚར་བ་རེད་ཟེར་བ་རེད། ཁས་ལེན་བྱས་ཚར་བ་ཡིན་དུས་ད་བདག་དང་གཞན་གྱི་ཉེས་པ་ཟེར་རང་ལ་ཡོད་པའི་སྐྱོན། གཞན་ལ་ཡོད་པའི་སྐྱོན། ད་གཅིག་གཉིས་ཙམ་མ་ཡིན་པ་དཔག་ཏུ་མེད་པ་ཟེར་གྲངས་བསམ་གྱིས་མི་ཁྱབ་པ་ཐམས་ཅད་གང་ཟག་བདག་གཅིག་པུས་གཞོམ་ཟེར་ང་གཅིག་པུས་མེད་པར་བཟོ་དགོས་ཀྱི་ཡོད་རེད། དེ་ང་ཁས་ལེན་བྱས་ཚར་བ་རེད་ཟེར་བ་རེད། དེ་དང་པོ་བྱང་ཆུབ་ཀྱི་སེམས་ལེན་པའི་སྐབས་སུ་སེམས་ཅན་ཐམས་ཅད་ཀྱི་དོན་དུ་དང་པོ་བྱང་ཆུབ་སེམས། ད་ང་རང་བྱང་ཆུབ་སེམས་དཔའ་རེད། སྔོན་མ་བྱང་ཆུབ་སེམས་ལེན་པའི་སྐབས་སུ་སེམས་ཅན་ཐམས་ཅད་ཀྱི་དོན་དག་དེ་ངས་བྱེད་ཀྱི་ཡིན་ཟེར་ཁས་ལེན་བྱས་ཚར་བ་རེད། ད་སེམས་ཅན་ཐམས་ཅད་ཀྱི་དོན་བྱེད་དགོས་བྱུང་ན། ཨ་ནི་སེམས་ཅན་གྱི་སྐྱོན་ཡང་མེད་པར་བཟོ་དགོས་རེད། སེམས་ཅན་གྱི་སྐྱོན་ཡང་ཐམས་ཅད་མེད་པར་བཟོ་དགོས་རེད། སེམས་ཅན་དེ་ཚོ་ཡོན་ཏན་ཐམས་ཅད་ཡོད་པར་བཟོ་དགོས་པ་ཡིན་དུས་ཟེར་དགོས་རེད། བྱས་ བྱས་ཙང་བདག་དང་གཞན་གྱི་ཉེས་པ་ཟེར། རང་དང་གཞན་ལ་ཨ་ནི་སྐྱོན་ཡོད་པ། སྐྱོན་དེའང་གཅིག་གཉིས་ཙམ་མ་ཡིན་པ་གྲངས་དཔག་ཏུ་མེད་པ་བསམ་གྱིས་མི་ཁྱབ་པ་ཡོད་པ་དེ་རྣམས་མེད་པར་བཟོ་མཁན་སུ་རེད་ཟེར། ད་གཞན་དག་སུ་གང་ཡོད་མ་རེད། བདག་གིས་གཞོམ་བྱ་སྟེ། ང་རང་གཅིག་པུས་བཟོ་དགོས། མེད་པར་བཟོ་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ངས་ཁས་ལེན་ཤོར་ཚར་བ་རེད་ཟེར་བ་རེད། དེ་ཡིན་དུས་གང་དུ་ཉེས་པ་རེ་རེ་ལ་ཡང་ཟེར། གནས་གང་དུ་སེམས་ཅན་ལ་རང་དང་སེམས་ཅན་ལ་ཡོད་པའི་ཉེས་པ་དེ་སྐྱོན་དེ་དག་རེ་རེ་མེད་པར་བཟོ་བ་ལ་ཡང་ཟེར་བ་རེད། དུས་ཚོད་འདྲ་བོ་ཅིག་བསྐལ་པ་རྒྱ་མཚོ། བསྐལ་པ་རྒྱ་མཚོ་ཟེར་ན་བསྐལ་པ་རྒྱ་མཚོ་ཟེར་ན་བསྐལ་པ་གྲངས་བསམ་གྱིས་མི་ཁྱབ་པ་རེད། བསྐལ་པ་གྲངས་བསམ་གྱིས་མི་ཁྱབ་པའི་རིང་ལ་བསྡད་ནས་ཨ་ནི་བརྩོན་འགྲུས་བྱེད་དགོས་ཐུག་ན་ཡང་བྱེད་དགོས་རྒྱུ་རང་རེད་ཟེར་བ་རེད། བྱེད་དགོས་རྒྱུ་རང་རེད་ཟེར་བ་རེད། ད་རེད་བ། ག་རེ་ཟེར་ན་སེམས་ཅན་ཐམས་ཅད་ཀྱི་སྐྱོན་དེ་ངས་མེད་པར་བཟོ་གི་ཡིན་ཟེར་ཁས་ལེན་བྱས་ཚར་བ་ཡིན་དུས། ཨ་ནི་སེམས་ཅན་གྱི་སྐྱོན་རེ་རེ་མེད་པར་བཟོ་བ་ལ་དུས་བསྐལ་པ་གྲངས་བསམ་གྱིས་མི་ཁྱབ་པའི་རིང་ལ་ཨ་ནི་འཁོར་བ་ལ་བསྡད་ནས་ཨ་ནི་དཀའ་ལས་རྒྱབ་དགོས་ཐུག་ན་ཡང་རྒྱབ་དགོས་རྒྱུ་རང་རེད་ཟེར་བ་རེད། དངོས་གནས་དྲང་གནས་རྒྱབ་དགོས་ཡ་རང་རེད་ཟེར་བ་རེད། ག་རེ་ཟེར་ན་ད་ཁས་ལེན་ཤོར་ཚར་བ་ཡིན་དུས་བྱེད་ཡ་གང་ཡང་མེད་རེད། ཁས་ལེན་བྱས་ཚར་བ་རེད་ཟེར་བ་རེད། དངོས་གནས་བྱས་ན་དེ་འདྲ་རེད་ཟེར་བ་རེད། ཡིན་ན་ཡང་ད་དེ་འདྲའི་བྱེད་རོགས་བྱེད་ཀྱི་མི་འདུག་ཟེར་ངས་གི། ཡིན་ན་ཡང་ཉེས་ཟད་རྩོམ་པ་དེ་ཡིས་ནི་ཟེར། ཡིན་ན་ཡང་ཉེས་པ་ཟད་པ་ཟེར་ན་རང་དང་སེམས་ཅན་ལ་ཡོད་པའི་སྐྱོན་མེད་པར་བཟོ་བའི་ཆེད་དུ། བརྩོན་འགྲུས་རྩོམ་པ་ཟེར་ན་བརྩོན་འགྲུས་རྩོམ་པ་ཟེར་ན། དེ་ནས་བརྩོན་འགྲུས་རྩོམ་པ་དེ་ཡི་ཆ་ཤས། ད་རང་དང་གཞན་ལ་ཡོད་པའི་ཉེས་པ་དེ་རང་དང་གཞན་ལ་ཡོད་པའི་སྐྱོན་ཟད་དེ་སྤོང་བར་བྱེད་པའི་ཕྱིར་དུ་དངོས་གནས་དྲང་གནས་བྱས་པ་ཡིན་ན། བསྐལ་པ་ཉེས་པ་རེ་རེ་མེད་པར་བཟོས་པ་ལ་ཡང་བསྐལ་པ་གྲངས་བསམ་གྱིས་མི་ཁྱབ་པའི་རིང་ལ་བསྡད་ནས་ཨ་ནི་བརྩོན་འགྲུས་བྱེད་དགོས་ཡོད་རེད་དེ་རེད་དེ། ཡིན་ན་ཡང་རྩོམ་པ་དེ་ཡི་ཆ་ཡང་ཟེར། ཡིན་ན་ཡང་བསྐལ་པ་བརྒྱ་ཕྲག་མང་པོ་དེ་ཕར་བཞག་བསྐལ་པ་གྲངས་བསམ་གྱིས་མི་ཁྱབ་པ་དེ་ཕར་བཞག་ཨ་ནི་བརྩོན་འགྲུས་ཀྱི་དེ་འདྲའི་སྐྱོན་མེད་པར་བཟོ་བའི་གི་བརྩོན་འགྲུས་ཀྱི་ཆ་ཤས་ཏིལ་འབྲུ་ཙམ་ཡང་ཨ་ནི་ད་རྩོམ་པ་དེ་ཡི་ཆ་ཟེར། རྩོམ་པ་དེ་ཡི་ཆ་ཟེར་ན་སྐྱོན་མེད་པར་བཟོ་བའི་གི་བརྩོན་འགྲུས་དེ་གི་ཨ་ནི་ཡོན་ཏན་གྱི་ཆ་ཤས་ཅུང་ཟད་ཙམ་ཡང་བདག་ལ་མཐོང་གི་མི་འདུག་ཟེར་བ་རེད། འདི་ཟེར་བ་རེད་བ། ཉེས་ཟད་རྩོམ་པ་དེ་ཡིས་ནི་ཟེར་དུས་དངོས་གནས་དྲང་གནས་བྱས་པ་ཡིན་ན་ཨ་ནི་སེམས་ཅན་རེ་རེ་གི་ཉེས་པ་སྐྱོན་མེད་པར་བཟོ་བའི་ཆེད་དུ་ད་བསྐལ་པ་གྲངས་མེད་བསམ་གྱིས་མི་ཁྱབ་རིང་ལ་བརྩོན་འགྲུས་བྱེད་དགོས་ཐུག་ན་ཡང་བྱེད་དགོས་རྒྱུ་རང་ཡིན་པ་ལ། ཡིན་ན་ཡང་རྩོམ་པ་དེ་ཡི་ཆ་ཟེར་ན་ཡིན་ན་ཡང་གང་ཟག་བདག་ལ་དེ་འདྲའི་གི་བརྩོན་འགྲུས་བརྩོན་འགྲུས་བྱེད་ཀྱི་བརྩོན་འགྲུས་ཀྱི་ཡོན་ཏན་ཆ་ཅུང་ཟད་ཙམ་ཡང་གང་ཟག་བདག་ལ་མཐོང་གི་མི་འདུག་ཟེར་བ་རེད། བྱས་ཙང་ད་དཔེ་བརྩོན་འགྲུས་རྩ་བ་རང་ནས་མེད་པའི་དོན་དག་རེད། ང་རང་ལ་བརྩོན་འགྲུས་རྩ་བ་ནས་མེད་པ་ཆགས་སོང་བ་རེད་ཟེར་བ་རེད། ད་བརྩོན་འགྲུས་རྩ་བ་ནས་མེད་པ་ཡིན་དུས་ཨ་ནི་དེ་ནི་ལེ་ལོ་ཡོང་ཡོང་པ་རེད་དེ་བ་རེད། ལེ་ལོ་ཡོང་སོང་ན་ནི་དེ་ནི་སྡིག་པ་བསགས་བསགས་པ་རེད་དེ་བ་རེད། སྡིག་པ་བསགས་སོང་ན་སྡིག་པའི་འབྲས་བུ་དེ་ནི་སྡུག་བསྔལ་ཡོང་ཡོང་པ་རེད། སྡུག་བསྔལ་དེ་ཡང་གཅིག་གཉིས་ཙམ་མ་ཡིན་པ་གྲངས་བསམ་གྱིས་མི་ཁྱབ་པ་ཨ་ནི་འབྱུང་གི་ཡོད་རེད། བྱས་ཙང་དེ་འདྲའི་སྡུག་བསྔལ་དཔག་ཏུ་མེད་པའི་འབྱུང་གནས་སུ་ད་ང་རང་ཆགས་སོང་བ་རེད་ཟེར། ང་རང་གི་ཆགས་སོང་བ་རེད། བྱས་ཙང་བདག་གོ་ཟེར། བདག་གོ་རེད། བདག་གོ་མ་རེད། བདག་གོ་ཟེར། བདག་ནི་ཟེར་རེད། བདག་ནི་ཅི་ཕྱིར་སྙིང་མ་གས། ང་ག་རེ་བྱས་ནས་སྙིང་གས་མ་གས་པ་ཡིན་ན་དངོས་གནས་དྲང་གནས་སྙིང་གས་དགོས་ཡ་འདྲ་བོ་ཞིག་རེད་ཟེར། དངོས་གནས་བྱས་པ་ཡིན་ན་དེ་འདྲའི་གི་དཀའ་ངལ་ཆེན་པོ་སླེབས་ཡོང་དུས་སྒང་ལ་ཨ་ནི་སྙིང་གས་སྙིང་དཔེ་དཀྲུག་ར་འདྲ་བོ་ཆགས་དགོས་ཡ་འདྲ་བོ་རེད། སྙིང་དེ་ཚལ་པ་འདྲ་བོ་ཆགས་དགོས་ཡ་འདྲ་བོ་རེད། སྙིང་དེ་དཔེ་འཐོར་དགོས་ཡ་འདྲ་བོ་རེད། ག་རེ་བྱས་སྙིང་མ་གས་པ་ཡིན་ན་གས་དགོས་ཡ་འདྲ་བོ་ཅིག་རེད་ཟེར་བ་རེད། ད་དེ་ཡིན་དུས་མོས་པའི་བྱ་བ་དེ་མ་བྱས་པ་རེད་བ། དངོས་གནས་དྲང་གནས་མོས་པའི་བྱ་བ་བྱས་པ་ཡིན་ན་ཨ་ནི་དགེ་བ་སྒྲུབ་བརྩོན་འགྲུས་བྱེད་དེ་འདྲས་བྱེད་ཡོང་གི་རེད། དེ་འདྲས་བྱེད་རོགས་བྱེད་དགོས་མ་རེད། ཨ་ནི་འདི་འདྲས་བསྡད་བསྡད་པ་རེད་ཟེར་བ་རེད། ད་ནང་བཞིན་བདག་དང་གཞན་གྱི་ཡོན་ཏན་ཟེར། ད་ང་རང་བྱང་ཆུབ་སེམས་དཔའ་རེད་བསྡད་པ་རེད། སྔོན་མ་བྱང་ཆུབ་སེམས་དང་པོ་ལེན་པའི་སྐབས་སུ་སེམས་ཅན་ཐམས་ཅད་ལ་ཡོན་ཏན་ཐམས་ཅད་ཡོད་པ་ངས་བྱེད་ཀྱི་ཡིན་ཟེར་ཁས་ལེན་ཤོར་ཚར་བ་རེད་ཟེར་བ་རེད། བྱས་ཙང་བདག་དང་གཞན་གྱི་ཡོན་ཏན་ནི་ཟེར། རང་དང་གཞན་སེམས་ཅན་ལ་ཡོན་ཏན་དེ་ནི་གྲངས་མང་པོ་བསམ་གྱིས་མི་ཁྱབ་པ་གང་ཟག་བདག་གིས་སྒྲུབ་པར་བྱ་དགོས་ཀྱི་ཡོད་རེད་ཟེར། སེམས་ཅན་ཐམས་ཅད་ཡོན་ཏན་ཡོད་པ་ངས་བཟོ་དགོས་ཀྱི་ཡོད་རེད། ང་རང་ཡང་ཡོན་ཏན་ཡོད་པ་ང་རང་གིས་བཟོ་དགོས་ཀྱི་ཡོད་རེད། སེམས་ཅན་ཐམས་ཅད་ཨ་ནི་ཡོན་ཏན་ཡོད་པ་ངས་བཟོ་དགོས་ཀྱི་ཡོད་རེད། ག་རེ་ཟེར་ངས་ཁས་ལེན་ཤོར་ཚར་བ་རེད་ཟེར་བ་རེད། དེ་ཡིན་དུས་དེ་ལ་ཡོན་ཏན་རེ་རེ་བྱས་ཙང་སེམས་ཅན་དེ་ལ་ཡོན་ཏན་རེ། གཞན་སེམས་ཅན་ཕ་རོལ་པོ་དེ་ལ་ཡོན་ཏན་རེ་རེ་སྒྲུབ་པ་ལ་ཡང་ཟེར་བ་རེད། སེམས་ཅན་རྒྱུད་ལ་ཡོན་ཏན་རེ་རེ་སྒྲུབ་པ་ལ་ཡང་བསྐལ་པ་རྒྱ་མཚོས་ཟེར་ན། བསྐལ་པ་རྒྱ་མཚོ་ཟེར་བསྐལ་པ་གྲངས་བསམ་གྱིས་མི་ཁྱབ་པའི་རིང་ལ་གོམས་པར་གྱུར་ན་ཟེར་ན། ཨ་ནི་དེ་ནི་གོམས་ཆ་སྤྲད་དགོས་ཀྱི་ཡོད་རེད། གོམས་པར་གྱུར་ན་བརྩོན་འགྲུས་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། མདོར་ན་གོམས་པར་གྱུར་ན་ཟེར་དུས་ད་གཞན་ཕ་རོལ་པོའི་སེམས་ཅན་ལ་ཡོན་ཏན་རེ་རེ་སྒྲུབ་པ་ལ་ཡང་། བསྐལ་པ་རྒྱ་མཚོའི་ཟེར་བསྐལ་པ་གྲངས་བསམ་གྱིས་མི་ཁྱབ་པའི་རིང་ལ་གོམས་པར་གྱུར་ན་ཟེར་ན་བརྩོན་འགྲུས་བྱེད་དགོས་འདྲ་བོ་རེད་ཟེར་བ་རེད། བརྩོན་འགྲུས་བྱེད་དགོས་རེད་དེ། ཡིན་ན་ཡང་བརྩོན་འགྲུས་བྱེད་དགོས་ཀྱི་ཡོད་རེད། བརྩོན་འགྲུས་བྱེད་དགོས་དུས་ཡོན་ཏན་རེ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 ་ལ་ཡང་གོམས་ཆ་སྤྲད་དགོས་ཀྱི་ཡོད་རེད། ད་རང་རང་ལ་དང་སེམས་ཅན་གཉིས་པ་ལ་རང་ཡོན་ཏན་ཅན་དུ་བཟོས། སེམས་ཅན་གཞན་ཡོན་ཏན་ཅན་དུ་བཟོ་དགོས་པ་ཡིན་དུས། དང་པོ་རང་ཡོན་ཏན་ཅན་དུ་བཟོ་དགོས་ཀྱི་ཡོད་རེད་བ། བྱས་ཙང་རང་ཡོན་ཏན་ཅན་དུ་བཟོ་དགོས་པའི་སྐབས་སུ། ཡོན་ཏན་རེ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 ། ཡོན་ཏན་རེ་རེ་རང་ལ་སྒྲུབ་པ་ལ་ཡང་བསྐལ་པ་གྲངས་བསམ་གྱིས་མི་ཁྱབ་པའི་རིང་ལ་ཨ་ནི་ཡོན་ཏན་དེ་ལ་གོམས་ཆ་སྤྲད་དགོས་ཀྱི་ཡོད་རེད་ཅེས་པ་རེད། དེ་ཡིན་ས་རེད། ཡོན་ཏན་དེ་ཚོ་དཔེར་ན། དེ་རེད་བ། ག་རེ་ཟེར་རེད། ཉན་ཐོས་དང་རང་རྒྱལ་སེམས་ཅན་ཐམས་ཅད་ཀྱི་ཡོན་ཏན་གྲངས་དཔག་ཏུ་མེད་པ་ཐམས་ཅད་ཨ་ནི་ཆ་ཐམས་ཅད་བཅུད་ལ་ཕར་གྱུར་སོང་བ་ཨ་ནི་བཅུད་གྱུར་དུ་བཅུད་ལ་གྱུར་སོང་བའི་ཨ་ནི་ཡོན་ཏན་གྱི་གོམས་ཆ་དེ་གིས་སངས་རྒྱས་ཀྱི་བ་སྤུའི་ཁུང་བུ་གཅིག་གི་ཡོན་ཏན་སྐྱེ་གི་ཡོད་རེད་ཟེར་བ་རེད། སངས་རྒྱས་ཀྱི་བ་སྤུའི་ཁུང་བུ་གཅིག་གི་ཡོན་ཏན་སྒྲུབ་པའི་གི་ཨ་ནི་ཡོན་ཏན་སྒྲུབ་པའི་གི་ད་གོམས་ཆ་འདྲ་བོ་དེ་གི་གོམས་ཆ་སྒྲུབ་པའི་གི་ཆ་བརྒྱ་བརྒྱ་ལ་བསྒྱུར་བཞག་པ་ཡིན་ན། སངས་རྒྱས་ཀྱི་དེ་ནི་དཔེ་བྱད་བཟང་པོའི་ཡོན་ཏན་གཅིག་གི་དཔེ་བྱད་བཟང་པོ་སྒྲུབ་པའི་གི་ཡོན་ཏན་དེ་ཚོ་གི་གོམས་ཆ་དེ་ཡང་བརྒྱ་ལ་ཕར་བསྒྱུར་བཞག་པ་ཡིན་ན། མཚན་བཟང་པོ་ཡི་ཡོན་ཏན། མཚན་བཟང་པོ་སྒྲུབ་པའི་གི་ཡོན་ཏན་དེ་གོམས་ཆ་དེ་སྟོང་ལ་ཕར་བསྒྱུར་བཞག་པ་ཡིན་ན། སངས་རྒྱས་ཀྱི་དེ་ནི་ད་མཛོད་སྤུ་སྒྲུབ་པ། མཛོད་སྤུ་སྒྲུབ་པ་གི་ཡོན་ཏན་གྱི་གོམས་ཆ་དེ་འབུམ་ལ་ཕར་བསྒྱུར་བཞག་པ་ཡིན་ན་སངས་རྒྱས་ཀྱི་གཙུག་ཏོར། སངས་རྒྱས་ཀྱི་གཙུག་ཏོར་སྒྲུབ་པའི་གི་ཡོན་ཏན་གྱི་གོམས་ཆ་དེ་བརྒྱ་ལ་བསྒྱུར་བཞག་པ་ཡིན་ན་སངས་རྒྱས་ཀྱི་གསུང་ཚངས་པའི་དབྱངས་ཟེར་ཏེ་ཆགས་ཀྱི་ཡོད་རེད་ཅེས་པ་རེད། བྱས་ཙང་ཡོན་ཏན་རེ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 ་ལ་ཡང་དཔེ་མི་སྲིད་བསྐལ་པ་མང་པོའི་རིང་ལ་གོམས་ཆ་སྤྲད་དགོས་ཀྱི་ཡོད་རེད་ཟེར་བ་རེད། ཡོན་ཏན་གཅིག་ཡོན་ཏན་གཅིག་རང་ལ་ཡོང་བར་བྱ་བ་ལ་བསྐལ་པ་མང་པོའི་རིང་ལ་སེམས་ལ་གོམས་ཆ་སྤྲད། སེམས་ལ་གོམས་ཆ་སྤྲད་སོང་དེ་ནས་གཞི་ནས་ཡོན་ཏན་གཅིག་ཡོང་གི་ཡོད་རེད་ཅེས་པ་རེད། དེ་འདྲའི་ཡོན་ཏན་ཡོང་གི་ཡོད་པ་ཡིན་དུས། བྱས་ཙང་གང་ཟག་བདག་ནི་ཡོན་ཏན་དེ་དག་གི་ཡོན་ཏན་དེ་དག་གི་ཆ་ཤས་ཅུང་ཟད་ཙམ་ཡང་ཡོན་ཏན་དེ་དག་གི་ཆ་ཤས་ཅུང་ཟད་ཙམ་ལ་ཡང་གོམས་པ་ནམ་ཡང་མ་སྐྱེས་ཟེར། གོམས་ཆ་རྩ་བ་ནས་སྤྲད་ཡོད་མ་རེད་ཟེར་བ་རེད། བྱས་ཙང་གོམས་ཆ་རྩ་ནས་མ་སྤྲད་པ་ཡིན་དུས་དེ་ནི་རང་ཡང་ཡོན་ཏན་ཅིག་བཟོ་མ་ཐུབ། སེམས་ཅན་གཞན་ཡང་ཡོན་ཏན་དུ་བཟོ་མ་ཐུབ་པ་རེད་ཟེར་བ་རེད། བྱས་ཙང་ད་དཔེ་ངེད་ཀྱི་དུས་ཚོད་འཕྲོ་བརླག་ཨ་ནི་མི་ལུས་ཀྱི་རིན་པོ་ཆེ་ཐོབ་དཀའ་ལས་ཁག་པོ་དེ་འཕྲོ་བརླག་བཏང་བ་རེད་ཟེར་ཤེས་དགོས། བྱས་ཙང་མི་ལུས་ལ་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་ཀྱི་དཔེ་རྙེད་ཁག་པོ་ཞེ་པོ་ཅིག་རེད་ཟེར། རྙེད་ཁག་པོ་ཡིན་ན་ཡང་ཇི་ཞིག་ལྟར་ཇི་ཞིག་ལྟར་ཟེར་ན་རླུང་རྟ་རྒྱུག་ནས་རྙེད་པའི་དོན་དག་རེད། ཡང་ན་བརྒྱ་ལམ་ན་ཞེས་པའི་དོན་དག་རེད། ང་ཚོ་ཁ་སང་གོང་ལ་ཅིག་བྱུང་སོང་ཨ། བདེ་གཤེགས་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་ཟེར་བའི་བརྒྱ་ལམ་ན་ཟེར་བའི་དོན་དག་རེད། ཇི་ཞིག་ལྟར། མདོར་ན་ཇི་ཞིག་ལྟར་ཟེར་ན་རླུང་རྟ་རྒྱུག་ནས་སྟབས་ལེགས་སྟེས་དབང་གི་དབང་གིས། ཇི་ཞིག་ལྟར་ཟེར་ད་རླུང་རྟ་འདྲ་བོ་རྒྱུག་ནས་ད་ད་རེས་ཨ་ནི་དལ་འབྱོར་མི་ལུས་རིན་པོ་ཆེ་རྙེད་སོང་བ་རེད་དེ། དེ་ནས་གཞན་གྱི་རང་དང་གཞན་གྱི་སྐྱོན་སྤོང་བའི་ཆེད་དུ་བརྩོན་འགྲུས་ཡང་བྱེད་མ་ཐུབ། རང་དང་གཞན་ལ་ཡོན་ཏན་སྒྲུབ་པའི་ཆེད་དུ་ཡོན་ཏན་ལ་གོམས་ཆ་ཡང་སྤྲད་མ་ཐུབ། བྱས་ཙང་གང་ཟག་བདག་གིས་མི་ལུས་རིན་པོ་ཆེ་ཐོབ་པ་ཡིན་ན་ཡང་དོན་མེད་པ་ཟེར་ན་འབྲས་བུ་མེད་པར་བཟོས་བཞག་པ་རེད་ཟེར། དོན་མེད་པར་བྱས་པ་ཟེར་ན་འབྲས་བུ་མེད་པར་བཟོས་བཞག་པ་འདི་དངོས་གནས་དྲང་གནས་ཁྱད་མཚར་པོ་རེད་ཟེར་བ་རེད། ཁྱད་མཚར་ཟེར་ད་བརྙས་བཅོས་བྱས་པ་རེད་བ། དཔེ་ཁྱད་མཚར་པོ་རེད་ཟེར་བ་རེད། སྨྱོན་པ་འདྲ་བོ་མེད་ན་དེ་འདྲས་བྱེད་ཡང་སྲིད་ཀྱི་མ་རེད་ཟེར། ཡིད་བཞིན་གྱི་ནོར་བུ་ལག་ཏུ་བྱུང་ནས་གཡུག་བཞག་པ་ཡིན་ན། ཨ་ནི་གཞན་དག་གི་བསམ་བློ་ཡོད་མཁན་དེ་ཚོ་གིས་གད་མོ་ཤོར་ཡས་མ་གཏོགས་ཨ་ནི་བསྡད་ཡོད་མ་རེད། དཔེ་དེ་ནང་བཞིན་རེད་ཟེར་བ། ད་འདི་གི་ཨ་ནི་དེ་ཤེས་པ་རེད། མོས་པའི་བྱ་བ་མི་བྱེད་པ་ཟེར་ཏེ། ད་དེ་ནས་དེའི་རྒྱུ་མཚན་དགོད་པ། ས་བཅད་གཉིས་པ་དེའི་རྒྱུ་མཚན་དགོད་པ་ཟེར་དུས། བདག་གིས་བཅོམ་ལྡན་མ་མཆོད་ཅིང་། དགའ་སྟོན་ཆེན་པོའི་སྡེ་མ་བྱིན། བསྟན་ལ་བྱ་བ་མ་བྱས་དང་། དབུལ་བའི་བསམ་པ་མ་རྫོགས་དང་། འཇིགས་ལ་མི་འཇིགས་མ་བྱིན་དང་། ཉམ་ཐག་བདེ་མ་བྱིན་ན་བདག་མ་ཡི་སྡུག་བསྔལ་ཟུག་རྔུ་དང་། སྡུག་བསྔལ་འབའ་ཞིག་སྐྱེད་པར་ཟད་ཅེས་པ་སྟེ། འདི་བར་དུ་རེད། ཨ་ནི་དེའི་རྒྱུ་མཚན་དགོད་པ་ཟེར་ཏེ། གང་ཟག་བདག་གིས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་མ་མཆོད་ཟེར་ན་མཆོད་པ་ཡང་ཕུལ་ཐུབ་ཡོད་མ་རེད་ཟེར་བ་རེད། བདག་བཅོམ་ལྡན་ཟེར་ན་བདུད་མེད་པར་བཟོས་པ་ཡིན་དུས་བཅོམ་ལྡན་ཆགས་སོང་བ་རེད། རྒྱ་གར་གྱི་བྷ་ག་ཝཱན་ཟེར་དེ་རེད་བ། དེང་སང་ལབ་ཀྱི་འདུག་བ། བྷ་ག་ཝཱན་ཟེར་དེ། དེ་རེད། འདས་ཟེར་རྒྱ་གར་ཚིག་ལ་ཡོད་མ་རེད། བཅོམ་ལྡན་འདས་ཟེར་འདས་ཀྱི་རེད་བ། འདས་དེ་རྒྱ་གར་ཚིག་ལ་ཡོད་མ་རེད་དེ། བོད་ཀྱི་ལོ་ཙཱ་བ་དེ་ཚོ་གིས་ དམིགས་བསལ་དུ་སངས་རྒྱས་བཅོམ་ལྡན་འདས་ལ་གོ་ཡའི་ཆེད་དུ་བཅོམ་ལྡན་འདས་ཟེར་ནས་སྦྱར་བཤད་པ་རེད། བཅོམ་ལྡན་ཟེར་དུས་བདུད་བཅོམ་པས་ན་བཅོམ་ལྡན་ཟེར་ལབ་དགོས་རེད་མ་གཏོགས། ཁ་ཤས་ཀྱིས་བཅོམ་ཟེར་ནས་གཅིག་ལྡན་ཟེར་ནས་གཅིག་འགྲེལ་བ་རྒྱག་གི་འདུག་དེ་འདྲ་མ་རེད། ང་རང་ཚོ་གིས་བདུད་བཅོམ་པས་ན་བཅོམ་ལྡན་ཟེར་བ་རེད། བདུད་མེད་པར་བཟོ་མཁན་ཡིན་དུས་ག་ལ་བཅོམ་ལྡན་ཅེས་པ་རེད། ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་ལ་མ་མཆོད་ཟེར་ན་མཆོད་པ་ཡང་ཕུལ་ཐུབ་ཡོད་མ་རེད་ཟེར་བ་རེད། དགའ་སྟོན་ཆེན་པོས་བདེ་མ་བྱིན་ཟེར་ན། ཨ་ནི་དགའ་སྟོན་ཆེན་པོ་ཟེར་ན་སེམས་ཅན་གཞན་དག་ལ་ཐུགས་སྤྲོ་བཏང་ནས་སེམས་ཀྱི་བདེ་བ། ལུས་ཀྱི་བདེ་བ་དེ་འདྲ་ཡང་སྤྲད་ཐུབ་ཡོད་མ་རེད་ཟེར། ད་སེམས་ཅན་ཐམས་ཅད་ལ་ཟ་རྒྱུ་འཐུང་རྒྱུ་གི་སྦྱིན་པ་རྒྱ་ཆེན་པོ་སྤྲད་ནས། ཨ་ནི་དེ་འདྲའི་གི་དགའ་སྟོན་གྱིས་སེམས་ཅན་དེ་ཚོ་ལུས་སེམས་གཉིས་ཀ་སྐྱིད་པོ་བཟོ་ཡ་དེ་འདྲས་བྱེད་ཐུབ་ཡོད་མ་རེད། བསྟན་ལ་བྱ་བ་མ་བྱས་ཟེར་ན་སངས་རྒྱས་ཀྱི་བསྟན་པ་ལ་བྱ་བ་ཡང་བྱེད་ཐུབ་ཡོད་མ་རེད་ཟེར་བ་རེད། འདི་ལ་རྒྱ་དཔེ་ཁ་ཤས་ནང་ལ་བསྟན་ལ་བྱ་བ་མ་བྱས་ཟེར་དོན་དག་འདྲ་པོ་དེ། ཨ་ནི་ལྷ་ཁང་བཟོས་ནས་ཕུལ་ཡང་ཐུབ་ཡོད་མ་རེད་ཅེས་པའི་དོན་དག་རེད་ལབ་ཀྱི་འདུག་ཅེས་པ་རེད། དེ་འདྲ་ལབ་ནའི་འགྲིག་གི་རེད། བསྟན་ལ་བྱ་བ་མ་བྱས་ཟེར་ན། ཨ་ནི་ལྷ་ཁང་བཟོས། ཨ་ནི་དེ་དགོས་མཁན་དེ་ཚོ་ལ་ཡ་ཕུལ་ཡང་ཐུབ་ཡོད་མ་རེད་ཟེར་བ་རེད། ཡང་ན་བསྟན་ལ་བྱ་བ་མ་བྱས་ཟེར་དུས། སངས་རྒྱས་བསྟན་པ་ལ་བྱ་བ་མ་བྱས་ཟེར་དུས། དེ་ནས་ཐོས་བསམ་སྒོམ་གསུམ། འཆད་རྩོད་རྩོམ་གསུམ། དེ་འདྲས་བྱེད་མ་ཐུབ་པ། རང་གི་དོན་དག་ལ་ཐོས་བསམ་སྒོམ་གསུམ། གཞན་གྱི་དོན་དག་ལ་འཆད་རྩོད་རྩོམ་གསུམ། དེ་འདྲ་ཡང་། ཡང་ན་བསྟན་ལ་བྱ་བ་མ་བྱས་ཟེར་ན་དཔེ་ཆ་ལྟ་ཡ་དང་། འཆད་ཉན་བྱེད་ཡ་དང་སྒྲུབ་པ་ཉམས་ལེན་གཉིས་དེ་རེད། སངས་རྒྱས་ཀྱི་བསྟན་པ་དེ་གཉིས་རེད་བ། ཡང་ན་ནི་ཆོས་འཆད་ཉན་བྱེད་དགོས་རེད། ཆོས་ཉན་བཤད་བྱེད་དགོས་རེད། འདི་སངས་རྒྱས་ཀྱི་བསྟན་པ་རེད། ཡང་ན་ནི་སྒོམ་རྒྱག་དགོས་རེད། འདི་གཉིས་མ་ཡིན་ན་དེ་ནི་རྔ་རྡུང་ཡ་ཙམ་དེ་སངས་རྒྱས་ཀྱི་བསྟན་པ་ཆགས་ཀྱི་མ་རེད་ཅེས་པ་རེད། བྱས་ཙང་བསྟན་ལ་བྱ་བ་མ་བྱས་ཟེར་ན་སངས་རྒྱས་ཀྱི་བསྟན་པ་ལ་བྱ་བ་ཡང་མ་བྱས། དབུལ་པོའི་བསམ་པ་མ་རྫོགས་ཟེར་དུས། ཨ་ནི་སྤྲང་པོ་དེ་ཚོ་གི་རེ་བ་དེ་བསྐང་ཡང་ཐུབ་ཡོད་མ་རེད་ཟེར་བ་རེད། སྤྲང་པོ་དེ་ཚོ་གི་སེམས་ལ་རེ་བ་ཡོད་རེད་བ། གོས་ཐོབ་པའི་རེ་བ། ཟས་ཐོབ་པའི་རེ་བ་ཡོད་རེད་བ། བྱས་ཙང་གང་ཟག་སྤྲང་པོ། གང་ཟག་དབུལ་པོ་རྣམས་ཀྱི་སེམས་ཀྱི་རེ་འདོད་གང་ཡིན་པ་དེ་ཆ་ཚང་ཨ་ནི་སྒྲུབ་ཡང་ཐུབ་ཡོད་མ་རེད་ཅེས་པ་རེད། འཇིགས་ལ་མི་སྦྱིན། འཇིགས་ལ་མི་འཇིགས་མ་སྦྱིན་ཟེར་དུས། ཨ་ནི་སྲོག་ལ་ཉེན་ཁ་ཡོད་པ་དེ་ཚོ་ལ་མི་འཇིགས་པའི་སྦྱིན་པ་དེའང་མ་སྦྱིན་ཟེར་སྤྲད་ཐུབ་ཡོད་མ་རེད་ཟེར་བ། དཔེར་ན་སྦྱིན་པ་ལ་གསུམ་འདུག་བ། ཟང་ཟིང་གི་སྦྱིན་པ། དེ་དཔེར་ན་ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། མི་འཇིགས་པའི་སྦྱིན་པ་ཟེར་གསུམ་ཡོད་རེད། ཟང་ཟིང་གི་སྦྱིན་པ་ཟེར་ན། དེ་ང་ཚོ་ཆུ་སྤྲད་པ་དང་། ཨ་ནི་ཟས་སྤྲད་པ་དང་། མེ་ཏོག་སྤྲད་པ་དང་། པེ་ཤ་སྤྲད་པ་དེ་རེད། ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ་ཟེར་ན། ཨ་ནི་གཞན་དག་ལ་ཆོས་བཤད་ཡས་དེ་རེད་བ། ཆོས་ཀྱི་སྦྱིན་པ། ཨ་ནི་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར་ན་སྲོག་བསྐྱབས་པ་དེ་རེད། སྲོག་བསྐྱབས་ན་དེ་མི་འཇིགས་པའི་སྦྱིན་པ་ཆགས་འགྲོ་གི་རེད། དཔེར་ན་ལམ་ཁར་གཡས་གཡོན་སུ་ལ་འབུ་འདྲ་བོ་ཡོད་པས་ན། ཨ་ནི་གཡས་གཡོན་ད་རྐང་པའི་འོག་ལ་བཞག་བྱས་པ་ན་རྐང་པའི་འོག་ལ་ནེམ་འགྲོ་གི་རེད། རང་གིས་མ་ནེམ་ན་གཞན་དག་ཅིག་ནེམ་འགྲོ་བ་ཡིན་དུས། འདི་ནེམ་ན་ཡག་པོ་ཡོང་གི་མ་རེད་ཟེར་ནས་ལམ་གྱི་གཡས་གཡོན་ལ་ཕར་སྐྱེལ་ཤེས་པ་ཡིན་ན་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཆགས་འགྲོ་གི་ཡོད། ཡིན་གཅིག་མིན་གཅིག་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར་དུས་གང་ལ། དེ་ནི་དཔེ་སྲོག་ལ་ཉེན་ཁ་ཐུག་འགྲོ་མཁན་ཅིག་དཔེ་ད་ལྟ་རང་དཔེ་ཤན་པ་སླེབས་ནས་ཨ་ནི་ལུག་དཔེ་བསད་འགྲོ་བསད་འགྲོ་བྱེད་མཁན་ལུག་དེ་བསྐྱབས་པའི་དོན་དག་ཅིག་མ་རེད། དེ་བསྐྱབས་ན་ཡང་མི་འཇིགས་པའི་སྦྱིན་པ་དེ་རེད། ཡིན་ན་ཡང་ད་གང་ལྟར་ཡང་ཅིག་ལམ་གྱི་གཡས་གཡོན་གཡས་ཟུར་གཡོན་ཟུར་ལ་ལམ་དཀྱིལ་ལ་ཡོད་པའི་འབུ་འདྲ་བོ་དེ་ཚོ་ཡང་ཕར་སྐྱེལ་ཚུར་སྐྱེལ་བྱས་པ་ཡིན་ན་དེ་ཡང་སྦྱིན་པ་ཆགས་འགྲོ་གི་རེད། མདོར་ན། འཇིགས་ལ་ཟེར་ན་སྲོག་ལ་ཉེན་ཁ་ཡོད་པ་དེ་ཚོ་ལ། མི་འཇིགས་ཟེར་ན་སྲོག་བསྐྱབས་པའི། སྲོག་བསྐྱབས་པ་ན་སྲོག་བསྐྱབས་བཞག་པ་ན་དེ་སྦྱིན་པ་ཆགས་འགྲོ་གི་རེད། དེ་སྦྱིན་པ་དེ་ཡང་མ་བྱིན་སྤྲད་མ་ཐུབ་ཟེར་བ་རེད། ཉམ་ཐག་ཟེར་དུས་ག་ལ་སྡུག་བསྔལ་གྱིས་ཉམ་ཐག་པ་རེད་བ། སྡུག་བསྔལ་གྱིས་དཀའ་ལས་ཁག་བསྡད་མཁན། དཔེ་མི་སྲིད་ཀྱི་སྡུག་བསྔལ་གྱིས་དཔེ་དཀའ་ལས་ཁག་བསྡད་པ་དེ་ཚོ་ལ་ལུས་དང་སེམས། མོས་པའི་བྱ་བ་གང་ཡང་ད་གོང་དུ་མོས་པའི་བྱ་བ་བྱེད་ཀྱི་མི་འདུག་ཞེས་པ་རེད། མོས་པའི་བྱ་བ་མ་བྱས་པ་འདི་རེད་ཟེར་རྒྱུ་མཚན་བཤད་པ་རེད། ད་ཡིན་དུས་གང་ལ་ང་འཛམ་བུ་གླིང་ལ་ཡོང་དགོས་ཡ་དེ། ཨ་ནི་ཨ་མའི་གི་མངལ་གྱི་ནང་གི་དཀའ་ངལ་མྱོང་ཡ་དང་གཅིག་ཨ་ནི་སྐྱེས་ཚར་བའི་རྗེས་སུ་སྐྱེ་རྒ་ན་འཆི་སྡུག་བསྔལ་མྱོང་ཡ་ཙམ་དུ་བྱུང་བ་རེད་མ་གཏོགས་གཞན་དག་ཡིན་ས་མ་རེད་ཟེར་བ་རེད། བྱས་ཙང་གང་ཟག་བདག་ནི། ཨ་ནི་ཨ་མའི་ད་ང་འདི་ནས་འཇིག་རྟེན་ཁམས་ལ་ཡོང་དགོས་དགོས་པ་འདྲ་བོ་དེ། ཕན་ཐོགས་པའི་ཆེད་དུ་སླེབས་མི་འདུག་ང་རང་ང་རང་དཀའ་ངལ་མྱོང་བ་སླེབས་ཤག་ཟེར་བ་རེད། བྱས་ཙང་གང་ཟག་བདག་ནི་མ་ཡི་མངལ་དུ། དེ་ནི་ལས་དབང་གིས་སྐྱེས། ཨ་ནི་མ་ཡི་མངལ་བསྡད་པའི་གནས་སྐབས་སུ། ཨ་ནི་ཟུག་རྔུ་ཟེར་ན་མ་ཡི་མངལ་གྱི་ནང་ལ་ཡང་དཀའ་ངལ་ཞེ་པོ་ཡོད་ས་རེད། ང་རང་ཚོ་ད་ལྟ་ཚོར་གི་ཡོད་མ་རེད་བ། བརྗེད་སོང་བ་ལས་ཀྱི། ཡིན་ན་ཡང་དངོས་གནས་བྱས་པ་ཡིན་ན་ཨ་མའི་མངལ་གྱི་ནང་ང་ཚོ་བསྡད་པའི་སྐབས་ལ་ཡང་དཀའ་ངལ་ཞེ་པོ་ཅིག་ཡོད་ས་རེད། བྱས་ཙང་དེ་ཡིན་དུས་ང་ད་འཛམ་བུ་གླིང་ལ་ཡོད་པའི་དམིགས་ཡུལ་འདྲ་བོ་དེ་ཨ་མའི་མངལ་གྱི་ནང་ལ་དཀའ་ངལ་མྱོང་ག་སླེབས་པ་ཡིན་ས་རེད་ཅེས་པ་རེད། ཡང་ན་ང་འཛམ་བུ་གླིང་ཡོང་དགོས་ཡ་དེ་ཨ་མའི་མངལ་ལ་ང་སྐྱེས་ནས་ཨ་མ་ལ་དཀའ་ངལ་སྤྲད་ཆེད་དུ་ཡོང་བ་ཡིན་ས་རེད་ཟེར། གཉིས་ཀར་གོ་དགོས་རེད་བ། ད་ནང་བཞིན་ད་སྐྱེས་ཚར་བའི་རྗེས་སུ་དེ་ནས་སྐྱེ་བ་རྒ་བ་ན་བ་འཆི་བའི་སྡུག་བསྔལ་ཡོད་རེད། ང་སྐྱེ་རྒ་ན་འཆིའི་སྡུག་བསྔལ་འབའ་ཞིག་མྱོང་བར་བྱེད་པའི་ཆེད་དུ་སླེབས་པ་ཡིན་ས་རེད་མ་གཏོགས་གཞན་དམིགས་ཡུལ་གཞན་དག་ངས་སྒྲུབ་ཐུབ་ཀྱི་མི་འདུག་ཅེས་པ་རེད། འོ་འདི་གིས་ད་དེ་ནས་ག་སོ་རེད། དེ་ནས་དེའི་རྒྱུ་མཚན་བཤད་པ་རེད། དེའི་རྒྱུ་མཚན་དགོས་པ་ཟེར། ད་གསུམ་པ། དེ་ནས་མོས་པའི་ཆོས་ལ་མོས་པའི། ཆོས་ལ། དེ་ནས་མོས་པ་མེད་པའི་ཉེས་པ་བསམ་སྟེ་དེ་མི་གཏོང་བར། དེ་ནས་དེ་གཏོང་མི་རིགས་པར་བཤད་པ་ཟེར། དེ་གཏོང་མི་རིགས་པར་བསྟན་པ་ཟེར་ཏེ། བདག་ནི་སྔོན་དང་ད་ལྟར་ཡང་། ཆོས་ལ་མོས་པ་བྲལ་བ་ཡི། ཆོས་ལ་མོས་དང་བྲལ་བ་ཡི། ཕོངས་པ་འདི་འདྲར་བྱུང་བར་གྱུར། སུ་ཞིག་ཆོས་ལ་མོས་པ་གཏོང་ཞེས་པ་སྟེ། གང་ཟག་བདག་ནི་སྔོན་གྱི་ཚེ་དང་སྐྱེ་བ་སྔོན་མའི་སྐབས་སུ་ཟེར་བ་རེད། གང་ཟག་བདག་ནི་སྐྱེ་བ་སྔོན་མ་སྔོན་མ་རྣམས་ཀྱི་གནས་སྐབས་དང་། ཨ་ནི་ད་ལྟར་ཡང་ཟེར་ད་ལྟའི་སྐབས་སུ་ཡང་། དམ་པའི་ཆོས་ལ་མོས་པ་མེད་པ། དམ་པའི་ཆོས་ལ་མོས་པ་དང་བྲལ་བ། དམ་པའི་ཆོས་ལ་མོས་པ་དང་བྲལ་བ་ཟེར་དུས་དགེ་བ་སྒྲུབ་འདོད་ཀྱི་བསམ་བློ་མེད་པ་དེ་རྐྱེན་བྱས་ནས། དེ་དགེ་བ་སྒྲུབ་མ་ཐུབ་དུས་ད་ཕོངས་པ་ཟེར་ན། བདེ་བས་ཕོངས། བདེ་བ་གིས་ཕོངས། བདེ་བ་གི་སྤྲང་པོ་ཆགས་ནས་སྡུག་བསྔལ་གྱི་ཕྱུག་པོ་ཆགས་སོང་བ་འདི་འདྲས་བྱུང་བར་གྱུར་ཟེར། ད་ང་འདི་འདྲས་ཆགས་སོང་བ་རེད། བདེ་བ་གི་སྤྲང་པོ་ཆགས། དེ་ནས་སྡུག་བསྔལ་གྱི་ཕྱུག་པོ་ཆགས་སོང་བའི་གནས་ཚུལ་འདི་འདྲས་ཆགས་སོང་བ་རེད་ཟེར། དེ་ཡིན་དུས་འདི་བདེ་བ་གི་སྤྲང་པོ་ཆགས། སྡུག་བསྔལ་གྱི་ཕྱུག་པོ་ཆགས་འགྲོ་བའི་རྩ་བ་དེ་ག་བར་ཐུག་སོང་བ་རེད་ཟེར་དུས། ཨ་ནི་དགེ་བ་སྒྲུབ་འདོད་ཀྱི་བསམ་བློ་དེ་མེད་པ་བརྟེན་ནས་བྱུང་བ་རེད་ཟེར་བ་རེད། བྱས་ཡིན་དུས་ད་ཕྱིན་ཆད་མ་འོངས་པའི་སྐྱེ་བ་དེ་ཚོ་ལ་དངོས་གནས་དྲང་གནས་བདེ་བས་ཕྱུག་སྡུག་བསྔལ་གྱི་སྤྲང་པོ་ཆགས་ཡའི་ཆེད་དུ་དེ་ནི་ངེད་ཀྱི་དགེ་བ་སྒྲུབ་འདོད་ཀྱི་བསམ་བློ་དཔུང་བཞིའི་ནང་ནས་མོས་པའི་དཔུང་ཟེར་དེ་ངེས་པར་དགོས་པ་ཡིན་དུས། ད་ཕྱིན་ཆད་མོས་པའི་དཔུང་དེ་སེམས་ཡོད་མཁན་གྱི་མཁས་པ་སུ་ཞིག་གིས། ད་ཕྱིན་ཆད་སེམས་ཡོད་མཁན་མཁས་པ་སུ་ཞིག་གིས་ཆོས་ལ་མོས་པ་ཟེར་ན། ཨ་ནི་དགེ་བ་སྒྲུབ་འདོད། དཔུང་བཞི་ནང་ནས་མོས་པའི་དཔུང་ཟེར་དེ་ཨ་ནི་མེད་པར་གཏོང་ཟེར་མེད་པར་བཟོ་དགོས་རེད། སུ་གང་མེད་པར་བཟོ་གི་མ་རེད། གཡུག་གི་མ་རེད་ཅེས་གཡུག་མི་རིགས་པ་རེད། མཁས་པ་དེ་ཚོ་ཡིན་ན་ད་ཕྱིན་ཆད་དེ་འདྲའི་གི་ལས་ཀ་རྒྱ་ཆེན་པོ་བྱེད་མཁན་ཕན་ཐོགས་རྒྱ་ཆེན་པོ་ཡོད་མཁན་མོས་པའི་དཔུང་དེ་ད་གཡུག་གི་མ་རེད། རང་གི་སེམས་ལ་རྒྱུན་དུ་ཡོད་པར་བྱེད་ཀྱི་རེད་ཅེས་པ་རེད། བྱས་ཙང་འདི་བྱས་པ་ཡིན་དུས་ད་སྐབས་འདིར་ག་རེ་ཟེར་བ་ཟེར་ན། བདག་ནི་སྔོན་དང་ད་ལྟར་ཡང་། ཆོས་ལ་མོས་དང་བྲལ་བ་ཡི། ཕོངས་པ་འདི་འདྲ་བྱུང་བར་གྱུར་ཟེར་ཏེ། ས་བཅད་ནང་ལ་ཆོས་ལ་མོས་པ་མེད་པའི་ཉེས་པ་ཟེར་རེད། དེ་ནི་ཆོས་ལ་མོས་པ་མེད་པའི་ཉེས་པ་ལ་བསམ་ནས་དེ་གཏོང་བར་མི་རིགས་པ་ཟེར་འདུག་བ། བྱས་ཙང་ཆོས་ལ་མོས་པ་མེད་པའི་ཉེས་པ་སྐྱོན་ཚིག་རྐང་གསུམ་གྱིས་བཤད་པ་རེད། དེ་ནས་གཏོང་མི་རིགས་པ་བསྟན་པ་ཟེར་ནས་སུ་ཞིག་ཆོས་ལ་མོས་པ་གཏོང་ཟེར་འདི་བཤད་པ་རེད་བ། བྱས་ཙང་དེ་ཡིན་དུས་གང་ལ་ད་སྔོན་མའི་གི་གནས་ཚུལ་ཡིན་ནའི་རེད། ད་ལྟའི་ཆ་ལ་ཡིན་ནའི་རེད། ད་ཚེ་འདི་ལ་དང་ཚེ་སྔ་མ་དང་ཚེ་འདི་ལ་དགེ་བ་སྒྲུབ་འདོད་ཀྱི་བསམ་བློ་མེད་པའི་རྐྱེན་གྱིས་དེ་ནས་ག་སོ་རེད། དེ་ནས་མི་དགེ་བ་བསགས་དགེ་བ་མ་བསགས་པའི་རྐྱེན་བྱས་སོང་བ་རེད། དེའི་རྐྱེན་བྱས་ནས་དེ་ནས་ད་ལྟ་ང་བདེ་བས་ཕོངས་སྡུག་བསྔལ་གྱི་ཕྱུག་པོ་ཆགས་སོང་བ་རེད། གནས་ཚུལ་དེ་འདྲ་བྱུང་བ་རེད། འདི་ཆོས་ལ་མོས་པ་མེད་པའི་སྐྱོན་རེད་ཟེར་བ་རེད། ད་ཡིན་དུས་མ་འོངས་པ་ན་དེ་འདྲ་བྱས་ན་ཡོང་ཐབས་མེད་པ་ཡིན་དུས། སུ་ཞིག་ཆོས་ལ་མོས་པ་གཏོང་ཟེར་དུས་དེ་ནས་དགེ་བ་སྒྲུབ་འདོད་ཀྱི་བསམ་བློ་དེ་གཡུག་རིགས་ཀྱི་མ་རེད། དེ་དགེ་བ་སྒྲུབ་འདོད་ཀྱི་བསམ་བློ་དེ་ནམ་ཞག་རྒྱུན་ལྡན་དུ་སོ་སོ་ལ་ཡོད་པར་བྱེད་དགོས་རེད་ཅེས་བཤད་པ་རེད། མོས་པའི་དཔུང་། ང་རྒྱལ་གྱི་དཔུང་། དགའ་བའི་དཔུང་། བརྟན་པའི་དཔུང་། དོར་བའི་དཔུང་དང་བཞི་ཡོད་པའི་ནང་ནས་དང་པོ་མོས་པའི་དཔུང་ཤེས་པར་བྱ་བ་ལ་རྩ་བའི་ས་བཅད་གསུམ། མོས་པའི་ཉེས་པ། མོས་པའི་ཕན་ཡོན། རྒྱུ་བསྟེན་པའི་སྒོ་ནས་བསྐྱེད་པ་ཟེར། རྒྱུ་དེ་མོས་པའི་རྒྱུ་རེད། དང་པོ་མོས་པ་མེད་པའི་ཉེས་པ། མོས་པའི་ཕན་ཡོན། རྒྱུ་བསྟེན་པའི་སྒོ་ནས་བསྐྱེད་པ་ཟེར་ན་མོས་པའི་རྒྱུ། དེ་ནི་ཤེས་པའི་སྒོ་ནས་མོས་པ་དེ་རང་ལ་ཡོད་དགོས་པའི་ཚུལ་བཤད་པ་དང་ས་བཅད་གསུམ་ཡོད་པའི་ནང་ནས་ད། ད་ལྟ་དེ་རེད། མོས་པའི་ཕན་ཡོན་ཟེར་དེ་རེད། དགེ་བའི་ཕྱོགས་ནི་ཐམས་ཅད་ཀྱི། རྩ་བ་མོས་པར་ཐུབ་པས་གསུངས་ཞེས་པ་སྟེ། དགེ་བའི་ཕྱོགས་ནི་ཐམས་ཅད་ཀྱི་རྩ་བ། མོས་པར་ཐུབ་པས་གསུངས་ཟེར་དེ་དེ་རེད། མོས་པའི་ཕན་ཡོན། ད་མོས་པ་ཟེར་ན། ཆོས་དགེ་བ་སྒྲུབ་འདོད་ཀྱི་བསམ་བློ་ལ་ཟེར་དགོས་རེད་བ། དང་པོ་མོས་པའི་ཕན་ཡོན་ཟེར་དེ་མོས་པ་དེ་ངོ་ཚོད་པ་བྱེད། མོས་པ་ཟེར་ན། ཨ་ནི་འདུན་པ་ལ་ཟེར་གྱི་ཡོད་རེད་ཞེས་པ་རེད། འདུན་པ་ཟེར་ན་དགེ་བ་སྒྲུབ་འདོད་ལ་ཟེར་དགོས་རེད། དེ་དགེ་བ་སྒྲུབ་འདོད་ཀྱི་བསམ་བློ་ཡོད་པ་ཡིན་ན་དེ་ལ་དེ་ནས་ཡོན་ཏན་ཡག་པོ་ཡོད་རེད་ཞེས་པ་རེད། དེ་བཤད་པ་རེད། དགེ་བའི་ཕྱོགས་ནི་ཐམས་ཅད་ཀྱི་ཟེར་ན་དགེ་བའི་ཕྱོགས་ཟེར་ན་དགེ་བ་རེད། དགེ་བའི་ཕྱོགས་ཟེར་ན་རེད། དགེ་བ་ཐམས་ཅད་ཡོང་ས་རྩ་བ་ཟེར་ན་རྒྱུ་རེད་བ། དགེ་བ་ཐམས་ཅད་ཀྱི་རྒྱུ་དེ་ག་རེ་རེད་ཟེར་བ་ཡིན་ན། མོས་པ་ཟེར་ན། དགེ་བ་སྒྲུབ་འདོད་ཀྱི་བསམ་བློ་དེ་རེད་ཅེས་ཐུབ་པ་རྫོགས་པའི་སངས་རྒྱས་ཀྱིས་ཨ་ནི་གསུངས་པ་རེད་ཞེས་པ་རེད། དེ་ཟེར་དུས་ང་ཚོ་དགེ་བ་དཔེར་ན་ཕྱག་འཚལ་བའི་དགེ་བ། མཆོད་པ་ཕུལ་བའི་དགེ་བ། སྡིག་པ་བཤགས་པའི་དགེ་བ་ལ་སོགས་པའི་དགེ་བ་ཐམས་ཅད་ཀྱི་རྒྱུ། ཐམས་ཅད་ཀྱི་རྩ་བ་དེ་ཨ་ནི་མོས་པ་ཟེར་མཁན་དེ་ལ་རག་ལས་པ་རེད་ཞེས་པ་རེད། མོས་པ་ཟེར་ན་དགེ་བ་སྒྲུབ་འདོད། དགེ་བ་སྒྲུབ་འདོད་ཀྱི་བསམ་བློ་ཡོད་པ་ཡིན་ན་དེ་ནི་གཞི་ནས་ཕྱག་འཚལ་བའི་དགེ་བ་ཡང་ཡོང་གི་རེད། མཆོད་པ་ཕུལ་བའི་དགེ་བ་ཡང་ཡོང་གི་རེད། ཨ་ནི་དཔེ་ཆ་ཀློག་པའི་དགེ་བ་ཡང་ཡོད་རེད་ཅེས་པ་རེད། བྱས་ཙང་དགེ་བ་ཐམས་ཅད་ཀྱི་རྩ་བ། དགེ་བ་ཐམས་ཅད་ཀྱི་རྒྱུ་དེ་ཨ་ནི་མོས་པ་ཡིན་དུས་གང་ལ་མོས་པ་དེ་གལ་ཆེན་པོ་ཞེ་པོ་རེད་ཟེར་བ་རེད། དེ་སེམས་ཀྱི་མོས་པ་དེ་རག་ལས་ཀྱི་ཡོད་ས་རེད། དགེ་བ་སྒྲུབ་འདོད་དེ་དེ་ལ་འབྲས་བུ་ཆེན་པོ་ཡོད་ས་རེད། དེའི་རྐྱེན་བྱས་ནས་ཡོང་གི་ཡོད་ས་རེད། ད་ལྟ་ང་ཚོ་དགེ་བ་ཞེ་དྲག་སྒྲུབ་མ་ཐུབ་པ་དེ་ང་ཚོའི་གི་སེམས་ལ་ཨ་ནི་མོས་པ་མེད་ནས་བྱས་པ་རེད། མོས་པ་ཟེར་ན། དགེ་བ་སྒྲུབ་འདོད་ཀྱི་བསམ་བློ་མེད་པར་བྱས་པ་རེད། དཔེ་ཆ་ཞེ་དྲག་ལྟ་ཐུབ་ཀྱི་མེད་ན་དཔེ་ཆ་ལྟ་འདོད་ཀྱི་བསམ་བློ་མེད་པའི་རྟགས་རེད་བ། བྱས་ཙང་དེ་ནང་བཞིན་རེད། བྱས་ཙང་དགེ་བ་སྒྲུབ་འདོད་ཀྱི་བསམ་བློ་དེ་གལ་ཆེན་པོ་རེད་ཅེས་པ་རེད། དེ་ཡིན་ས་རེད། སངས་རྒྱས་བཅོམ་ལྡན་འདས་སྔོན་མ་མཉན་ཡོད་ལ་བཞུགས་པའི་སྐབས་སུ། མཉན་ཡོད་ལ་བྲམ་ཟེ་ཡོད་ས་རེད། བྲམ་ཟེ་ཨ་དི་ན་པུ་པ་ཀ་ཟེར་ཅིག་ཨ་ནི་དེ་ལ་བུ་ཞིག་ཡོད་པའི་ས་རེད། བྲམ་ཟེ་ཁྱིམ་བདག་རེད། ཁྱིམ་བདག་དེ་ནས་ཨ་དི་ན་པུ་པ་ཀ་ཟེར་དེ་སེར་སྣ་ཆེན་པོ་ཞེ་པོ་ཅིག་ཡོད་ཡིན་ས་རེད། དེ་སེར་སྣ་དཔེ་ཆེ་ཐག་ཆོད་ནས་སློང་མཁན་ཞིག་སླེབས་སོང་ན་ད་སྤྲད་རྒྱུ་ཕར་བཞག་ཆུ་ཡང་མི་སྤྲད་མཁན་ཅིག་ཡིན་ས་རེད། གཞན་དག་ཕར་བཞག་ཆུ་ཙམ་ཡང་སྦྱིན་པ་གཏོང་ཡ་ལ་སེར་སྣ་སློང་མཁན་ཅིག་ཁབ་ཙམ་ཡང་སྦྱིན་པ་གཏོང་ཡ་ལ་སེར་སྣ་སློང་མཁན་ཅིག་དེ་ཁོ་རང་ལ་བུ་ཅིག་སྐྱེས་ཡོང་བ་རེད། བུ་མུཀྟ་ཀུཎྜ་ལི་ཟེར་སྐྱེས་ཡོང་དུས། ཨ་ནི་བུ་མུཀྟ་ཀུཎྜ་ལིའི་ཆེད་དུ་ད་ཡར་ཆེན་པོ་ཆགས་སོང་ན་ཆང་ས་རྒྱག་དགོས་མི་འདུག་རྒྱན་ཆ་བཟོ་དགོས་ཀྱི་ཡོད་རེད་བ། རྒྱན་ཆ་དེ་ཚོ་ཡང་ཁོ་རང་ཤེས་ནས་མ་ཤེས་ནས་ཨུ་ཚུགས་བརྒྱབ་ནས་ཁོ་རང་གིས་ད་བརྡུངས་ནས་ཀྱག་ཀྱོག་ཀྱོག་ཆགས་ཀྱི་ཡོད་ནས་ཁ་བརྡུང་ཆགས་ཀྱི་ཡོད་ནས་གང་ལྟར་ཁོ་རང་རང་གིས་བརྡུངས་ནས་བཟོ་གི་ཡོད་རེད། ག་རེ་ཁོས་བསམ་གྱི་ཡོད་རེད། ད་དེ་རྒྱན་ཆ་བཟོས་ཡོད་དེ་མི་ཅིག་སྐད་བཏང་ཡང་ངས་གླ་སྤྲད་དགོས་ཐུག་གི་རེད། གླ་སྤྲད་ན་ངའི་དངུལ་རྫོགས་འགྲོ་གི་རེད་བསམ་སེར་སྣ་ཅན། ཨོ་དེ་འདྲའི་བྱེད་མཁན་མི་ཅིག་རེད་བྱས་པ་རེད། དེ་བུ་དེ་ཉི་མ་གཅིག་ན་སོང་ཡིན་ས་རེད། ན་སོང་དུས་ཁོ་གིས་ད་བུ་ན་བ་ན་སྨན་བཅོས་བྱས་པ་ན་ནི་ཌོག་ཊར་ལ་གླ་སྤྲད་དགོས་རེད། སྨན་ཉོ་དགོས་རེད། ད་དེ་གོང་ཆེན་པོ་ཞེ་པོ་རེད་ཟེར་ནས་བུ་ན་ན་ན་བཅུག་བཞག་པ་རེད། དེ་ནི་ཨོ་ཙི་མེད་འགྲོ་བསམ་ན་བཅུག་བཞག་པ་རེད། ན་ནི་གཅིག་ན་འགྲོ་དུས་ཁོ་ན་བུ་དེ་ཕལ་ཆེར་ད་སྐད་ཅིག་གཉིས་པ་ལ་འཆི་བ་ལ་ཐུག་པའི་ཉེན་ཁ་བྱུང་སོང་བ་རེད། དཔེ་ད་ཤི་ཡས་ལ་ཉེན་ཁ་ཐུག་ནས་ད་ཤི་བ་མ་གཏོགས་ཐར་ཡས་ཀྱི་རེ་བ་ཙམ་མེད་པའི་སྐབས་དུ་དེ་ནི་ཡང་ཁོས་གི་བུ་དེ་མར་ནད་པ་མར་བཏོན་ནས་ཁང་པ་ཅིག་རྒྱབ་ལ་བཞག་བཞག་པ་རེད། ཁང་པའི་ཟུར་ཅིག་བཞག་ནས་ག་རེ་ཟེར་ཁོས་བསམ་པ་རེད། ད་བུ་དེ་ཞེ་པོ་ཅིག་ན་ནས་ཤི་གྲབས་བྱེད་ཀྱི་འདུག་ཟེར་ན་ཨ་ནི་ཕ་མ་གྲོགས་པོ་སྤུན་ཀྱག་དེ་ཚོ་གིས་བུ་དེ་ལྟ་ག་ཡོང་སོང་ན་དེ་ནི་ངའི་ཅ་ལག་དེ་མཐོང་འགྲོ་གི་རེད་བསམ་སེར་སྣ་ལངས་ནས་ཡང་བུ་དེ་ཕྱི་ལོགས་ཅིག་མར་ཟུར་ཅིག་བཏོན་བཞག་པ་རེད། དེ་འདྲའི་ཅིག་སྐབས་ལ་དེ་ནི་ད་བུ་དེ་ཨ་ནི་འདུལ་བའི་དུས་འདྲ་བ་བབས་པ་ཡིན་དུས་སངས་རྒྱས་ཀྱིས་མངོན་ཤེས་གཟིགས་འགྲོ་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དགྲ་བཅོམ་དགེ་སློང་དང་བཅས་པ་ཕེབས་ཡོང་བ་རེད། བྲམ་ཟེའི་སྒོ་འགྲམ་ལ། བྲམ་ཟེ་ད་ལྟ་དེ་ཁྱིམ་བདག་དེ་སྒོ་འགྲམ་ལ། ཨ་ནི་སངས་རྒྱས་ཀྱིས་ད་བུ་དེ་འདུལ་བའི་དུས་ཡིན་དུས་ག་ལ། ཨ་ནི་བུ་དེ་ཁོ་རང་ན་ཚའི་རྐྱེན་གྱིས་མགོ་འཐོམས་བསྡད་རེད་བ། སངས་རྒྱས་སྒོ་འགྲམ་སླེབས་ན་ཡང་ཧ་གོ་གི་ཡོད་མ་རེད། བུ་དེ་ཁོ་ཟུར་ཅིག་བསྡད་ཡོད་དུས། ཨ་ནི་སངས་རྒྱས་ཀྱི་འོད་ཟེར་གྱིས་བརྡ་བསྟན་པ་རེད། སངས་རྒྱས་ཕེབས་པའི་བརྡ་བསྟན་དུས་དེ་ནི་བུ་དེ་ཞེ་པོ་ཅིག་གིས་ད་སེམས་ནང་ལ་དགའ་བ་ར་བྱུང་ནས་ད་སངས་རྒྱས་ཕེབས་ཡོད་དུས་ངས་ལངས་དགོས་བསམ་པ་རེད། ད་གུས་ཞབས་བྱེད་དགོས། ངས་མ་ལངས་ན་ད་རྩ་ནས་འགྲིག་གི་མ་རེད། ང་རང་ཡར་ལངས་དགོས་བསམ་བསམ་བྱུང་བ་རེད། ང་རང་ཁོ་རང་གིས་ད་ལངས་དགོས་བསམ་བསམ་དེ་དགེ་བ་སྒྲུབ་འདོད་ཀྱི་བསམ་བློ་རེད་བ། ད་སངས་རྒྱས་ཕེབས་ཚར་བ་ཡིན་དུས་ངས་སངས་རྒྱས་ལ་ཨ་ནི་ཕྱག་འཚལ་མཆོད་པ་ཕུལ་དགོས་པས་ད་ང་ཡར་ལངས་ནས་གུས་ཞབས་བྱེད་དགོས་འདུག་བསམ་པ་རེད། ད་ལངས་ནས་གུས་ཞབས་བྱེད་དགོས་འདུག་བསམ་བསམ་དེ། ད་ལྟ་མོས་པ་ཟེར་མཁན་དེ་དགེ་བ་སྒྲུབ་འདོད་ཀྱི་བསམ་བློ་རེད་བ། ངས་ཡར་ལངས་ནས་སངས་རྒྱས་ལ་གུས་ཞབས་བྱེད། གུས་ཞབས་བྱེད་པ་དེ་དགེ་བ་རེད་བ། ད་ངས་ཡར་ལངས་དགོས་བསམ་བསམ་དེ་དགེ་བ་སྒྲུབ་འདོད་ཀྱི་བསམ་བློ་དེ་རེད། འདུན་པ་ཟེར་མཁན་དེ་རེད། མོས་པ་ཟེར་མཁན་དེ་རེད། དེ་འདྲའི་བསམ་པ་ཙམ་གྱིས་ཁོས་ལངས་དུ་ཐུབ་ཡོད་མ་རེད་དེ། ངས་སངས་རྒྱས་ཕེབས་ཚར་བ་ཡིན་དུས་བསྡད་ན་འགྲིག་གི་མ། ངས་ལངས་དགོས། ལངས་ནས་གུས་ཞབས་བྱེད་དགོས་འདུག་བསམ་བསམ་བྱུང་བ་དང་མཉམ་དུ་ཁོ་ཚེ་རྫོགས་སོང་རེད། ད་དེ་ལངས་དགོས་བསམ་བསམ་གྱི་བསམ་བློ་འཁོར་བ་ཙམ་གྱིས་ཨ་ནི་ཁོ་ཚེ་རྫོགས་འགྲོ་དུས་ཨ་ནི་སྐྱེ་བ་ཕྱི་མ་དེ་ལ་སྐྱེས་སོང་བ་རེད། ག་སུ་རེད། སུམ་ཅུ་རྩ་གསུམ་ལྷ་ཡི་ལུང་པར་སླེབས་སོང་བ་རེད། འོ་བྱས་ཙང་མོས་པ་ཟེར་མཁན་དེ་འདི་འདྲའི་ཤུགས་ཡོད་རེད་ཞེས་པ་རེད། སངས་རྒྱས་ཕེབས་ཡོང་དུས་སྒང་ལ་ད་ངས་བསྡད་ན་འགྲིག་གི་མ་རེད། ཡར་ལངས་བཞག་དགོས་བསམ་པ་རེད། ལངས་ནས་གུས་ཞབས་བྱེད་དགོས་བསམ་པ་ཡིན་དུས་དེ་འདྲའི་བསམ་བློ་བཟང་པོ་ཨ་ནི་མོས་པ་ཟེར་མཁན་དེ་འཁོར་བ་རེད་བ། འཁོར་ནས་ཁོ་དེ་དེའི་རྐྱེན་གྱིས་ཁོ་གྲོངས་སོང་རེད། ད་རྗེས་མ་སངས་རྒྱས་བཅོམ་ལྡན་འདས་རྗེས་མ་ད་བུ་དེ་གྲོངས་ཚར་བ་ཡིན་དུས་ཕ་དེ་རྟག་པར་སེམས་ཁྲལ་བྱེད་བསྡད་ཡོད་རེད། བུ་ཡོད་སའི་བུ་མེ་དགྲ་བཏང་སའི་གི་དེ་རོ་ཁང་དེ་ཕྱོགས་ཕྱིན་ནས་སེམས་ཁྲལ་བྱེད་དུས། ཨ་ནི་བུ་དེ་ལྷ་ཡུལ་ལ་ཡོད་པའི་མངོན་ཤེས་ཀྱིས་ལྟ་འགྲོ་དུས་ད་ངའི་ཕ་དེ་ང་ཡི་ཆེད་དུ་སེམས་ཁྲལ་བྱེད་ཀྱི་འདུག་ཟེར་ནས་དེ་དངོས་སུ་ཁོ་རང་བུ་དེ་ཡ་ཕ་གི་དྲུང་དུ་སླེབས་ཡོང་དུར་ཁྲོད་ལ། དེ་སྔས་མ་གི་བུ་སྔས་མ་མི་ཡུལ་ལ་ཡོད་པའི་སྐབས་བུ་ཁོ་རང་གི་བཟོ་ལྟ་ག་འདྲས་ཡོད་པ་ནང་བཞིན་བྱས་སླེབས་ཡོང་པ་རེད། དེ་ཁྱོད་ཕ་ཁྱོད་ང་སེམས་ཁྲལ་བྱེད་དགོས་མ་རེད། ང་སངས་རྒྱས་ཀྱི་རྐྱེན་བྱས་ནས་སུམ་ཅུ་རྩ་གསུམ་ལྷ་ཡི་ལུང་པ་ལ་སྐྱེས་སོང་། ད་དེ་ལས་ཁྱེད་རང་སེར་སྣ་དེ་འདྲ་བྱེད་མ་བསྡད། སངས་རྒྱས་དང་དགེ་སློང་དེ་ཚོ་གདན་འདྲེན་ཞུས་ནས་ཁ་ལག་སྤྲད་ན་ཡག་པོ་རེད་བྱས་པ་རེད། དེ་ནི་ཡིན་ན་ཡང་ཕ་དེ་ཡིད་ཆེས་རང་ད་བྱུང་ཡོད་མ་རེད་བ། ད་ཡིན་ན་ཡང་སངས་རྒྱས་དང་དགེ་སློང་དེ་ཚོ་སྐད་བཏང་ནས་ཨ་ནི་གནས་ཚུལ་ཞུས་དུས་ཨ་ནི་སངས་རྒྱས་ཀྱིས་དེ་བདེན་པ་རང་རེད་གསུངས་པ་རེད། རྗེས་མ་ད་ཁོ་ད་དུང་ཡིད་མི་ཆེས་སངས་རྒྱས་ཁོ་སྐད་བཏང་པ་རེད། ལྷ་ཡུལ་ནས་སྐད་བཏང་ད་ཁྱོད་རང་གི་ལྷ་གི་བཟོ་ལྟ་ག་འདྲ་ཅིག་ཡོད་ནང་བཞིན་ཤོག་གསུངས་དུས། ལྷ་ཡི་ལུས་འོད་དང་བཅས་པ་སླེབས་ཡོང་དུས་ག་ན་དེ་ནི་ཕ་དེ་ཞེ་པོ་ཡིད་ཆེས་སོང་བ་རེད། ཨ་ནི་འདི་ག་རེ་བྱས་པ་རེད་ཟེར་དུས་དེ་ངས་སངས་རྒྱས་ཕེབས་ཡོང་དུས་ག་ལ་ང་ནད་པ་བྱས་ནས་ལངས་མ་ཐུབ་ན་ཡང་ངས་ལངས་དགོས་བསམ་བསམ་ཅིག་བྱུང་སོང་། འདིའི་རྐྱེན་བྱས་ནས་དེ་ནི་སེམས་ཀྱི་བསམ་བློ་བཟང་པོ་དེའི་ནུས་པ་ང་དེ་འདྲ་སྐྱེས་སོང་ཟེར་བ་རེད། འོ་དེ་འདྲ་ཡིན་དུས་ད་ཅིག་དགེ་བ་སྒྲུབ་འདོད་ཀྱི་བསམ་བློ་དེ་འདྲའི་གལ་ཆེན་པོ་ཡིན་ས་རེད་བ། ཁོ་སངས་རྒྱས་ཕེབས་ཡོང་དུས་ལངས་དགོས་བསམ་བསམ་བྱུང་བ་རེད་བ། དེ་ལངས་དགོས་བསམ་བསམ་དེ་དགེ་བ་སྒྲུབ་དགོས་བསམ་བསམ་དེ་གཅིག་པ་རེད། ཨ་ནི་འདུན་པ་ཟེར་དེ་རེད། འོ་བྱས་ཙང་བསམ་བློ་ཡག་ག་དེ་འཁོར་ན་ཡང་ཡག་པོ་ཡོད་ས་རེད། སྡུག་ག་འཁོར་སོང་ན་ཡང་སྡུག་ཅག་ཡོད་ས་རེད། སྔས་མ་སྤྲང་པོ་གཅིག་དང་རྒྱལ་པོའི་བུ་སྤྲང་པོ་གཅིག་དང་སྤྲང་པོའི་བུ་སྤྲང་པོ་གཉིས། ཨ་ནི་ཟ་རྒྱུ་མེད་པའི་དཀའ་ངལ་བྱས་ནས་ཁོ་རང་གཉིས་སྐད་ཆ་བཤད་བསྡད་པ་རེད། ཨ་ནི་ད་ད་ལྟ་གཉིས་ཆ་ལ་དཀའ་ངལ་ཟ་རྒྱུ་མེད་པ་ཡོད་རེད། དཀའ་ངལ་ཡོད་རེད་བ། ཨ་ནི་གཅིག་དེ་དྲིས་དུས་གང་རྒྱལ་པོ་བུ་དེ་གིས་དྲིས་པ་རེད། སྤྲང་པོ་བུ་དེ་ལ། ཨ་ནི་ཁྱོད་རང་ལུང་པ་འདིའི་རྒྱལ་པོ་ཆགས་ན་ག་རེ་བྱེད་ཀྱི་ཡིན་པ་ཟེར་དུས་ང་རྒྱལ་པོ་ཆགས་ན་ད་འདི་དགེ་སློང་དེ་ཚོ་པུ་ར་བསད་བཞག་ས་རེད་ཟེར་བ་རེད། ག་ཡིན་ན་ལབ་དུས་འདི་ཚོས་རྐྱེན་བྱས་ནས་ང་ཚོ་ཁ་ལག་ཁྱོན་རག་མི་འདུག་ཁོང་ཚོ་སྔོན་ལ་ཡང་ཁོང་ཚོ་སྤྲད་ཚར་དུས་ཁོང་ཚོ་ཕྱིན་ཚར་བ་དང་ཁ་ལག་རྫོགས་ཚར་འགྲོ་འདུག་བྱས་པ་རེད། དེ་ནས་བྱས་ཙང་དེ་དགེ་སློང་དེ་ཚོ་རེད་ཤག་མི་བྱེད་དགུ་བྱེད་ད་དེ་ཚོ་བསད་བཞག་པ་འདུག་བསམ་པ་རེད། དེ་ནས་སྤྲང་པོ་དེ་རྒྱལ་པོའི་བུ་རེད། ཁྱོད་ཡིན་ན་ག་རེ་བྱེད་ས་རེད་ཟེར་དུས་ང་རྒྱལ་པོ་ཡིན་ན་ད་དེ་དགེ་སློང་དེ་ཚོ་ཐམས་ཅད་ད་དུང་ངས་མཆོད་པ་ཡག་ཕུལ་དགོས་ས་རེད་བྱས་པ་རེད། དེ་འདྲའི་གི་བསམ་བློ་ཡག་སྡུག་ཤོར་སོང་རེད་བ། ཨ་ནི་བྱས་ནས་སྤྲང་པོའི་བུ་དེ་དེ་འདྲའི་རྐྱེན་དེ་འདྲའི་ལབ་ནས་ཨ་ནི་ཉི་མ་གཅིག་ཁོ་ལམ་ཁ་ཟུར་ལ་གཉིད་ཤོར་བསྡད་པའི་སྐབས་ལ་ཨ་ནི་རྒྱལ་པོའི་ཤིང་རྟ་སླེབས་ཡོང་བྱས་ཤིང་རྟའི་འཁོར་ལོ་ཁོའི་སྐེ་སྒང་ལ་ཐེབས་ནས་ཁོ་སྐེ་གཏུབ་སོང་བ་རེད། ཁོ་རང་གཏུབ་དགོས་བསམ་བསམ། མི་གཞན་དག་དགེ་སློང་གི་སྐེ་གཏུབ་དགོས་བསམ་བསམ་བསམ་བློ་ངན་པ་དེའི་རྐྱེན་བྱས་ཁོ་རང་གི་སྐེ་དེ་ཐུག་ཆད་སོང་བ་རེད་ཅེས་པ་རེད། ཨ་ནི་གཅིག་པུ་དེ་བསམ་བློ་ཡག་པོ་ཡོད་པ་ཡིན་དུས་རྗེས་མ་ངོ་མ་རྒྱལ་པོ་ཆགས་སོང་བ་རེད། འོ་དེ་འདྲའི་རེད། བསམ་བློ་སྡུག་ཅག་འཁོར་ན་ཡང་དེ་ནི་འབྲས་བུ་དེ་སྡུག་ཅག་ཡོད་ས་རེད། ཡག་པོ་འཁོར་ན་ཡང་ཡག་པོ་ཡོད་ས་རེད་བ། བྱས་ཙང་རྩ་བ་དེ་ད་དགེ་བ་སྒྲུབ་འདོད་ཀྱི་བསམ་བློ་ཡོད་པ་ཡིན་ན་དེ་ནི་དགེ་བ་ཐམས་ཅད་བྱེད་ཐུབ་ཀྱི་ཡོད་རེད་ཅེས་པ་རེད། དེ་ང་རང་ཚོས་དཔེ་ཆ་ལྟ་འདོད་ཡོད་པ་ཡིན་ན་ངོ་མ་དཔེ་ཆ་ལྟ་ཐུབ་ཀྱི་ཡོད་ས་རེད། དཔེ་ཆ་ལྟ་ཐུབ་མ་ཐུབ་ཟེར་དེ་རྩ་བའི་དཔེ་ཆ་ལྟ་འདོད་ཀྱི་བསམ་བློ་ལ་རག་ལས་པ་ཡིན་ས་རེད་བ། བྱས་ཙང་འདི་རེད་ད། དཔེ་ཆ་ལྟ་འདོད་ཀྱི་བསམ་བློ་ཡོད་ན་ཨ་ནི་དཔེ་ཆ་ཡག་པོ་ལྟ་ཐུབ་ཀྱི་ཡོད་རེད། བྱས་འདི་རེད། བྱས་ཙང་འདི་འདུན་པ་གི་ཕན་ཡོན་འདྲ་པོ་རེད། ཡོན་ཏན་འདྲ་པོ། ད་ས་བཅད་གསུམ་པ། རྒྱུ་བསྟེན་པའི་སྒོ་ནས། རྒྱུ་བསྟེན་པའི་སྒོ་ནས་དེ་ནས་དེ་སྐྱེད་པ་ཟེར་དུས་མོས་པའི་རྒྱུ་གང་ཡིན་པར་ཤེས་ནས་ཨ་ནི་མོས་པ་ཟེར་མཁན་དེ་གལ་ཆེན་པོ་ཡིན་དུས་ང་རང་ཚོ་ལ་ཡོད་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ད་འདི་མོས་པ་དེ་གལ་ཆེན་པོ་རེད། ང་ཚོ་ལ་ད་ལེ་ལོ་བསྡད་བསྡད་རེད་བ། ལེ་ལོ་བས་ང་ཚོའི་སེམས་ནང་ལ་ཨ་ནི་ལྷོད་པོ་ཅིག་བསྡད་བསྡད་རེད། ད་དེ་ཡིན་དུས་ག་ལ་དེ་ནས་ང་ཚོའི་སེམས་དེ་ལུང་པ་འདྲ་བོ་རེད། བོད་འདྲ་བོ་བྱས། དེ་ནས་ལེ་ལོ་དེ་རྒྱ་མི་ནང་བཞིན་རེད་བསྡད་ཡོད་རེད། ད་རྒྱལ་བ་རིན་པོ་ཆེ་རྒྱ་གར་བསྡད་ནས་དཔུང་བསགས་བསྡད་ཡོད་རེད་བ། འོ་དེའི་བཟོ་འདྲ་བྱས་ནས་ད་ང་ཚོའི་སེམས་ཀྱི་ནང་ལ་ལེ་ལོ་ཕུད་དགོས་པ་ཡིན་དུས་ཨ་ནི་དཔུང་བསགས་དགོས་ཀྱི་ཡོད་རེད། དཔུང་བསགས་པར་བྱ་བ་ལ་དང་པོ་དཔུང་དང་པོ་དེ་མོས་པའི་དཔུང་དགོས་ཀྱི་ཡོད་རེད། མོས་པའི་དཔུང་ཟེར་དུས་གང་ལ་དགེ་བ་སྒྲུབ་འདོད། དགེ་བ་སྒྲུབ་འདོད་ཡོད་པ་ཡིན་ན་དེ་ནས་གཞི་ནས་དགེ་བ་བསགས་ཡ་ལ་དགའ་བོ་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས། དེ་ནས་ དང་པོ་མོས་པའི་སྤོང་དེ་དགོས་ཀྱི་ཡོད་རེད་ཅེས། ད་མོས་པའི་སྤོང་དེ་ག་ནས་བྱུང་བ་རེད་ཟེར་ན་དེ་རྒྱུ་བཤད་པ་ར། དེ་ལ། དེ་ནས་རྟེན་བཤད་བསྡུས་གསུམ་ནང་ནས་མདོར་བསྟན་པ་རྒྱས་པར་བཤད་པ་དོན་བསྡུ་བ་གསུམ་ཡོད་པ་ནང་དང་པོ་ཨ་ནི་མདོར་བསྟན་པ་ནི་ཟེར་བ་རེད། དེའི་རྩ་བ་རྟག་ཏུ་ནི་རྣམ་སྨིན་འབྲས་བུ་བསྒོམས་པས་སོ། འདི་གི་རྒྱུ་བཤད་པ་རེད་བ། མདོར་བསྟན་པ་རེད། དེའི་རྩ་བ་ཟེར་ན། མོས་པ་དེའི་རྒྱུ། མོས་པ་དེའི་རྒྱུ་ཟེར་ན། དགེ་བ་སྒྲུབ་འདོད་ཀྱི་བསམ་བློ་དེའི་ཨ་ནི་རྩ་བ་འདྲ་བོ་དེ། ག་རེ་དེ་ད་ང་ཚོ་དགེ་བ་སྒྲུབ་དགོས། ཆོས་བྱེད་དགོས་བསམ་བསམ་གྱི་བསམ་བློ་ག་ནས་འཁོར་གྱི་ཡོད་རེད་བསམ། བསམ་བློ་དེ་འཁོར་ས་ཤེས་དགོས་རེད་བ། དེའི་རྩ་བ་ཟེར་ན་མོས་པ་དེའི་རྩ་བ། མོས་པ་དེའི་རྩ་བ་ཟེར་ན་མོས་པ་དེའི་རྒྱུ། མདོར་ན་མོས་པ་དེའི་རྒྱུ་ཟེར་ན། དགེ་བ་ཆོས་ཅིག་བྱེད་དགོས་བསམ་བསམ། དགེ་བ་ཅིག་སྒྲུབ་དགོས་བསམ་བསམ་གྱི་བསམ་བློ་དེ་ག་ནས་འཁོར་ཡོང་གི་ཡོད་རེད་ཞེས་པས་ན་འདི་འཁོར་ས་དེ་ཤེས་དགོས་རེད་བ། རྟག་ཏུ་ནི་རྣམ་སྨིན་འབྲས་བུ་བསྒོམས་པས་སོ་ཟེར་ན། རྟག་ཏུ་ཟེར་ན་ག་དུས་ཡིན་ན་ཡང་། ཨ་ནི་ག་དུས་ཡིན་ན་ཡང་འབྲས་བུ་བསྒོམས་པས་སོ་ཟེར། རྣམ་སྨིན་འབྲས་བུ་ཟེར། རྣམ་སྨིན་འབྲས་བུ་ཟེར་ན། དེ་ནི་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ་འབྱུང་བའི་ཚུལ་རང་གི་སེམས་ལ་གོམས་ཆ་ཐེབས་བཅུག་མི་དགེ་བ་བྱས་པ་ཡིན་ན་འབྲས་བུ་སྡུག་བསྔལ་ཡོང་བ་ཚུལ་དེ་རང་གི་སེམས་ལ་གོམས་ཆ་ཐེབས་བཅུག་དགོས་རེད་ཟེར་བ། ཡང་ནས་ཡང་དུ་དྲན་བཅུག་དགོས་རེད། ད་སྒོམ་ཟེར་ན་ལག་དེ་ནི་ལུས་སྐྱིལ་ཀྲུང་བྱས། དེ་ལག་པ་མཉམ་པར་བཞག་དེ་ནས་ཅིག་ཁ་ཐུག་ཡར་བསྲངས་ནས་བསྡད་འདི་ལ་ཟེར་གྱི་ཡོད་མ་རེད་ཅེས་པ་རེད། སྒོམ་ཟེར་ན་གོམས་བཅུག་གི་ཡོད་རེད། མདོར་ན། དགེ་བ་དང་མི་དགེ་བ་གཉིས་ཀྱི་འབྲས་བུ་ལ། དགེ་བ་བྱས་ན་ནི་ཏན་ཏན་ཁོ་རང་དེ་ནས་འབྲས་བུ་བདེ་བ་ཡོང་པ་དེ་སེམས་ལ་གོམས་བཅུག་གི་ཡོད་རེད་ཅེས་པ་རེད། ཡང་ཡང་དྲན་དགོས་ཡོད། དགེ་བ་བྱས་ན་འབྲས་བུ་དེ་ནས་བདེ་བ་འབྱུང་བའི་ཚུལ་དེ་ལ་ཡང་ཡང་སེམས་ནས་དྲན་ནས་ཁ་ནས་ཡང་ཡང་ནས་ཡང་ནས། གཡས་ལ་འགྲོ་ན་རེད། གཡོན་ལ་འགྲོ་ན་རེད། དགེ་བ་ལས་འབྲས་བུ་བདེ་བ་འབྱུང་ཟེར་ལབ་དགོས་ཡོད་ས་རེད། དེ་ཕན་ཐོགས་ཞེ་པོ་ཡོད་ས་རེད། ཁ་ནས་ཡང་ལབ། དགེ་བ་ལས་འབྲས་བུ་བདེ་བ་འབྱུང་ཟེར། མི་དགེ་བ་ལས་འབྲས་བུ་སྡུག་བསྔལ་འབྱུང་ཟེར་ནས་ཁ་ནས་ཡང་ལབ། སེམས་ཀྱིས་ཡང་ཡང་དྲན་ན། དེ་ཏན་ཏན་ཁོ་རང་ཉི་མ་གཅིག་ཆོས་བྱེད་དགོས་འདུག་བསམ་བསམ་གྱི་བསམ་བློ་ཅིག་འཁོར་གྱི་རེད་ཅེས་པ་རེད། འདི་རེད་བ། བྱས་ཙང་རྣམ་སྨིན་འབྲས་བུ་གོམས་པས། རྣམ་སྨིན་ཟེར་ཁ་སང་ཞུས་སོང་། རྣམ་སྨིན་གྱི་འབྲས་བུ་ཟེར་ཏེ། འབྲས་བུ་ལ་ཁ་རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། རྣམ་སྨིན་ཟེར་ན། རྒྱུ་དགེ་བ་དང་། རྣམ་ཟེར་ན་རིགས་རེད་བ། སྨིན་པ་ཟེར་ན་ད་འབྲས་བུ་དེ་སྨིན་པ་རེད་བ། འབྲས་བུ་དེ་སྨིན་པ་རེད། བྱས་ཙང་རྒྱུ་དགེ་བ་དང་རྣམ་པ་དེ་རིགས་མི་མཐུན་པའི་འབྲས་བུ་སྨིན་པ། སྨིན་པའི་འབྲས་བུ་དེ་ལ་རྒྱུ་དགེ་བ་དང་རིགས་མི་མཐུན་པའི། དེ་ནས་འབྲས་བུ་སྨིན་པ་ལ་རྣམ་སྨིན་གྱི་འབྲས་བུ་ཟེར་གྱི་ཡོད་རེད་ཅེས་པ་རེད། དཔེར་ན་རྒྱུ་དགེ་བ། རྒྱུ་སྲོག་བཅད་པ་བྱས་པ་ཡིན་ན་རྒྱུ་སྲོག་གཅོད་ཀྱི་ལས་ཀ་དེ་དང་རིགས་མི་འདྲ་བ་དམྱལ་བའི་ལྕགས་སྲེག་གི་ས་གཞིའི་ནང་ལ་སླེབས་ནས་དཀའ་ངལ་མྱོང་བསྡད་པ་ལྟ་བུ་ཟེར་བ་རེད་བ། ཨ་ནི་དེ་རེད། བྱས་ཙང་རྣམ་སྨིན་གྱི་འབྲས་བུ་ཟེར་ན་རྒྱུ་དང་མི་མཐུན་པའི་འབྲས་བུ་ཟེར་བ་རེད། རྒྱུ་དང་རིགས་མི་མཐུན་པའི་འབྲས་བུ་དེ་འདྲ་ཡོང་གི་ཡོད་རེད་ཅེས་པ་རེད། མདོར་ན་ང་རང་ཚོ་གིས་ཅིག་ད་ལྟ་སངས་རྒྱས་ལ་མཆོད་པ་ཕུལ་བ་ཡིན་ན། མ་འོངས་པར་འབྲས་བུ་དེ་དང་རིགས་མི་མཐུན་པ་ལྷའི་ལུང་པ་ལ་སྐྱེས་སོང་བ་ལྟ་བུ་དེ་འདྲ་ལ་ཟེར་དགོས་རེད་བ། དེ་འདྲ་རྣམ་སྨིན་འབྲས་བུ་གོམས་པས་སོ་ཟེར་དུས་ག་ན། དགེ་བ་དང་མི་དགེ་བ་གཉིས་ཀྱི་འབྲས་བུ་ལ། ཨ་ནི་ཡང་ནས་ཡང་དུ་སེམས་ལ་དྲན་བཅུག་དགོས་ཡོད་རེད་ཅེས། ད་དགེ་མི་དགེ་གཉིས་ཀྱི་འབྲས་བུ་དེ་ང་རང་ཚོའི་སེམས་ལ་ཡང་ཡང་དྲན་སོང་བ་ཡིན་ན། ཨ་ནི་དེ་ཡང་དེ་ག་དུས་ཡིན་ནའི་དྲན་དགོས་ཡོད་རེད། ད་ཉི་མ་གཅིག་གིས་ཕན་གྱི་ཡོད་ས་མ་རེད། ག་དུས་ཡིན་ན་ཡང་། བྱས་ན། འགྲོ་ན་ཡང་རེད། བསྡད་ན་ཡང་རེད། ད་ཉལ་བའི་སྐབས་སུ་ཡང་གཉིད་ཁུག་ག་ལ་ལ་ཨ་ནི་དེ་འདྲའི་གི་བསམ་བློའི་ཐོག་ནས་གཉིད་ཁུག་སོང་ན་གཉིད་དེ་ཡང་དགེ་བ་ཆགས་འགྲོ་གི་ཡོད་ཟེར་བ། རྟག་ཏུ་ཟེར་ན་ག་དུས་ཡིན་ན་དེ་ག་དུས་ཡིན་ན་ཡང་དགེ་བ་དང་མི་དགེ་བའི་འབྲས་བུ་དེ་སེམས་ལ་ཡང་ནས་ཡང་དུ་དྲན་བཅུག་ནས་ཨ་ནི་སེམས་ལ་གོམས་ཆ་སྤྲད་པ་ཡིན་ན་དེ་ཏན་ཏན་ཁོ་རང་དེ་ཡིན་དེ་ནི་ཆོས་བྱེད་དགོས་འདུག་བསམ་བསམ་དགེ་བ་སྒྲུབ་འདུག་བསམ་བསམ་གྱི་ཨ་ནི་བསམ་བློ་དེ་འཁོར་གྱི་རེད་ཅེས་པ་རེད། འདི་བཤད་པ་རེད། ད་བྱས་ཙང་མདོར་བསྟན་པ། ད་གཉིས་པ་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གཉིས། ལས་འབྲས་ཀྱི། དཀར་ནག་ལས་འབྲས་ཀྱི། དཀར་ནག་ལས་འབྲས་ཀྱི་འབྲས་བུ་སྤྱིར་བསྟན་པ་ཟེར་དུས། དཀར་ནག་ལས་འབྲས་སྤྱིར་བསྟན་པ་ཟེར། ད་ས་བཅད་གཉིས་འདུག་དཀར་ནག་ལས་འབྲས་སྤྱིར་བསྟན་པ། དེ་དག་གི་ཁྱད་པར་གྱི་འབྲས་བུ་བཤད་པ་ཟེར་ས་བཅད་གཉིས་འདུག་དཀར་པོ་ནག་པོ་ཟེར། དཀར་པོ་དེ་དགེ་བ་རེད། ནག་པོ་དེ་མི་དགེ་བ་རེད་བ། དཀར་ནག་གི་ལས་འབྲས་སྤྱིར་བསྟན་པ་ཟེར། དཀར་པོ་དགེ་བའི་འབྲས་བུ། དེ་ནས་ནག་པོ་མི་དགེ་བའི་འབྲས་བུ་གང་དང་གང་ཡིན་པ་དེ་སྤྱིར་བཏང་ནས་བཤད་པ་ཟེར་བ་རེད། དེ་ས་བཅད་གཉིས་པ་དེ་དག་གི་ཁྱད་པར་གྱི་འབྲས་བུ། དེ་དག་གི་ དཀར་པོ་དགེ་བའི་ལས་ཀྱི། དེ་ནི་དཀར་པོ་དགེ་བའི་ལས་ཁྱད་པར་ཟེར་ན་ཁྱད་པར་ཅན། དཀར་པོ་དགེ་བའི་ལས་ཁྱད་པར་ཅན་གྱི་འབྲས་བུ་བཤད་པ་དང་། ནག་པོ་མི་དགེ་བའི་ལས་ཁྱད་པར་ཅན་གྱི་འབྲས་བུ་བཤད་པ་ལ་དེ་དག་གི་ཁྱད་པར་གྱི་འབྲས་བུ་བཤད་པ་ཟེར་བ་རེད། དེ་འདྲ་གཉིས་འདུག་དང་པོ་ད་དཀར་ནག་ལས་འབྲས་སྤྱིར་བཤད་པ་ཟེར་ཏེ། དཀར་པོ་དཀར་ནག་ཟེར་ཏེ་དཀར་པོ་དེ་དགེ་བ་རེད། ནག་པོ་དེ་མི་དགེ་བ་རེད། དེ་དེ་རེད་བ། ག་རེ་ཟེར་ན་ནམ་རྒྱུན་ནས་ང་རང་ཚོ་གི་ཁ་དོག་དཀར་པོ་དེ་བློ་ལ་འགྲོ་བ་ཡོད་ས་རེད། ཁ་དོག་ནག་པོ་དེ་བློ་ལ་མ་འགྲོ་ཆེ་ཡོད་ས་རེད། བྱས་ཙང་དེ་ཡིན་དུས་གང་ལ་དགེ་བ་དེ་ལ་བློ་འགྲོ་བ་ཆེ་བ་ཡིན་དུས། ཁ་དོག་དཀར་པོ་དེ་ལ་ནམ་རྒྱུན་བློ་འགྲོ་ཆེ་འགྲོ་ཡོད་ས་རེད། ཁ་དོག་ནག་པོ་དེ་ལ་དུས་རྒྱུན་ནས་ཏོག་ཙམ་ང་ཚོའི་སེམས་ཀྱི་བློ་ཁ་འདྲ་རུ་མ་བབས་པ་ཡོང་གི་ཡོད་ས་རེད་བ། དེ་འདྲ་ཡིན་དུས་གང་ལ་དགེ་བ་དང་མི་དགེ་བ་གཉིས་པོ་ལ་ཁ་དོག་གི་མིང་ནས། དགེ་བ་ལ་དཀར་པོ། མི་དགེ་བ་ལ་ནག་པོ་ཟེར་བཏགས་བཞག་པ་རེད། རྒྱུ་མཚན་ག་རེ་ཟེར་དུས་གང་དགེ་བ་བྱས་པ་ཡིན་ན་མ་འོངས་པ་ན་འབྲས་བུ་དེ་སེམས་ལ་འགྲོ་པོ་ཞེ་པོ་ཡོང་གི་ཡོད་ས་རེད། སེམས་ལ་འགྲོ་པོ་ཡོང་གི་ཡོད་རེད། ག་རེ་ཟེར་ན། དགེ་བའི་འབྲས་བུ་ཡིན་ན་དེ་ནི་འབྲས་བུ་བདེ་བ་ཡིན་པས་ཁྱབ་པ་ཡོད་མ་རེད། མཚམས་མཚམས་ལ་འབྲས་བུ་བཏང་སྙོམས་དེ་འདྲ་ཡོང་གི་ཡོད་རེད་བ། བྱས་ཡིན་ན་ཡང་བཏང་སྙོམས་བྱུང་ན་རེད། དེ་ནི་བདེ་བ་བྱུང་ན་རེད། སེམས་ལ་འགྲོ་པོ་རེད། དེ་ནི། འབྲས་བུ་ཡིད་དུ་འོང་བ་སྐྱེད་པར་བྱེད་མཁན་རྒྱུ་དེ་ལ་དགེ་བ་ཟེར་གྱི་ཡོད་རེད་བ། བྱས་ཙང་དགེ་བ་ཟེར་ན། དགེ་བ་གི་རྐྱེན་བྱས་ནས་མ་འོངས་པ་ན་འབྲས་བུ་སེམས་ལ་འགྲོ་པོ་དེ་འདྲ་ཡོང་རྒྱུ་ཡོད་པ་ཡིན་དུས་ཨེ་ནི་དགེ་བ་ལ་དཀར་པོའི་མིང་བཏགས་པ་རེད། མི་དགེ་བ་བྱས་བཞག་པ་ནི་མ་འོངས་པ་ན་འབྲས་བུ་སེམས་ལ་འགྲོ་པོ་དེ་འདྲ་ཡོང་གི་ཡོད་མ་རེད། བྱས་ཙང་ཨེ་ནི་མི་དགེ་བ་དང་ནག་པོའི་མིང་བཏགས་བཞག་པ་རེད། བྱས་ཙང་དཀར་ནག་ལས་འབྲས་དེ་འདྲའི་དཀར་པོ་དང་ནག་པོ་དགེ་བ་མི་དགེ་བ་གཉིས་པོའི་འབྲས་བུ་སྤྱིར་བཏང་ནས་འབྲས་བུ་སེམས་ལ་འགྲོ་དང་མ་འགྲོ་ཡིད་དུ་འོང་བ་དང་མི་འོང་བ་གཉིས་པོ་དེ་སྤྱིར་བཏང་བཤད་པ་ལ་ད་ལྟ་ས་བཅད་དེ་བྱས་པ་རེད། དེ་བཤད་པ་རེད་བ། སྡུག་བསྔལ་ཡིད་མི་བདེ་བ་དང་། འཇིགས་པ་རྣམ་པ་སྣ་ཚོགས་དང་། འདོད་པ་རྣམས་དང་བྲལ་བ་ནི། སྡིག་པ་སྤྱོད་ལས་བྱུང་བར་གྱུར་ཟེར་བ་རེད། ད་ལྟ་ང་ཚོའི་གི་ལུས་ལ་སྡུག་བསྔལ་ཡོད་རེད་ཅེས་པ་རེད། ལུས་ལ་སྡུག་བསྔལ། ལུས་ལ་དཀའ་ངལ་འབྱུང་གི་རེད་བ། ལུས་ལ་རྨ་བཟོ་བ་ལྟ་བུའི་དཀའ་ངལ། ཨ་ནི་ལུས་ལ་སོ་ན་བ་ལྟ་བུའི་སྡུག་བསྔལ། མགོ་ན་བ་ལྟ་བུའི་སྡུག་བསྔལ། མདོར་ན་ང་རང་ཚོ་གི་ལུས་འདི་ལ་དཀའ་ངལ་མང་པོ་འབྱུང་གི་རེད་ཅེས་པ་རེད། དཀའ་ངལ་མང་པོ་འབྱུང་གི་ཡོད་རེད། དེ་དང་གཅིག་དེ་ནས་སེམས་ཡིད་མི་བདེ་བ་ཟེར་སེམས་ཀྱི་དཀའ་ངལ་རེད་ཡོད་རེད། ཡོད་ན་ནི་ཡོད་པའི་དཀའ་ངལ། མེད་ན་ནི་མེད་པའི་དཀའ་ངལ། ཡོད་ན་ནི་ཧབ་སུ་མ་བསྡུ་བའི་དཀའ་ངལ་ཡོད་རེད་བ། ཕྱུག་པོ་དེ་ཚོར་དཀའ་ངལ་ཡོད་རེད། རྒྱུ་དེ་ཧབ་སུ་བསྡུ་གི་ཡོད་མ་རེད། དེ་ནས་བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། ད་དེ་ནས་གཡས་ནས་ཤོར་མི་འགྲོ་གཡོན་ནས་ཤོར་མི་འགྲོ་ཟེར་ནས་ཡོད་ན་ནི་ཡོད་པའི་དཀའ་ངལ། མེད་ན་ནི་མེད་པའི་དཀའ་ངལ། སྤྲང་པོ་དེ་ཚོ་མེད་དྲགས་ནས་ད་ག་རེ་བྱེད་དགོས་བསམ་བསམ་ཡོང་གི་རེད། དེ་ནས་ཧ་ཡང་གི་ཧ་ཡང་བལྟས། དེ་ནས་ཧུ་ཧུ་བལྟས། སྐྱོག་བལྟས། ད་ག་བར་སླེབས་འདུག་ཟ་རྒྱུ་ག་བ་འདུག་བསམ་བསམ་ཅིག་རེད་བ། བྱས་ཙང་ཡིད་མི་བདེ་བ་ཟེར་སེམས་ལ་དཀའ་ངལ་འབྱུང་གི་རེད་བ། ཕྱུག་པོ་ལ་ནི་དེ་ནི་ཡོད་དྲགས་པའི་དཀའ་ངལ། སྤྲང་པོ་ལ་ནི་མེད་དྲགས་པའི་དཀའ་ངལ་འབྱུང་གི་རེད། བྱས་ཙང་སེམས་ནང་ལ་དཀའ་ངལ་འབྱུང་གི་རེད་ཅེས་པ་རེད། ད་སྡུག་བསྔལ་ཡིད་མི་བདེ་བ་དང་ལུས་དང་སེམས་གཉིས་ཀ་ལ་ཨེ་ནི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་ཅེས་པ་རེད། དེ་དཀའ་ངལ་དེ་ག་ནས་བྱུང་བ་རེད་ཟེར་ན་ཨེ་ནི་སྔར་བསགས་པའི་སྡིག་པའི་འབྲས་བུ་རེད་ཅེས་པ་རེད། ཨེ་ནི་འཇིགས་པ་རྣམ་པ་སྣ་ཚོགས་སམ། སྣ་ཚོགས་རྣམ་པ་ཟེར་ན་རིགས་རེད་བ། དེ་ནས་སྣ་ཚོགས་ཟེར་ན་མང་པོ་རེད། འཇིགས་པ་ཟེར་ན་ཞེད་སྣང་། ང་རང་ཚོ་གི་ནམ་རྒྱུན་ནས་མི་ཚེ་སྐྱེལ་བའི་སྐབས་ལ་ཞེད་སྣང་མང་པོ་ཞིག་སླེབས་ཀྱི་ཡོད་རེད་ཟེར་བ་རེད། གཉིད་ཁུག་པའི་སྐབས་སུ་ན་རྨི་ལམ་གྱི་ནང་ལ་ཞེད་སྣང་སླེབས་འདུག་གཉིད་མ་ཁུག་པའི་སྐབས་སུ་ན་ནི་ད་ཅིག་ཁོས་རྡུང་མི་འོང་བསམ། འདིས་ཟ་མི་འོང་བསམ་བསམ། ཨ་ནི་ན་ཚ་ཐེབས་མི་འོང་བསམ་བསམ། ད་དེང་སང་ཁོ་ར་ཞེད་སྣང་ཞེ་པོ་ཡོང་གི་རེད་བ། ཨ་ནི་ཞེད་སྣང་འདྲ་བོ་ཞེ་པོ་ཡོང་གི་རེད་ཅེས་པ་རེད། དམག་རྒྱབ་མི་འོང་བསམ་བསམ། འོ་དེ་ནི་རྐུ་མ་གིས་བཅོམ་མི་འོང་བསམ་བསམ། འོ་ཇག་པས་བཅོམ་མི་འོང་བསམ་བསམ། དེ་འདྲ་གི་སྟག་གིས་ཟ་མི་འོང་བསམ་བསམ། དཔེ་ཤིང་ནགས་ཀྱི་འགྲོ་དུས་སྟག་སླེབས་མི་འོང་བསམ་བསམ། རྐུ་མ་སླེབས་མི་འོང་བསམ་བསམ། མདོར་ན་འཇིགས་པ་རྣམ་པ་སྣ་ཚོགས། སེམས་ཀྱི་ནང་གི་ཞེད་སྣང་སྣ་ཚོགས་ཡོད་རེད། སེམས་ནང་ལ་མིའི་མི་ཚེ་འདི་ལ་སྐྱེས་པའི་སྐབས་སུ་ཞེད་སྣང་ཞེ་པོ་ཅིག་ཡོད་རེད་ཅེས་པ་རེད། ཞེད་སྣང་རིགས་མ་འདྲ་བ་ཚང་མ་ཡང་སྔོན་མ་ཨ་ནི་སྡིག་པ་བསགས་པའི་འབྲས་བུ་རེད་ཅེས་པ་རེད། དེ་ནས་འདོད་པ་རྣམས་དང་བྲལ་བ་ཟེར། འདོད་པ་རྣམས་དང་བྲལ་བ་ཟེར་ན། རང་དང་འཆམ་པོ་དེ་ཚོ་དང་ཁ་བྲལ་འགྲོ་གི་ཡོད་རེད། རང་དང་འཆམ་པོ་དེ་ཚོ་ཁ་བྲལ། ག་ཚོད་བྲལ་མི་བྲལ་དགོས་བསམ་ན་ཡང་འཆམ་པོ་དང་ཁ་བྲལ་འགྲོ་གི་རེད། རང་དང་འཆམ་པ། དེ་ནས་ཕ་དང་། དེ་ནས་མ་ལྟ་བུ་ཡིན་ན་ནི། དེ་ནས་ག་ཚོད་ད་འཆམ་མཉམ་དུ་བསྡད་དགོས་བསམ་ན་ཡང་། དེ་ནས་རིང་ན་མཚན་མེད་ལ་ཁ་བྲལ་འགྲོ་གི་ཡོད་རེད། ཉེ་ན་ནི་དེ་ནས་རང་གཞོན་པའི་སྐབས་སུ་ཡང་ཕ་མ་གཉིས་པོ་དང་ཁ་བྲལ་འགྲོ་གི་ཡོད་རེད་བ། ཨ་ནི་ཞེ་པོ་ཅིག་རིང་པོ་བསྡད་པ་ནས་སོ་སོ་སྤོ་བོ་ཆགས་དུས་ཕ་མ་གཉིས་དང་ཁ་བྲལ་འགྲོ་གི་ཡོད་རེད། མདོར་ན་རང་དང་འཆམ་པ་དེ་ཚོ་དང་ཁ་བྲལ་འགྲོ་ཡ། རང་དང་འཆམ་པའི་གྲོགས་པོ་དང་ཁ་བྲལ་བ། རང་དང་འཆམ་པའི་དེ་ནས་དགེ་རྒན་དང་ཁ་བྲལ་བ། རང་གི་དང་འཆམ་པའི་ཕ་མ་དང་ཁ་བྲལ་འགྲོ་ཡ། དེ་འདྲའི། དེ་ཡང་དཀའ་ངལ་ཅིག་རེད་ཟེར་བ་རེད། འདི་ཡང་ རང་དང་འཆམ་པ་དེ་ཚོ་ལ་ཁ་བྲལ། མ་འཆམ་པ་དེ་ཚོ་མི་དགོས་བསམ་ན་ཡང་ཚུར་སླེབས་ཡོང་མཁན་ཅིག་མ་འཆམ་པ་དེ་ཚོ་དང་ག་ཚོད་མི་དགོས་བསམ་ན་ཡང་དགག་སྒྲུབ་བརྒྱབ་བསྡད་མཁན་ཅིག་འཆམ་པ་དེ་ཚོ་མཉམ་དུ་ག་དུས་ཡང་མཉམ་དུ་འགྲོ་དགོས་བསམ་ན་ཡང་གང་ཅི་ཡང་རྐྱེན་ཅིག་འཕྲད་ནས་ཐག་རིང་དུ་རིང་དུ་འགྲོ་བསྡད་མཁན་ཅིག་ཡོང་གི་རེད་ཅེས་པ་རེད། འདི་ཚོ་ཐམས་ཅད་ག་ནས་ཡོང་བ་རེད་ཟེར། སྡིག་པ་སྤྱོད་པ་ལས་ཟེར། སྡིག་པ་སྤྱོད་པ་ཟེར་ན་སྔར་སྡིག་པ་བསགས་པ་ལ་བརྟེན་ནས་འབྱུང་བར་གྱུར་ཟེར། སྔར་སྡིག་པ་བསགས་པ་ལ་བརྟེན་ནས་སླེབས་ཡོང་བ་རེད་ཅེས་པ་རེད། ད་འདི་ཤེས་པ་ད་འདི་ཁ་སྤོ་ནས་དགེ་བ་ལ་སྦྱར་དགོས་རེད། ཨ་ནི་ལུས་བདེ་ཡིད་ཀྱི་བདེ་བ་དང་། ཨ་ནི་སྐྱིད་པ་རྣམ་པ་སྣ་ཚོགས་དང་། དེ་ནས་མི་འདོད་རྣམས་དང་བྲལ་བ་ནི། དགེ་བ་སྤྱད་ལས་འབྱུང་བར་གྱུར་ཟེར་ཁ་སྤོས་ནས། དེ་ནས་ལུས་བདེ་བོ། སེམས་བདེ་བོ། ལུས་ལ་ཡང་ན་ཚ་མེད་པའི་སྐབས་ནས་ལུས་བདེ་བོ། སེམས་ལ་ཡང་དེ་ནས་ད་ཡོད་པའི་དཀའ་ངལ་མེད་མཁན། མེད་པའི་དཀའ་ངལ་མེད་མཁན། སེམས་ཡང་སྐྱིད་པོ། དེ་ནས་ལུས་སེམས་གཉིས་ཀྱི་སྐྱིད་པོ་ཡོད་པ་ཡིན་དུས་ཞེད་སྣང་དང་ལུས་སེམས་གཉིས་ཀར་སྐྱིད་པོ་ཅིག་བསྡད་ཆོག་པའི་ལ་བར་ཆད་བྱེད་མཁན་ཞེད་སྣང་ཡང་རྩ་ནས་མེད་མཁན། ཞེད་སྣང་ཡང་རྩ་ནས་མེད་མཁན། ཨ་ནི་ག་དུས་ཡིན་ན་ཡང་མི་དགོས་དེ་ཚོ་ག་དུས་ཡིན་ན་རང་དང་མ་འཆམ་པ་དེ་ཚོ་རང་གི་འཁྲིས་ལ་མ་སླེབས་མཁན། ད་དེ་ཚོ་ཨ་ནི་སྔར་དགེ་བ་བསགས་པ་ལ་བརྟེན་ནས་བྱུང་བ་རེད་ཞེས་པ་རེད། བྱས་ཙང་འདི་དཀར་པོ་དང་ནག་པོ་གཉིས་ཀྱི་འབྲས་བུའི་སྐོར་སྤྱིར་བཏང་ནས་བཤད་པ་རེད། དཔེ་དེ་བཞིན་དུ་ཡིད་ལ་བསམ་པའི་དགེ་བྱས་པས། ཡིད་ལ་བསམ་པའི་དགེ་བྱས་པས་གང་དང་གང་དུ་འགྲོ་གྱུར་པ། དེ་དང་དེ་ནི་བསོད་ནམས་ཏེ། འབྲས་བུ་ཡུན་གྱིས་ཆོད་པར་འགྱུར། ཟེར་དུས་ད་དགེ་བའི་འབྲས་བུ་ཤེས་དགོས་རེད། ཡིད་ལ་བསམ་པས་ཟེར། ཡིད་ལ་བསམ་པས་ཟེར་ན། ཨ་ནི་མོས་པས་ཀྱི་རྩ་བ་བྱས་ནས་འདིར་བ། ཡིད་ལ་བསམ་པས་ཟེར་དུས་མོས་པ་ཁོ་གིས་ཨ་ནི་བསྐུལ་ནས། མོས་པས་བསྐུལ་ནས། ད་ལྟ་མོས་པ་ཟེར་འདིར་བ། མོས་པའི་དཔུང་ཟེར་མོས་པ་དེ་གི་དགེ་བ་སྒྲུབ་འདོད་ཀྱི་བསམ་བློ་དེ་གིས་བསྐུལ་ནས་ཡ། ཡིད་ལ་བསམ་པ་ཟེར་ན་དགེ་བ་སྒྲུབ་འདོད་ཀྱི་བསམ་བློ་དེ་གིས་རྐྱེན་བྱས་ནས་ཟེར་བ་རེད། ཡིད་ལ་བསམ་པ་དགེ་བ་སྒྲུབ་འདོད་ཀྱི་བསམ་བློ་དེ་གིས་རྐྱེན་བྱས་ནས་ཨ་ནི་དགེ་བ་བསགས་ཀྱི་ཡོད་རེད་ཟེར། དགེ་བ་བྱས་པས་ཟེར་ན་དགེ་བ་རྣམ་པ་སྣ་ཚོགས་ཀྱིས་བསགས་ཀྱི་ཡོད་རེད་ཅེས་པ་རེད། ད་དགེ་བ་སྒྲུབ་འདོད་ཀྱི་བསམ་བློ་དེ་གིས་རྐྱེན་བྱས་ནས་ཕྱག་འཚལ་བའི་དགེ་བ། མཆོད་པ་ཕུལ་བའི་དགེ་བ། སྡིག་པ་བཤགས་པའི་དགེ་བ་ལ་སོགས་པའི་དགེ་བ་རིགས་མང་སྣ་ཚོགས་ཀྱིས་བྱེད་ཀྱི་རེད་ཟེར། བསགས་ཀྱི་ཡོད་རེད་ཟེར། ད་བསགས་སོང་ན་ཨ་ནི་དེ་བསགས་པ་དེ་བསགས་པ་ནང་བཞིན་བསགས་པའི་དཀའ་ངལ་བརྒྱབ་པ་དེ་ད་ལྡོག་རྐྱང་རེད་པས་ཟེར། ལྡོག་རྐྱང་མ་རེད་ཟེར་བ་རེད། གང་དང་གང་དུ་འགྲོ་གྱུར་པ། གང་དང་གང་དུ་འགྲོ་གྱུར་པ་ཟེར་ན། གང་དང་གང་དུ་ཟེར་ན། ཐམས་ཅད་ཞེས་པའི་དོན་རེད་གསུངས་འདུག་བུ་སྟོན་གྱིས། བྱས་ཙང་གང་དང་གང་དུ། གང་དང་གང་དུ་ཞེས་པ་ནི་མཐའ་དག་སྡུད་པའི་འདོད་པའི་སྒྲ་སྟེ་གསུངས་འདུག་མདོར་ན་དེ་ཚིག་ཚང་ཆ་ཚང་འགྲེལ་བ་རྒྱག་དགོས་མི་འདུག་ཨ་ནི་དེ་རེད། ག་རེ་ཟེར། ཐམས་ཅད་ཞེས་པའི་དོན་དག་རེད། ཨ་ནི་དགེ་བ་སྒྲུབ་འདོད་ཀྱི་བསམ་བློ་དེས་རྐྱེན་བྱས་ནས་ཨ་ནི་དགེ་བ་རིགས་མང་པོ་ཅིག་བསགས་པ་ཡིན་ན་ཟེར་བ་རེད། གང་དང་གང་དུ་ཟེར་ན། གང་དང་གང་དུ་འགྲོ་གྱུར་པ་ཟེར་ན། མ་འོངས་པའི་སྐྱེ་བ་ཐམས་ཅད་ཀྱི་རིང་ལ་ཟེར་བ་རེད། མ་འོངས་པ་ལྷ་ལ་སྐྱེས་ན་ཡང་རེད། མི་ལ་སྐྱེས་ན་ཡང་སྐྱེ་ཚད་ཐམས་ཅད་ཀྱི་སྐབས་སུ་ཞེས་པའི་དོན་དག་རེད། མ་འོངས་གང་དང་གང་དུ་འགྲོ་གྱུར་པ་ཟེར། སྐྱེ་བ་གང་དང་གང་དུ་འགྲོ་བར་གྱུར་པ། དེ་ནས་སྐྱེ་བ་གང་དང་འགྲོ་གྱུར་པ་ཟེར་ན། མ་འོངས་པ་རང་གི་སྐྱེ་བ་ག་ཚོད་ལེན་པ་ཡིན་ན་སྐྱེ་བ་ཐམས་ཅད་ཀྱི་སྐབས་སུ་ཟེར་བ་རེད། དེ་དང་དེར་ནི་ཟེར་ན། དེ་ནི། དེ་དང་དེར་ནི་ཟེར་ན། སྔར་དགེ་བ་བསགས་མཁན་ཐམས་ཅད་ལ་ཞེས་པའི་དོན་དག་རེད། དེ་དང་དེར་ནི་ཟེར་ན། སྔར་དགེ་བ་བསགས་མཁན་ཐམས་ཅད་ལ། ཨ་ནི་བསོད་ནམས་དེ་ཟེར་ན། དེ་ནི་དགེ་བ་དེ། སྔར་གྱི་དགེ་བ་དེ་ད། སྐྱེ་བ་རིགས་མ་འདྲ་མང་པོ་ལེན་མཁན་གྱི། ད་སྔས་མ་དགེ་བ་བསགས། ཨ་ནི་མ་འོངས་པ་ལ་སྐྱེ་བ་མང་པོ། སྐྱེ་བ་རིགས་མ་འདྲ་མང་པོ་ལེན་མཁན་མི་དེའི་མདུན་དུ་དགེ་བ་ཁོ་སྒུག་བསྡད་ཀྱི་རེད་ཟེར་བ། དགེ་བ་ཁོ་སྒུག་ཨ་ནི་དགེ་བ་གིས་སྒུག་ནས་ག་རེ་བྱེད་ཀྱི་རེད་ཟེར་དུས། སྒུག་ནས་འབྲས་བུའི་ཡུན་གྱིས། འབྲས་བུའི་ཡུན་གྱིས་ཟེར་ན། དེ་ནི་ད་སྔར་དགེ་བ་བསགས་པ་དེ་གི་རིམ་པ་འདྲ་པོ་དེ་འབྲས་བུ་ཨ་ནི་བདེ་བ་དེ་སྤྲད་ཡོང་གི་རེད་ཟེར། འབྲས་བུའི་ཡུན་གྱིས་ཟེར་ན། ཡུན་ཟེར་ན་རིམ་པ་རེད་བ། དཔེ་ཆ་དེ་གི་བླུ་ཡོན་ག་ཚོད་རེད་ཟེར་ལབ་དགོས་རེད་བ། དཔེ་ཆ་དེ་གི་བླུ་ཡོན་ག་ཚོད་རེད་ཟེར་ན། དཔེ་ཆ་དེ་ཉོ་བ། ད་ང་ཚོ་དཔེ་ཆ་དེ་ལ་བླུ་བ་ཟ་བྱེད་རེད་བ། ཞེ་ས་འདྲ་ཞུས་ནས། མདོར་ན། དེ་ནས་བླུ་ཡོན་ཟ་བྱེད་དུ་ཉོ་བའི་རིམ་པ་རེད་བ། ཉོ་བའི་རིམ་པ། དཔེ་ཆ་དེ་ཉོས་ན་རིན་པ་ག་ཚོད་རེད་ཟེར་དུས་བླུ་ཡོན་ཟེར་དགོས་རེད་བ། འདི་ཡོན་དེ་རིན་པ་རེད། བྱས་ཙང་སྔར་དགེ་བ་བསགས་ཀྱི། ད་སྔར་དགེ་བ་བསགས་པ་དེའི་རིན་པ་དེ་ཨ་ནི་འདི་ཡིན་ཟེར་ནས། ཨ་ནི་མངོན་མཆོད་གྱུར་ཟེར་ན། ད་མཆོད་པ་ཕུལ་བ་ནང་བཞིན་བྱས་ནས་ཨ་ནི་དགེ་བ་དེ་གིས་རང་ལ་སྤྲད་ཡོང་གི་རེད་ཟེར་བ་རེད། ད་དེ་བྱས་ཙང་ང་ཚོ་ད་ལྟ་དཔེར་ན་མཆོད་པ། སངས་རྒྱས་ལ་མཆོད་པ་ཕུལ་བའི་དགེ་བ་ཅིག་བསགས་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་དེ་ནི་མིའི་ལུང་པ་ལ་སྐྱེ་བ་ལེན། ད་མིའི་ལུང་པ་ལ་སྐྱེ་བ་ལེན་དུས་དེ་ནི་སྔར་བསགས་པའི་དགེ་བ་དེ་སྒུག་བསྡད་དགོས་རེད། ད་དཔེར་ན་གེ་ཊི་ལ་དེ་ནི་ཕེབས་བསུ་ཞུ་མཁན་མེ་ཏོག་ཁྱེར་ནས་དེ་ནི་བསྡད་ནས། གེཊ་དེར་སླེབས་པ་དང་མེ་ཏོག་ཕུལ་བ་ནང་བཞིན་ང་ཚོ་སྐྱེ་བ་ཕྱི་མ་དེར་སྐྱེས་སོང་ན་སྔར་གྱི་དགེ་བ་ཁོ་དེ་ནི་ང་ཚོ་ལ་སྒུག་ནས། ཨ་ནི་དགེ་བ་དེ་སྔར་དགེ་བ་བསགས་པ་དེའི་རིམ་པ་འདྲ་པོ་དེ་ཨ་ནི་འབྲས་བུ་བདེ་བ་དེ་མེ་ཏོག་སྤྲད་པ་ནང་བཞིན་གྱི་དེ་ང་ཚོ་ལ་མཆོད་པ་ཕུལ་ཡོང་གི་རེད་ཅེས་པ་རེད། འོ་ད་འདི་ཨ་ནི་དགེ་བའི་འབྲས་བུ་སྤྱིར་བཏང་དགེ་བའི་འབྲས་བུ་རེད་ཟེར་བ་རེད། ད་དེ་ནས་ཡང་མི་དགེ་བའི་འབྲས་བུ། སྡིག་པ་བྱེད་པ་བདེ་འདོད་ཀྱིས། གང་དང་གང་དུ་འགྲོ་གྱུར་པ། དེ་དང་དེ་ནི་སྡིག་པ་དེ། སྡུག་བསྔལ་མཚོན་གྱིས་བཅོམ་པར་རྣམ་པར་འཇོམས་ཟེར། ད་ཡང་སྡིག་པ་བྱེད་མཁན་སྐྱེ་བཏུབ་བཞིན་དུ་ཡང་ང་རང་མ་འོངས་པ་ན་ན་རྒྱུ་ཚ་རྒྱུ་མེད་པ་དཔེ་སྐྱིད་པོ་བྱུང་ན། ངའི་བུ་བུ་ཕྲུག་དེ་ཚོ་སྐྱིད་པོ་བྱུང་ན་བསམ་བློ་ཡོད་པ་རེད། དེ་འདྲའི་གི་བསམ་བློ་སྡིག་པ་བྱེད་ཀྱི་བྱེད་ཀྱི་ལ་སྐྱིད་པོ་བྱུང་ན་བསམ་མཁན་མི་དེ་ཁོས་སྐྱིད་པོ་བྱུང་ན་བསམ་ན་ཡང་བསམ་པ་རང་རེད་མ་གཏོགས་པའི་འབྲས་བུ་འགྲུབ་ཀྱི་མ་རེད། འོ་ན་ག་རེ་ཡོང་གི་རེད། ཁོ་སྡིག་པ་བསགས་ཚར་བ་ཡིན་དུས་གང་དང་གང་དུ་འགྲོ་གྱུར་པ། མ་འོངས་པ་ན་སྐྱེ་བ་ག་ཚོད་ཅིག་ལེན་པ་ཡིན་ན་སྐྱེ་བ་ལེན་ཚད་ཐམས་ཅད་ཀྱི་རིང་ལ། དེ་དང་དེ་ནི་ཟེར། ཨ་ནི་སྐྱེ་བ་དེ་ཐམས་ཅད་ཀྱི་སྐབས་སུ་ཟེར་བ་རེད། སྡིག་པ་དེ་སྒུག་བསྡད་ཀྱི་རེད་ཟེར་བ་རེད། སྡིག་པ་དེ་སྒུག་ནས་ཨ་ནི་ད་སྡིག་པ་བསགས་པའི་འབྲས་བུ་མཚོན་ཆ་རལ་གྲི་དང་འདྲ་བ་དེ། རལ་གྲི་འདྲ་བ་དེ་ཁྱེར་ནས་སྔ་མ་བསགས་མཁན་གྱི་སྔ་མ་སྡིག་པ་བསགས་མཁན་མི་དེ་རྣམ་པར་འཇོམས་ཟེར་ན་རྩ་བ་ནས་ཨ་ནི་ག་སོ་རེད། བདེ་བ་མྱོང་རྒྱུ་མེད་པའི་ཚུལ་དུ་མར་བཅོམ་བཞག་གི་རེད་ཟེར་བ་རེད། འོ་དེ་འདྲ་ཡིན་དུས་ད་དཀར་པོ་ནག་པོ་གཉིས་ཀྱི་འབྲས་བུའི་སྐོར་ལ་བསམ་བློ་བཏང་ན་འདི་འདྲ་ཡོད་རེད་ཟེར་བ་རེད། ད་འདིའི་སྐོར་ཡང་སེ་དྲན་དགོས་ཀྱི་ཡོད་ཟེར་བ། འདིའི་སྐོར་ཡང་སེ་དྲན་ཤེས་པ་ཡིན་ན། ཡང་སེ་ཡང་ཡང་དྲན་ཡང་ཡང་སེམས་ལ་གོམས་བཅུག་པ་ཡིན་ན་དེ་དངོས་གནས་དྲང་གནས་ཆོས་བྱེད་དགོས་འདུག་བསམ་པའི་བསམ་བློ་ཞིག་སླེབས་ཀྱི་ཡོད་ས་རེད། ད་ཆོས་བྱེད་དགོས་འདུག་བསམ་པའི་བསམ་བློ་དེ་སླེབས་ཡོང་སོང་ན་དེ་ནི་ཏན་ཏན་ཨ་ནི་ལེ་ལོ་དེ་ད་འབུད་རྒྱག་རྒྱག་གི་ཡོད་རེད། ལེ་ལོ་འབུད་རྒྱག་རྒྱག་འགྲོ་གི་རེད། དེ་ལེ་ལོ་འབུད་རྒྱག་རྒྱབ་སོང་ན་དེ་གཞི་ནས་བརྩོན་འགྲུས་སླེབས་ཡོང་གི་རེད་ཅེས་པ་རེད། འོ་འདི་གི་ད་ས་བཅད་དང་པོ་འདི་ཤེས་པ་རེད། ག་སོ་དཀར་ནག་ལས་འབྲས་སྤྱིར་བསྟན་པ་ཟེར། ད་གཉིས་པ། དེ་དག་གི་ཁྱད་པར་གྱི་འབྲས་བུ་བཤད་པ་ཟེར་ཏེ་བཤད་རེད། དེ་དག་གི་ཁྱད་པར་གྱི་འབྲས་བུ་བཤད་པ་ལ་ས་བཅད་གཉིས། དེ་ནི་དགེ་བ་ཁྱད་པར་ཅན་གྱི་འབྲས་བུ་བཤད་པ། ཨ་ནི་སྡིག་པ་ཁྱད་པར་ཅན་གྱི་འབྲས་བུ་བཤད་པ་གཉིས་ཡོད་པའི་ནང་ན་དང་པོ་དགེ་བ་ཁྱད་པར་ཅན་གྱི་འབྲས་བུ་རེད། རྒྱ་ཆེ་དྲི་བཟང་བསིལ་བའི་པདྨའི་སྙིང་པོར་ནི། རྒྱལ་བའི་གསུང་སྙན་ཟས་ཀྱི་གཟི་བརྗིད་སྐྱེད་བྱེད་པ། མཐུ་ཡོད་སྐྱེས་ཀྱི་པདྨ་ལས་བྱུང་ལུས་མཆོག་ཅན། རྒྱལ་བའི་མདུན་གནས་བདེ་གཤེགས་སྲས་སུ་དགེ་བས་གྱུར་ཞེས་པ་སྟེ་ཟེར་བ་རེད། ད་དགེ་བ་ཁྱད་པར་ཅན་གྱི་འབྲས་བུ་བཤད་དགོས་རེད། ང་རང་ཚོ་དགེ་བ་ཡག་པོ་དེ་བསགས་ཐུབ་པ་ཡིན་ན་ཟེར། དགེ་བ་དངོས་གནས་དྲང་གནས་ཡག་པོ་བསགས་ཐུབ་པ་ཡིན་ན་འབྲས་བུ་འདི་འདྲ་ཡོང་གི་ཡོད་རེད་ཟེར་བ་རེད། ང་རང་ཚོ་གི་ད་ལྟ་སྐྱེ་བ་ལེན་སྟངས་དང་མ་འདྲ་བ། ད་ལྟ་ང་ཚོ་སྐྱེ་བ་ལེན་པའི་སྐབས་སུ་ཨ་མའི་གི་མངལ་གྱི་ནང་བསྡད་དགོས་ཡོད་རེད་བ། ཨ་མའི་མངལ་བསྡད་པ་དེ་དཔེ་མི་སྲིད་དོག་པོ་ཞེ་པོ་ཅིག་ཡོད་རེད། དཔེ་དོག་པོ་ལ་ཚོད་ཡོད་མ་རེད་ད། དེ་ནས་དྲི་མ་བཙོག་པ་ཞེ་པོ་ཅིག་ཁ་གི་ཡོད་ས་རེད། ཨ་ནི་དེ་རེད། དྲི་མ་བཙོག་པ་ཁ་དེ་ནང་ལོགས་ལ་ཨ་ནི་ཚ་བ་ཞེ་པོ་ཆེན་པོ་ཡོད་ས་རེད། ཕོ་དྲོད་ཀྱི་ཚ་བ་དེ། མ་གི་ཕོ་དྲོད་ཀྱི་ཚ་བ་དེ་ཡོད་པ་ཡིན་དུས་དཔེ་ཚ་བ་ཆེན་པོ། འབུ་སུག་དོག་པོ། དྲི་མ་སྡུག་ཅག་ཁ་མཁན་ཞེ་པོ་ཅིག་ཡོད་ས་རེད། ང་ཚོ་ད་ང་རང་ཚོ་ཨ་མའི་ཁོག་པ་ལ་བསྡད་པའི་སྐབས་ལ་དེ་བརྗེད་ནས་ལས་ཀྱི་དབང་གིས་བརྗེད་ཚར་བ་རེད་བ། ད་དེ་དངོས་གནས་བྱས་ན་འདི་འདྲས་ཡོད་རེད་ཟེར། ང་ཚོ་ཨ་མའི་ཁོག་པ་ལ་བསྡད་པའི་སྐབས་སུ་དེ་ནས་ཨ་མའི་མངལ་དེ་འབུ་སུག་དོག་པོ། དྲི་མ་བཙོག་པ་ཁ་མཁན། ཨ་ནི་ཕོ་དྲོད་ཀྱི་ཚ་བ། ཨ་མའི་ཕོ་དྲོད་ཀྱི་ཚ་བ་ཤུགས་དཔེ་ཚ་བ་ཚིག་མཁན་དེ་འདྲའི་དཀའ་ངལ་ཡོད་རེད་ཟེར་བ་རེད། ད་འདི་ལས་དགེ་བ་རྒྱ་ཆེན་པོ་བསགས་པ་ཡིན་ན་མ་འོངས་པའི་སྐྱེ་བ་ལེན་ས་དེ་འདི་ལས་བརྒྱ་འགྱུར་སྟོང་འགྱུར་གྱི་ཡག་ག་ཅིག་སྐྱེ་བ་ལེན་ས་ཅིག་ཡོད་རེད་ཟེར་བ་རེད། འདི་ག་རེ་རེད་ཟེར་ན། དེ་ནི་བདེ་བ་ཅན་གྱི་ལུང་པའི་སྐད་ཆ་ཞིག་རེད། བདེ་བ་ཅན་ལ་ཨ་ནི་མི་སེམས་ཅན། བདེ་བ་ཅན་ལ་སེམས་ཅན་དེ་ཚོ་སྐྱེ་བ་ལེན་འགྲོ་དུས་ག་ལ། ཨ་ནི་མེ་ཏོག་པདྨའི་སྦུབས་ནང་སྐྱེ་བ་ལེན་འགྲོ་གི་རེད། དེ་ནི་མེ་ཏོག་པདྨ་དེ་ང་ཚོའི་ཨ་མའི་མངལ་དང་མ་འདྲ་བ། དོག་པོ་མེད་པ་རྒྱ་ཆེན་པོ་ཡོད་པ། ཨ་མའི་མངལ་དེ་དྲི་མ་བཙོག་པ་ཁ་གི་རེད། དེ་འདྲ་མ་ཡིན་པ། དྲི་བཟང་པོ་ཟེར་ན་དྲི་ཞིམ་པོ་ཁ་གི་ཡིན། ཨ་མའི་མངལ་དེ་ཕོ་དྲོད་ཀྱི་ཚ་བ་གི་དཔེ། ཕོ་དྲོད་ཀྱི་རེག་བྱ་གི་དཔེ་ཚ་བ་ཆེན་པོ་ཡོད་རེད་དེ། དེ་དང་མ་འདྲ་བ་རེག་བྱ་བསིལ་བ། རེག་བྱ་བསིལ་བ་ཟེར་ན་རེག་བྱ་དཔེ་འཇམ་པོ། ཨ་ནི་སྐྱིད་པོ་ཡོང་མཁན་དེ་འདྲའི། ད་དེ་འདྲའི་ཡོད། ང་ཚོ་ཨ་མའི་ད་ང་ཚོ་དེ་འདྲའི་གི་ད་ས་ཆ་དོག་པོ། འབུ་སུག་དོག་པོ། ཨ་ནི་དྲི་མ་བཙོག་པ་ཁ་མཁན་ཚ་བ་ཆེན་པོ་ཡོད་མཁན་གྱི་ཨ་མའི་མངལ་ལ་ང་ཚོ་ཨ་ནི་སྐྱེ་བ་ལེན་པའི་སྐབས་ལ་སྔོན་ལ་བསྡད་དགོས་ཀྱི་ཡོད་རེད་བ། དེའི་ཚབ་ལ་ཨ་ནི་དགེ་བ་ཁྱད་པར་ཅན་བྱེད་མཁན་གྱི་གང་ཟག་དེ་ཚོ་སྐྱེ་བ་ལེན་ས་དེ་ནི་རྒྱ་ཆེན་པོ། དྲི་མ་བཟང་པོ་ཁ་མཁན། བསིལ་བའི་རེག་བྱ་ཡོད་མཁན། མེ་ཏོག་པདྨའི་སྙིང་པོར་ཟེར། མེ་ཏོག་པདྨའི་སྦུབས་ནང་ལ་ཨ་ནི་གནས་ཀྱི་རེད་ཟེར། སྐྱེ་བ་མ་ལེན་སྔོན་དེར་གནས་ཀྱི་རེད་ཟེར་བ་རེད། འོ་ཅག་སྐྱེ་བ་ལེན་ས་དེ་ལ་བསམ་བློ་བཏང་པ་ཡིན་ན། དགེ་བ་བྱེད་མཁན་གྱི་སྐྱེ་བ་ལེན་ས་དང་། དེ་ནས་སྡིག་པ་བྱེད་མཁན་སྐྱེ་བ་ལེན་ས་གཉིས་དེ་དཔེ་འདྲ་གི་ཡོད་མ་རེད་ཅེས་པ་རེད། ད་དེ་ནས་ད་ ད་དེ་ནང་ལ་ཨ་མའི་མངལ་ནང་བསྡད་དུས་ང་ཚོ་ག་རེ་ཟ་དགོས་རེད་ཟེར་ན། ཨ་མ་གིས་ཟ་ཤེས་པའི་ཟ་ར་ཚོ་དེ་ཚོ་གི་ཨ་ནི་མ་སྙིགས་རོ་འདྲ་སྙིགས་རོ་དེ་ང་ཚོས་ཟ་དགོས་རེད་ད། གད་སྙིགས་འདྲ་བོ་དེ། ཨ་མ་གིས་ཟ་ཤེས་པའི་ཨ་མ་གིས་འཐུང་ཤེས་པའི་གད་སྙིགས། ཨ་མས་དེ་ནས་ཟ་ཤེས་པའི་གད་སྙིགས་དེ་ཚོ་དེ་ང་ཚོས་ཨ་མའི་མངལ་བསྡད་ནས་ཟ་གི་ཡོད་རེད་ཅེས་པ་རེད། ད་དེ་ནས་དགེ་བ་ཁྱད་པར་ཅན་བྱས་སོང་བ་ཡིན་ན་དེ་ནི་སྐྱེ་བ་ལེན་ས་བདེ་བ་ཅན་གྱི་ཨ་ནི་མེ་ཏོག་པདྨའི་སྦུབས་ནང་ལ་སྐྱེ་བ་ལེན། ད་ཁ་ལག་ག་རེ་ཟ་དགོས་རེད་ཟེར་ན། རྒྱལ་བའི་གསུང་སྙན་ཟས་ཀྱིས་ཟེར་དུས་ག་ན། རྒྱལ་བའི་གསུང་། རྒྱལ་བའི་གསུང་ཟེར་ན་འོད་དཔག་མེད་ཀྱི་གསུང་ཤིན་ཏུ་སྙན་པོ་སྒོ་ནས་ཨ་ནི་བསྟན་བཞག་པའི་དམ་པའི་ཆོས་ཀྱི་ཟས་ཀྱིས་ཨ་ནི་འཚོ་ནས་བསྡད་ཀྱི་རེད་ཅེས་པ་རེད། ང་རང་ཚོ་ཨ་མའི་མངལ་ལ་བསྡད་དུས་ཨ་མ་གིས་ཟ་ཤེས་པའི་ཟས་རོ་རྙིང་པ་དེ་ཚོ། འཐུང་ཤེས་པའི་འཐུང་རོ་རྙིང་པ་དེ་ཚོ་ཟ་དགོས་རེད་དེ། ད་བདེ་བ་ཅན་ལ་སྐྱེས་སོང་ན་ཨ་ནི་མེ་ཏོག་པདྨའི་ནང་བསྡད་པའི་སྐབས་སུ་ག་རེ་ཟ་གི་རེད་ཟེར་ན། རྒྱལ་བ་འོད་དཔག་མེད་ཀྱི་གསུང་སྙན་པོའི་སྒོ་ནས་དམ་པའི་ཆོས་བསྟན་པའི་ཟས་ཀྱིས་དེ་ནི་ཟས་ནས་བསྡད་ཀྱི་རེད་ཅེས་པ་རེད། ད་ང་ཚོ་ཨ་མའི་མངལ་ལ་དང་པོ་སྐྱེས་དུས་ག་ལ་མེར་མུར་མ་དང་ནུར་ནུར་པོ་ལ་སོགས་པ་ཡོད་རེད་དེ། ཨ་ནི་ཨ་མ་གིས་ཟས་ཤེས་པའི་ཟས་ཀྱི་གད་སྙིགས་འཐུང་བའི་གད་སྙིགས་དུ་ཟས་ནས་ལུས་དེ་ཡར་ཆེ་རུ་ཆེ་རུ་འགྲོ་གི་ཡོད་ས་རེད། ག་རོ་ཅི་ནི་དབང་པོ་ཆ་ཚང་ཚང་མཁན་གྱི་བར་སླེབས་ཡོང་དགོས་རེད་བ། དཔེ་དེ་ནི་ཡར་ཡར་རྒྱས་འདྲ་འགྲོ་ནས་དཔེ་དེ་བཞིན་དུ་ཨ་ནི་མེ་ཏོག་པདྨའི་ནང་བསྡད་པའི་སྐབས་སུ་ཨ་ནི་སངས་རྒྱས་འོད་དཔག་མེད་ཀྱི་གསུང་གི་དམ་པའི་ཆོས་ཀྱི་བདུད་རྩིའི་ཟས་ཀྱིས། ཨ་ནི་ང་རང་དེ་པདྨའི་ནང་ལ་ཡོད་པའི་བྱང་ཆུབ་སེམས་དཔའ་དེ་གི་ལུས་ཀྱི་གཟི་བརྗིད་ཟེར་ན་ལུས་ཀྱི་གཟི་བརྗིད་ཟེར་ན་མདངས་རེད། དེ་ནི་སྐྱེས་ཟེར་ན་འཕེལ་བ་རེད། དེ་ནི་ལུས་ཀྱི་མདངས་འདྲ་བོ་དེ་ཡར་འཕེལ་འགྲོ་གི་རེད་ཟེར། གཟི་བརྗིད་འཕེལ་སྐྱེས་ཟེར་ན་ཨ་ནི་ལུས་ཀྱི་མདངས་འདྲ་བོ་དེ་ཡར་ཡར་རྒྱས་འགྲོ་གི་ཡོད་རེད་ཟེར་བ་རེད། སྐྱེད་པར་བྱེད་པ། འོ་འདི་འདྲའི་གི་ཁྱད་པར་ཡོད་རེད་ཟེར་བ་རེད། དེ་ནས་ད་ང་ཚོ་མར་སྐྱེ་བ་ངོ་མ་ད་ཨ་མའི་མངལ་ལ་མར་ཐོན་ཡོང་བའི་སྐབས་སུ། དེ་ཨ་མ་གི་མངལ་ནས་ང་ཚོ་མར་ཕྱི་ལོགས་མར་སྐྱེ་བ་ངོ་མ་ལེན་ཡོང་དུས་ཀ་ལ་དཔེ་འབུ་སུ་དོག་པོ་དོག་དོན་ས་དེ་འབུ་སུ་དོག་པོ་ཞེ་པོ་ཅིག་ཡོད་རེད་ཅེས་པ་རེད། དཔེ་མི་སྲིད་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད་དེ། ཨ་ནི་བདེ་བ་ཅན་གྱི་ལ་ཞིང་ཁམས་ལ་དགེ་བ་ཁྱད་པར་ཅན་བསགས་མཁན་མི་དེ་ཚོ་ཨ་ནི་ཡང་སྐྱེ་བ་བཞེས་པའི་སྐབས་སུ་དེ་ནི་དཔེ་མི་སྲིད་སྐྱེ་བ་ལེན་ས་དེ་གུ་ཡངས་པོ་ཞེ་པོ་ཡོད་རེད་ཟེར་རེད། དེ་ཐུབ་པའི་འོད་ཀྱིས་ཟེར་ན་རྒྱལ་བ་འོད་དཔག་མེད་ཀྱི་ཐུགས་རྗེའི་འོད་ཟེར་གྱི་ཐོག་ནས་རྒྱས་པར་བྱེད་པ། རྒྱས་ཟེར་ན་མེ་ཏོག་པདྨ་དེ་ཁ་ཕྱེ་བ་ལས་ཨ་ནི་བདེ་བ་ཅན་གྱི་ལ་ཡོད་པའི་གང་ཟག་དེ་ཚོ་ཨ་ནི་སྐྱེ་བ་ལེན་གྱི་ཡོད་རེད་ཟེར་བ་རེད། ད་སྐྱེ་བ་ལེན་སོང་ན་ད་ང་རང་ཚོ་ད་ཨ་མའི་མངལ་ལ་མར་ཐོན་ནས་མིའི་སྐྱེ་བ་ལེན་ཚེ་ལུས་པོ་ག་འདྲ་ཅིག་ཡོད་རེད་ཟེར་ན་ལུས་པོ་ཞེ་དྲག་བཟོ་ལྟ་གང་ཡང་ཡོད་མ་རེད། མིའི་བཟོ་ལྟ་ཐེབས་ཆག་ཅིག་ཡོད་རེད་ཟེར་བ་རེད། ད་བདེ་བ་ཅན་ལ་དེ་ཡོད་མཁན་གྱི་ཨ་ནི་མེ་ཏོག་པདྨའི་ནང་ལ་ཐོན་ཡོང་མཁན་དེ་ནི་གང་ཟག་དེ་ཚོ་ལུས་མཆོག་ཅན་ཟེར་ལུས་དཔེ་མི་སྲིད་མཛེས་པོ་ཡོད་རེད། ཨ་ནི་མཚན་བཟང་པོ་དང་དཔེ་བྱད་བཟང་པོ་ཡོད་མཁན་ལུས་ཧ་ཅང་གི་མཛེས་པོ་ཅིག་ཡོད་རེད་ཟེར་བ་རེད། དེ་ནི་ད་ང་ཚོ་མར་ཨ་མའི་མངལ་ནས་མར་ཐོན་བྱས་མིའི་གཟུགས་པོ་ཡོད་མཁན་ཅིག་གྲུབ་སོང་ན་བདག་པོ་རྒྱག་མཁན་དེ་སུ་རེད་ཟེར་ན་བདག་པོ་རྒྱག་མཁན་དེ་ཧ་ལས་ན་དེ་ནི་ཕ་དང་མ་གཉིས་ཡོད་རེད་ཟེར་བ་རེད། དེ་ནི་ང་ཚོ་མར་ཐོན་བྱས་ཕ་མ་གཉིས་ཀྱི་པང་ཁ་ལ་བསྡད་ཀྱི་རེད་ཟེར་བ་རེད། ཕ་མ་གཉིས་པང་ཁ་ལ་བསྡད་ནས་ཨ་ནི་ཕ་མ་གཉིས་ཀྱིས་དེ་འཚོ་སྐྱོང་འདྲ་བོ་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ལས་ཀྱང་བདེ་བ་ཅན་གྱི་བསམ་བློ་བཏང་པ་ཡིན་ན་ད་མེ་ཏོག་པདྨའི་སྦུབས་ནས་ཡར་ཐོན་བྱས་དེ་ནས་ལུས་ཕུན་སུམ་ཚོགས་པ་དེ་ཁྱེར་ནས་སུའི་མདུན་ལ་བསྡད་ཀྱི་རེད་ཟེར་ན་རྒྱལ་བའི་མདུན་ནས་ཟེར་དུས་འོད་དཔག་མེད་ཀྱི་མདུན་ན་གནས་ཀྱི་རེད་ཟེར། ཨ་ནི་འོད་དཔག་མེད་ཀྱི་མདུན་ན་གནས་ནས་འོད་དཔག་མེད་ཀྱིས་གཟིགས་སྐྱོང་གནང་གི་ཡོད་རེད་ཟེར་བ་རེད། དེ་འདྲ་གནང་མཁན་དེ་སུ་རེད་ཟེར་ན་གནང་ས་དེ་སུ་རེད་ཟེར་ན་ད་བདེ་གཤེགས་སྲས་དང་བྱང་ཆུབ་སེམས་དཔའ་རེད། སུ་རེད་གནང་མཁན་དེ་སུ་རེད་ན་རྒྱལ་བ་འོད་དཔག་མེད་རེད། དེ་ཚོ་དེ་འདྲའི་གནས་ཚུལ་ཆགས་ཡ་དེ་དགེ་བའི་རྒྱུ་ཟེར་ན་དགེ་བ་ཁྱད་པར་ཅན་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། འོ་བྱས་ཙང་དགེ་བ་ཁྱད་པར་ཅན་བསགས་ཐུབ་ན་ཨ་ནི་འབྲས་བུ་དེ་འདྲ་ཡོད་རེད་ཟེར་བ་རེད། ད་སྡིག་པ་ཁྱད་པར་ཅན་བསགས་སོང་ན་དེ་ནི་ཡང་སྡིག་པའི་འབྲས་བུ་ཡང་སྡུག་ཅག་ཡོད་རེད་ཅེས་པ་རེད། ད་གཉིས་པ་སྡིག་པ་ཁྱད་པར་ཅན་གྱི་འབྲས་བུ་རེད་བ། གཤིན་རྗེའི་སྐྱེས་བུའི་པགས་པ་མ་ལུས་བཤུས་པས་ཉམ་ཐག་ཅིང་། རབ་ཏུ་ཚ་བའི་མེ་ཡིས་བཞུས་པའི་ཟངས་ཞུན་ལུས་ལ་བླུགས་གྱུར་ལ། འབར་བའི་རལ་གྲིས་མདུང་ཐུང་གིས་བསྣུན་ཤ་ཡི་དུམ་བུར་བརྒྱ་ལ་ཅིང་། ཤིན་ཏུ་འབར་བའི་ལྕགས་ཀྱི་ས་གཞིར་ལྷུང་བ་མི་དགེ་མང་པོས་གྱུར་ཞེས་པ་སྟེ། ད་འདི་སྡིག་པའི་འབྲས་བུ་རེད་བ། གཤིན་རྗེའི་སྐྱེས་བུའི་ཡུལ་ཟེར་ན་གཤིན་རྗེའི་སྐྱེས་བུའི་ཡུལ་ཟེར་ན་དམྱལ་བ་སྲུང་མཁན་གྱི་སྲུང་མ་རྣམས་ཀྱིས། དེ་ནས་སོག་ལེ་དང་གྲི་ལ་སོགས་པ་ཁྱེར་ནས་ང་རང་ཚོ་དམྱལ་བ་ལ་ལེན་བསྡད་པའི་སེམས་ཅན་དེ་གི་པགས་པ་དང་ཤ་གཉིས་པོ་སོ་སོར་ཕྱེ་ནས་པགས་པ་མ་ལུས་པ། དེ་པགས་པ་མ་ལུས་པར་བཤུས་ཞེས་པར་སེམས་པ་ལ་པགས་པ་མ་ལུས་པར་བཀོག་ནས། དང་། དེ་ནས་ང་རང་ཚོ་དམྱལ་བ་ལ་སྐྱེ་འགྲོ་དུས་གོང་ལ་དེ་མ་ཐག་ཏུ། དེ་ནས་དམྱལ་བའི་སྲུང་མ་ཚོ་སླེབས་ཡོང་ནས་ དེ་ནི་ང་ཚོའི་ཤ་དང་པགས་པ་གཉིས་དེ་ཁ་ཁ་ཕྱེ་ཤེས་ཀྱི་རེད་ཟེར་བ་རེད། ད་ཤ་དང་པགས་པ་གཉིས་ཁ་ཁ་ཕྱེ་འགྲོ་དུས་སྒང་ལ་ཞེ་པོ་ཅིག་ཚ་བ་དང་ན་བའི་དཀའ་ངལ་ཡོད་རེད་དེ། ཐབས་ཤེས་ནི་གང་ཡང་ཡོད་མ་རེད། ཤིན་ཏུ་ཉམ་ཐག་ཟེར་ན་དེ་ནི་ཐང་ཆད་ཆད་བར་དུ་ངུ་བསྡད་མ་གཏོགས་གཞན་གང་ཡང་ཡོད་མ་རེད། ཤིན་ཏུ་ཉམ་ཐག་ནས་ངུ་ཞིང་ཟེར། ད་ཧ་ཅང་གི་དེ་ནི་ཐབས་ཤེས་ཁྱོན་ནས་མེད་པ་དེ་ནི་འུ་ཐུག་ནས་ངུ་བསྡད་ཀྱི་རེད་ཞེས་པ་རེད། ད་དུང་འདིས་ཚད་ཀྱི་ཡོད་མ་རེད། དེའི་སྟེང་ད་པགས་པ་བཤུས་ཚར་བ་དེའི་སྟེང་དུ་ཤ་དང་པགས་པ་གཉིས་ཁ་ཁ་ཕྱེ་ཚར་བ་རེད་བ། དེ་ནས་ཤ་དེ་གཅིག་པུ་ལྷག་སོང་བ་རེད་བ། ད་དེ་ནས་པགས་པ་པུ་ར་བཀོག་ནས་ཁྱེར་ཚར་བ་རེད། ད་ཤ་གཅིག་པུ་ལྷག་སོང་བ་རེད། ད་དུང་ཤི་ནས་ཐུབ་ཀྱི་ཡོད་མ་རེད། དེ་བྱས་མེད་ངུ་བསྡད་ཀྱི་ཡོད་རེད་ཟེར་བ་རེད། འདི་གི་གཅིག་པུ་བཞག་གི་མ། ད་ད་དུང་རབ་ཏུ་ཚ་བའི་མེ་ཡིས་བཞུས་པའི་ཟངས་ཞུན་ཟེར་ན། དེ་ནས་མེ་ཧ་ཅང་ཚ་བོའི་སྟེང་དུ་བསྐོལ་བཞག་པའི་ཟངས་ཀྱི་ཁུ་བ་དེ་འདྲས། མེ་ཧ་ཅང་ཚ་བོ་དེ་འདྲས་ཀྱི་སྒང་ལ་སྣོད་བཞག་ནས་དེ་ནས་ཟངས་བསྐོལ་ནས་ཟངས་ཀྱི་ཁུ་བ་དེ་ད་ཤ་མེད་པའི་པགས་པ་མེད་པའི་ཤ་ཡི་ལུས་ཀྱི་སྟེང་དུ་བླུགས་པར་གྱུར་ལ། དེ་ནི་དེ་སྒང་བླུགས་ཡོང་གི་རེད་ཟེར་བ་རེད། ད་བླུགས་ནས་ད་སྔས་མ་ལས་ཀྱང་ད་ཚ་ཟུག་ན་ཟུག་ཆེ་རུ་འགྲོ་གི་ཡོད་རེད། ད་ཆེན་པོ་ཞེ་པོ་ཆགས་སོང་བ་རེད། དེ་ནི་ད་ངུ་རྒྱུ་དེ་སྔས་མ་ལས་བརྒྱ་འགྱུར་སྟོང་འགྱུར་ངུ་ཐུབ་ཀྱི་ཡོད་རེད་བ། ད་འདི་གཅིག་པུ་བཞག་གི་ཡོད་མ་རེད། ད་དེ་ནི་པགས་པ་མེད་པའི་ཤ་ཡི་སྟེང་དུ་ཟངས་ཀྱི་ཁུ་བ་ཚ་པོ་དེ་མར་བླུགས་ཡོང་དུས་སྒང་ལ་ཟེར་བ་རེད། དེ་ནི་ཞེ་པོ་ཅིག་ད་ཚིག་འགྲོ་གི་རེད་བས། དེ་ནི་ཨོམ་ལེཊ་བཟོས་པ་ནང་བཞིན་ཆགས་འགྲོ་གི་ཡོད་ས་རེད། དེའི་སྟེང་དུ་ད་ད་དུང་བཞག་གི་ཡོད་མ་རེད། འབར་བའི་རལ་གྲི་མདུང་ཐུང་ཟེར། དེ་ནི་འབར་བའི་རལ་གྲི་ཟེར་ན་མེ་འབར་མཁན་གྱི་གྲི་དེ་འདྲ་འཁྱེར་ཡོང་བྱས་ད་དེ་ནི་གཏུབ་ཡོང་གི་རེད་ཟེར་བ་རེད། མདུང་ཐུང་གིས་བསྣུན་ཟེར་ན། མདུང་དེ་མདུང་ཐུང་ཟེར་ན་མདུང་རང་རེད། མདུང་ཐུང་བཙུགས་ཡོང་གི་རེད་ཟེར། བཙུགས་ནས་དེ་ནི་ཤ་ཡི་དུམ་བུར་བརྒྱ་ལྷག་ཅིང་། ད་ང་རང་ཚོ་གི་མིའི་གཟུགས་དམྱལ་བ་ལ་ཡོད་པའི་སེམས་ཅན་དེ་གཟུགས་པོ་ཨ་ནི་ཆུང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 ་དེ་འདྲ་དཀྲུག་ར་བརྒྱ་ཕྲག་མང་པོ་ལ་བཟོས་བཞག་གི་རེད་ཟེར་བ་རེད། ད་བརྒྱ་ཕྲག་མང་པོ་བཟོས་བཞག་པ་དེ་ནི་བརྒྱ་ཕྲག་མང་པོ་ག་ཚོད་ཆགས་སོང་བ་ཡིན་ནའི་ད་དུང་ཡང་དཀྲུག་ར་རེ་རེ་བཞིན་དུ་སྡུག་བསྔལ་མྱོང་གི་ཡོད་ས་རེད། དཔེར་ན་ད་གཟུགས་པོ་དེ་དཀྲུག་ར་100ལ་བཟོས་བཞག་པ་དཀྲུག་ར་100ཆར་གྱི་ཨ་ནི་སྡུག་བསྔལ་གཅིག་པ་མྱོང་གི་ཡོད་ས་རེད། ད་དེ་གི་ད་གཡུག་ས་དེ་ད་ཡང་ཅིག་དེ་བདེ་བོ་ཅིག་སྒང་ལ་གཡུག་པ། དཔེར་ན་རྩྭ་འདྲ་བོ་སྒང་ལ་གཡུག་པ། ཡང་ན་མེ་ཏོག་འདྲ་སྒང་ལ་གཡུག་པ། རས་འདྲ་བོ་སྒང་ལ་གཡུག་བྱས་ན་ཏོག་ཙམ་དྲག་གི་རེད་དེ། ད་དེ་བརྒྱ་ཕྲག་མང་པོ་བཟོས་བཞག་པ་དེ་ག་པར་གཡུག་གི་ཡོད་རེད་ཟེར་ན། ཤིན་ཏུ་འབར་བའི་ལྕགས་ཀྱི་ས་གཞིར་ལྷུང་བ་ཟེར། ད་དེ་མར་ཅིག་གཏུབ་ཡོང་དུས་སྒང་ལ་ཅིག་འཐོར་འགྲོ་དུས་སྒང་ལ། ཤིན་ཏུ་འབར་བའི་ལྕགས་ཀྱི་ས་གཞིར་ལྷུང་བ་ཟེར། ལྕགས་ཀྱི་ས་གཞི། མེ་འབར་བའི་ལྕགས་ཀྱི་ས་གཞིའི་སྟེང་དུ་ལྷུང་འགྲོ་གི་རེད་ཟེར་བ་རེད། ཤིན་ཏུ་འབར་བའི་ལྕགས་ཀྱི་ས་གཞིར་ལྷུང་བ་ཟེར། ད་མེ་འབར་བཞིན་པའི། མེ་དང་ངོ་བོ་དབྱེར་མེད་བྱས་ནས་མེ་འབར་བཞིན་པའི་ལྕགས་ཀྱི་ས་གཞིའི་སྟེང་དུ་ལྷུང་འགྲོ་གི་རེད་ཟེར་བ་རེད། ད་ལྷུང་སོང་ན་ཨ་ནི་ཚིག་རྒྱུ་དེ་ནི་ཚིག་ཚོས་དེ་ནི་དེ་ལས་ཀྱང་སྡུག་ཏུ་ཕྱིན་པ་རེད། ད་དཀའ་ངལ་ཞེ་པོ་ཕྱིན་སོང་བ་རེད། འདི་ལ་བསམ་བློ་བཏང་ན། དང་པོ་པགས་པ་དང་ཤ་གཉིས་ཁ་ཁ་ཕྱེ། བྱས་དུས་ད་ཞེ་པོ་ཅིག་དཀའ་ལས་ཡོད་རེད་བ། ཤ་གཅིག་པོ་ལྷག་སོང་རེད། ཤ་གཅིག་པོ་དེའི་སྟེང་དུ་དེ་ནས་ཟངས་བསྐོལ་བཞག་པའི་ཁུ་བ་བླུགས། དེ་ལས་ཀྱང་དཀའ་ལས་ཆེ་རུ་ཕྱིན་པ་རེད། ད་དེ་ནས་དེའི་སྟེང་དུ་དེ་ནས་རལ་གྲི་འཁྱེར་ནས་མེ་འབར་མཁན་རལ་གྲི་དེ་འདྲ་དང་མེ་འབར་མཁན་མདུང་དེ་འདྲ་འཁྱེར་འོང་བྱས། རལ་གྲིས་གཏུབ། མདུང་གིས་བཙུགས་བྱས། དེ་ནས་གཟུགས་པོ་དེ་དམྱལ་བའི་སེམས་ཅན་གྱི་གཟུགས་པོ་དེ་དེ་ནས་ཆ་ཤས་བརྒྱ་ཕྲག་མང་པོ་ལ་བཟོས་བཞག་པ་རེད་ཟེར། ཆ་ཤས་བརྒྱ་ཕྲག་མང་པོ་ཐམས་ཅད་མར་བབས་ས་འདྲ་པོ་དེ་ཡག་པོ་ཅིག་ལ་བབས་ན་ད་ཨོ་ཙི་རེད་དེ། དེ་ག་པར་བབས་འགྲོ་གི་རེད་ཟེར་ན། དེ་ནི་ལྕགས་ཀྱི་ས་གཞི་མེ་འབར་བ་དེའི་སྟེང་དུ་བབས་འགྲོ་གི་རེད་ཟེར། དེ་ནི་ཧ་ཅང་གི་དེ་ནི་ཚ་ཟུག་ན་ཟུག་ཆེན་པོ་ཡོད་རེད། དེ་འདྲའི་གི་དཀའ་ངལ་ཆེན་པོ་ཡོང་ཡ་དེ་མི་དགེ་བ་མང་པོའི་རྒྱུ་རུ་ཟེར་ན། མི་དགེ་བ་མང་པོའི་རྒྱུ་རུ་ཟེར་ན་མི་དགེ་བའི་ལས་ཁྱད་པར་ཅན་མང་པོ་བསགས་པ་ལ་བརྟེན་ནས་བྱུང་སོང་བ་རེད་ཅེས་པ་རེད། འོ་འདི་ཚོའི་སྐོར་ལ་བསམ་བློ་བཏང་དགོས་ཡོད་ས་རེད། འདི་ཚོའི་སྐོར་ལ་ཡང་ནས་ཡང་དུ་བསམ་བློ་བཏང་བསྡད་པ་ཡིན་ན། དེ་དངོས་གནས་དྲང་གནས་ཀྱི་དེ་ནས་དགེ་བ་ཅིག་བྱེད་དགོས་འདུག་བསམ་བསམ་བློ་འཁོར་དགོས་ཡོད་ས་རེད། དེ་ནང་ནས་ཡང་དཔེར་ན་འདི་ཚིག་རྐང་གཉིས་པོ་འདོན་དེ་འདྲ་འགྲིག་གི་ཡོད་རེད། ང་ཚོ་ག་དུས་ཡིན་ན་ཡང་། རྒྱ་ཆེའི་དྲི་བཟང་བསིལ་བའི་པདྨའི་སྙིང་པོར་གནས། རྒྱལ་བའི་གསུང་སྙན་ཟས་ཀྱི་གཟི་བརྗིད་སྐྱེད་ནུས་པ། ཐུབ་པའི་དཀྱིལ་གྱི་པདྨ་ལས་བྱུང་ལུས་ཆོས་ཅན། རྒྱལ་བའི་མདུན་གནས་བདེ་གཤེགས་སྲས་སུ་དགེ་བའི་རྒྱུར་ཟེར། འདི་ཚིག་དེ་ཡང་ནས་ཡང་དུ་སེམས་ལ་དྲན། ཡང་ནས་ཡང་དུ་ཁ་ཁ་ལ་དྲན་པ་ཡིན་ན། ཨ་ནི་ཏན་ཏན་ཁོ་རང་ཨ་ནི་ཡང་ཆོས་བྱེད་དགོས་འདུག་བསམ་པའི་བསམ་བློ་དེ་ཡར་རྒྱས་བཏང་ཐུབ་ཀྱི་ཡོད་ས་རེད། ཡང་ན། གཤིན་རྗེའི་སྐྱེས་བུའི་པགས་པ་མ་ལུས་བཤུས་པའི་རིན། ཤིན་ཏུ་ཉམ་ཐག་ཅིང་། རབ་ཏུ་ཚ་བའི་མེ་ཡིས་བཞུས་པའི་ཟངས་ཞུན་ལུས་ལ་བླུགས་གྱུར་ལ། འབར་བའི་རལ་གྲི་མདུང་ཐུང་གིས་བསྣུན། ཤ་ཡི་དུམ་བུ་བརྒྱ་ལ་བྱས། ཤིན་ཏུ་འབར་བའི་ལྕགས་ཀྱི་ས་གཞིར་ལྷུང་། མི་དགེ་མང་པོའི་རྒྱུ་རུ་ཟེར། འདི་ཚིག་དེ་ཡང་ནས་ཡང་དུ་སྐྱོག་སེམས་ཀྱིས་དྲན། ཁ་ནས་སྐྱོག་བྱས་པ་ཡིན་ན་ཏན་ཏན་ཁོ་རང་ཨ་ནི་དགེ་བ་བྱེད་འདོད་ཀྱི་བསམ་བློ་ཡར་རྒྱས་འགྲོ་དགོས་རེད་ཟེར་བ་རེད། བྱས་ཙང་ང་རང་ཚོ་གིས་ཅིག་ད་ཆོས་དེ་ཉམས་ལེན་བྱེད་དགོས་བསམ་བློ་ཡོད་ན། ཆོས་དེ་ཉམས་ལེན་འདྲ་བོ་བྱེད་དགོས་བསམ་ན་ད་འདི་ཚོ་འཁྱེར་དགོས་ཡོད་ས་རེད། ངེས་པར་དུ་ཁ་ནས་ཡང་ཡང་སྐྱོག་དགོས་ཡོད་ས་རེད། ཁ་ནས་ཡང་སྐྱོག་སེམས་ཀྱིས་ཡང་དྲན་དགོས་ཡོད་ས་རེད། ཡང་ཁ་ནས་མ་སྐྱོག་སེམས་གཅིག་པུས་དྲན་པ་ཡིན་ན་ཡང་ཨ་ནི་ དེ་ཙམ་གྱི་ཕན་ཐོགས་ཞེ་དྲག་ཡོང་གི་ཡོད་ས་མ་རེད། ད་ཁ་ནས་སྐྱོར་སེམས་ཀྱིས་དྲན། དེ་ནས་ཧོང་རུག་ཕེ་རུག་བྱེད་པ་ཟེར་བ་ནང་བཞིན་ལུས་ངག་གཉིས་ཀར་ལུས་ངག་ཡིད་ད་གསུམ་ཆར་གྱི་ཤུགས་བཏབ་ནས་ནུས་ཤུགས་བཏོན་ནས་ལུས་ཀྱིས་ཡང་ཨེ་ནས་ནུས་ཤུགས་བཏོན། ངག་གིས་ཡང་ནུས་ཤུགས་བཏོན། སེམས་ཀྱིས་ཡང་ནུས་ཤུགས་བཏོན་ཤེས་པ་ཡིན་ན་དེ་ཏན་ཏན་ཁོ་རང་གྲུབ་འབྲས་དེ་ཐོན་པ་ཡོང་གི་རེད་བ། གཞན་སེམས་ཁོ་རང་གི་ལས་ཀ་རེད། ངག་དང་ལུས་གཉིས་ང་ཚོ་གཉིས་ཇུས་གཏོགས་མེད་བསྡད་ཤེས་པ་ཡིན་ན་ཨེ་ནས་གྲུབ་འབྲས་ཞེ་པོ་ཐོན་གི་ཡོད་ས་མ་རེད། དཔེ་དེ་ནང་བཞིན་རེད། འདི་ཚོའི་སྐོར་ལ་ཨ་ནི། དེ་རུ་དེ་ཡི་རྩ་བ་བདག་དེ་ཡི་རྩ་བ་རྟག་ཏུ་ནི་རྣམ་སྨིན་འབྲས་བུ་གོམས་པས་སོ་ཟེར་ནང་བཞིན་རེད། ཨ་ནི་ད་ལྟ་དེ་གཤིན་རྗེ་སྐྱེས་བུའི་དཔའ་བོ་མ་ལུས་འདིའི་སྐོར་ལ་ཡང་ནས་ཡང་དུ་སེམས་ལ་གོམས་བཅུག་ཡང་ནས་ཡང་དུ་སེམས་ལ་དྲན་བཅུག་ཁ་ནས་ངས་ལབ་ཤེས་པ་ཡིན་ན་ཏན་ཏན་ཁོ་རང་ད་དགེ་བ་སྒྲུབ་འདོད་ཀྱི་བསམ་བློ་དེ་འཁོར་གྱི་རེད་ཅེས་པ་རེད། འོ་འདི་གི་ད་རྒྱས་པར་བཤད་པ་དེ་ད་གཉིས་པ་གསུམ་པ་དོན་བསྡུ་བ་ཟེར་དུ་བ། རྒྱུ་བསྟན་པའི་སྒོ་ནས་དེ་བསྐྱེད་པ་ཟེར་ལ་བསྟན་བཤད་བསྡུ་གསུམ་ཡོད་པས་ན་དོན་བསྡུ་བ་རེད། དེ་བས་དགེ་ལ་མོས་བྱ་ཞིང་། གུས་པ་ཉིད་དུ་བསྒོམ་པར་བྱ་ཞེས་པ་སྟེ། གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེ་བས་ན་སོ། དེ་འདྲ་ཡིན་ཙང་སོ། དགེ་བའི་འབྲས་བུ་ཡང་རྒྱ་ཆེར་བསྟན་པ་རེད། མི་དགེ་བའི་འབྲས་བུ་ཡང་རྒྱ་ཆེར་བསྟན་པ་རྒྱུ་མཚན་དེ་འདྲ་ཡིན་ཙང་། དགེ་བ་ལ་མོས་པ་བྱ་ཞིང་ཟེར། ད་དགེ་བ་ལ་མོས་པ་བྱ་ཞིང་ཟེར་ན་དགེ་བ་སྒྲུབ་འདོད་ཀྱི་བསམ་བློ་དེ་དགོས་རེད་ཞེས་པ་རེད། དགེ་བ་ལ་མོས་པ་བྱ་ཞིང་ཟེར་ན་དགེ་བ་སྒྲུབ་འདོད་ཀྱི་བསམ་བློ་དེ་ཏན་ཏན་དགོས་ཀྱི་ཡོད་རེད་ཟེར་བ་རེད། དེའང་དེ་ག་འདྲ་བྱེད་དགོས་རེད་ཟེར་ན་དགེ་བ་སྒྲུབ་འདོད་ཀྱི་བསམ་བློ་ཡོད་པ་ཡིན་ན་དེ་ནི་གུས་པ་ཉིད་དུ་བསྒོམ་པར་བྱ་ཟེར། གུས་པ་ཉིད་དུ་བསྒོམ་པར་བྱ་ཟེར། དེ་ནི་དགེ་བ་སྒྲུབ་འདོད་ཀྱི་བསམ་བློ་ཡོད་པ་ཡིན་ན། དེ་ནི་བསམ་བློ་ཡོད་པའི་དེའི་སྟེང་དུ་གུས་པ་ཉིད་དུ་ཟེར་ན། ལས་དང་འབྲས་བུ་ལ་ལས་འབྲས་ལ་གུས་པ་ཉིད། ལས་འབྲས་ལ་ཡིད་ཆེས་དགོས་ཀྱི་ཡོད་རེད་ཟེར་བ་རེད། ད་དགེ་བ་སྒྲུབ་འདོད་ཀྱི་བསམ་བློ་ཡོད་པ་དེའི་སྟེང་དུ་གུས་པ་ཉིད་དུ་ཟེར་ན་ལས་འབྲས་ལ་ཡིད་ཆེས་དགོས་ཀྱི་ཡོད་རེད་ཟེར་བ་རེད། ལས་འབྲས་ལ་ཡིད་ཆེས་བྱུང་བ་དེའི་སྟེང་དུ་གོམས་པར་བྱ་ཟེར་ན་དེ་ནི། དགེ་བ་བསགས་རྒྱུ་ལ་རང་གི་སེམས་དེ་ཡང་ནས་ཡང་དུ་གོམས་བཅུག་མི་དགེ་བ་སྤོང་ཡ་ལ་རང་གི་སེམས་དེ་ཡང་ནས་ཡང་དུ་གོམས་བཅུག་དགོས་རེད་ཅེས་པ་རེད། འོ་ལགས་སོ། ད་འདིའི་བར་དུ་ས་བཅད་འདིར་བ་མོས་པའི་དཔུང་བཤད་པར་བྱ་བ་ལ་ས་བཅད་གསུམ་དུ་མོས་པ་མེད་པའི་ཉེས་པ། མོས་པའི་ཕན་ཡོན། རྒྱུ་བསྟན་པའི་སྒོ་ནས་དེ་བསྐྱེད་པ་ཟེར་དུས། ཨ་ནི་མོས་པའི་རྒྱུ་གང་ཡིན་པ་དེ་ཤེས་པའི་སྒོ་ནས་མོས་པ་དེ་རང་གི་སེམས་ཐོག་ལ་དགོས་ཀྱི་རེད་ཅེས་བཤད་པ་རེད། བྱས་ཙང་ལེ་ལོ་སྤོང་བར་བྱེད་པ་ལ་དཔུང་ཚོགས་ཡན་ལག་བཞིའི་ནང་ནས་མོས་པའི་དཔུང་ཟེར་དུས་འདི་བར་དུ་རེད། ལགས་སོ། དེ་ནི་དྲི་བ་ཡིན་ན་གསུངས་ཤོག